ཨེ་ད་ད་ཆེ་བོ་ད་གི། ཁ་སང་ལྕང་སྐྱ་རོལ་པའི་རྡོ་རྗེ་གི་འཕྲིན་ཡིག་གཉིས། ཆེ་བོ་ཚིག་ལུགས་ཀྱི་ཁར་སོ་ད་གི། ཚིགས་བཅད་ཀྱི་སྐོར་གི་ཚིགས་བཅད་ཀྱི་སྐོར་གི་ནང་དོན་འདི་ཧོན་ད་ཅིག་ད་ཟབ་མོ་ཅང་། སྐད་སེ་ཅང་དེ་མི་ཟིག་ཁར་སང་ཆེ་བོ་ད་གི་འདི་ཡིན་ནི་རེད། ད་གི་ད་ཡིན་འཇོན་འདི་ཆེ་བོ་ད་གི། རི་བོ་རྩེ་ལྔ་ན་ཁོང་རིག་གི་སྒོམ་སྒྲུབ་ཡིན། དེ་ཡི་བཞུགས་སྡོད་དུས་ཟིག་ཡ་ར་འབུལ་ནི་དེ་མི་ཟིག་ཡིན་གོ་གི། ཀུན་མཁྱེན་འཇིགས་མེད་དབང་པོ། ད་གི་དེ་རིང་གི་ཞུ་ཡིག་འདི། རྡོ་རྗེ་འཆང་ལྕང་སྐྱ་རོལ་པའི་རྡོ་རྗེར་ཕུལ་བའི་ཞུ་མཆིད། དབྱར་སྐྱེས་རྔ་སྒྲ་ཚེ། ད་དབྱར་སྐྱེས་རྔ་སྒྲ་ཡིན་དུ་འགྲིག་སྒྲ་རེད་མོ་ཡ། ཞེས་བྱ་བ་བཞུགས་སོ་དུ་ཟེར་གོ་གི། འདི་མཚམས་མིན་ཐ་མོ་ཡིན་ད། རྒྱལ་ཀུན་མཁྱེན་བརྩེའི་ཕུང་པོ་ནི། ངུར་སྨྲིག་ཟློས་གར་ལྷུར་བླངས་ཏེ། སྐྱེ་དགུ་ཀུན་གྱི་མགོན་མཛད་པ། དཔལ་ལྡན་བླ་མས་བདག་སྐྱོངས་ཤིག་ཚེ། ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་རྒྱལ་བ་ཐམས་ཅད་ཀྱི་མཁྱེན་པ་དང་བརྩེ་བའི་ཕུང་པོ་དེ། ལྷ་སྐུ་བྱིན་རླབས་ཀྱི་རྣམ་པར་ཤར་རེ། ངུར་སྨྲིག་གི་ཟློས་གར་བསྒྱུར་བ་སྟེ། ངུར་སྨྲིག་གི་ན་བཟའ་གོན་དོ་ནི། དེ་མོ་གི་ད་གི་ཆི་ཟེར་ཟེར་གྱི་ན། ཟློས་གར་དུ་རང་གི་རྒྱུད་ད་སར་དང་ལེན་ཡོད་ནི། ད་རུང་དེས་མི་ཚད་འཇིག་རྟེན་གྱི་སྐྱེ་དགུ་ཐམས་ཅད་ཀྱི་མགོན་དང་དཔུང་གཉེན་དུ་གྱུར་པ། དེ་ལྟ་བུའི་བདག་དཀོན་མཆོག་འཇིགས་མེད་དབང་པོ། དཔལ་ལྡན་བླ་མར་གྱུར་པ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱིས་བདག་སྐྱོངས་ཤིག་ཚེ། དེ་ལ་ད་གི་ད་མཆོད་པར་བརྗོད་པ། འོ་དེ་རེད། བློ་གྲོས་བརྟུལ་ཞིང་སྒྲུབ་ལ་གཡེལ། སྙིང་སྟོབས་དམན་ཞིང་སྲེད་པ་ཆེ། རྟག་ཏུ་འདུ་འཛིའི་མཚོར་བྱིང་བ། གང་དེས་བསྐུལ་བའི་མཆིད་འདི་གསོལ་ཟེར་གོ། ད་ཁོང་ག་ཆི་མོ་ཟིག་ཡིན་ཟེར་གྱི་ཟིག་གི། སྤྱིར་ཡིན་གྱི་ན་འཇིག་རྟེན་འདི་གི་རྣམ་དཔྱོད་དང་བློ་གྲོས་རྟུལ་བོ་ཅན་ཟིག་ཡིན་ཟེར་གོ། དེ་གི་ཧ་མི་གོ་གི། རྟུལ་བོ་ཅན་ཟེར་ན་བློ་གྲོས་དང་འདི་དམན་པ་ཅན་ཡིན་ནོ་ཡ། དེའི་དོན་རེད། ད་སྤྱིར་གི་ཡིན་གྱི་ན་དེ་མོ་ཟིག་མ་རེད་མོ། ད་དམན་ས་བཟུང་བའི་དེ་རེད། བློ་གྲོས་བརྟུལ་ཞིང་སྒྲུབ་ལ་གཡེལ་ཟེར། ཡང་ཆོས་སྒྲུབ་པ་ཉམས་ལེན་ཡེད་དགོས་ན་ར་ནམ་ཡིན་རུང་ཆི་ཟེར་ཟེར་གྱི་ན་ལྷོད་གཡེང་ང་ཤོར་རེད། དེ་ཡི་ད་ཞིག་གི་ཆོས་སྒྲུབ་པ་ཉམས་ལེན་ཨ་ཙ་ཟིག་ཡེད་མི་ཐུབ་ནོ། དེ་མོ་ཟིག་ཡིན་དུ་ཟེར། སྙིང་སྟོབས་དམན་ཞིང་ཟེར། ད་རུང་དེ་མི་ཚད་སྙིང་སྟོབས་ར་དམན་ནས། འཇིག་རྟེན་གྱི་འདོད་སྲེད་ར་ཆེ་ནས། ད་རྟག་ཏུ་འདུ་འཛི་གི་མཚོ་གི་ནང་ང་བྱིང་ཟེར་ན་དེ་ར་ནུབ་སྡོད་ནོ་གི་དོན་རེད། མཚོ་གི་ནང་ང་ཆུ་གི་ནང་ང་ནུབ་པ་གི་དོན་རེད། རྟག་ཏུ་འདུ་འཛི་གི་མཚོ་གི་ནང་། འདུ་འཛི་ཟེར་ན་ད་ཆེ་བའི་འཇིག་རྟེན་གྱི་བྱ་བ། ད་ཚོར་མེད་ཟིན་མེད་གི་ཆེ་བའི་འཇིག་རྟེན་གྱི་འདུ་འཛི་དེ་མྱིང་ང་གོ། དེ་མོ་ཟིག་གི་ད་མཚོར་བྱིང་སྡོད་ནོ། གང་དེ་ཟེར་སྤྱི་སྒྲ་ཡིས། གང་དེ་སུ་རེད། བདག་དཀོན་མཆོག་འཇིགས་མེད་དབང་པོ་རེད། དེ་བསྐུལ་བ་གི་སྒོ་གི་ད་ཆེ་ཀ་ད་གི་ཡི་གེ་འདི་བསྐུར་ནི་ཡིན་ཟེར་གོ། དེ་མོ་ཟིག་མཆིད་འདི་གསོལ་ཟེར། ཁྱེད་ནི་སྔོན་ཆད་ཐུགས་བསྐྱེད་བཞིན། སྐྱོན་གྱིས་མནར་བའི་དུས་མཐའ་འདིར། བསྟན་འགྲོའི་ཕན་བདེ་སྤེལ་བའི་ཁུར། རང་ཉིད་གཅིག་པུས་བདག་གིར་མཛད་ཟེར་གོ། ཆེ་ཀ་ད་ཆི་མོ་ཟིག་རེད་ཟེར་གྱི་ཟིག་གི། སྔོན་བསྐལ་པ་དཔག་ཏུ་མེད་པ་གྲངས་མེད་པ་གི་སྔོན་གི་ནས་བཟུང་བའི་ཐུགས་བསྐྱེད་དེ། ད་ཧོར་གི་མ་འོངས་པ་ན་དུས་ངན་སྙིགས་མ་ཐུག་དུས་ད་སོ་སྐྱོན་བརྒྱ་གིས་མནར་སྡོད་ནི་དུས་མཐའ་དེ་ད་བསྟན་པ་འདི་འགྲོ་བའི་ཁུར་འདི་རང་གཅིག་པུས་ལེན་རྒྱུ་ཟིག་ཐུགས་བསྐྱེད་སྡོད་ནོ་འདི་དུས་བ་བ་རེད། དེང་སང་གི་དུས་བ་མཚོན་རྒྱུ་ན། ད་དེང་སང་གི་དུས་དེ་དུས་མཐའ་སོ་གི་དུས་དེ། སྐྱོན་གྱིས་མནར་བ་གི་དུས་གི་མཐའ་མ་འདི་བསྟན་པ་དང་འགྲོ་བ་གི་ཕན་བདེ་སྤེལ་རྒྱུ་གི་ཁུར། བསྟན་འགྲོ་ཟེར་གོ་ནོ་ངི་འདི་ངོ་ན་ས་ཡི་བཞག་གོ་གི། ད་འདི་ཡིན་འཇོམ་འབྲེལ་སྒྲ་ཡིན་གོ་ནི་འདྲ་ཟེར། ཁྱེད་ཆོ་འདི་ངོ་ན་ས་ཡི་ཡོད་གི། འབྲེལ་སྒྲ་རེད་ཨ། འདི་ད་འབྲེལ་སྒྲ་ཡིན་གོ་གི། ད་ཧར་འདི་ཅི་ན་ཨ་ཆོ་འབྲེལ་སྒྲ་ཡིན་ན་འགྲིག་གི། ངི་འདི་ངོ་ན་བྱེད་སྒྲ་ཡི་བཞག་འདི་འབྲེལ་སྒྲ་ཡི་ཅི་ན་ད་ཧོན་ད་ད་གི་ཨ་ཆོ་འབྲེལ་ཆགས་ནི་དེ་མོ་ཟིག་ཡིན་ཁ་འདྲ་ཟེར། བསྟན་པ་དང་འགྲོ་བའི་ཕན་པ་དང་བདེ་བ། བསྟན་པ་དང་འགྲོ་བ་ཐམས་ཅད་ད་སངས་རྒྱས་ཀྱི་བསྟན་པ་སྤེལ་རེ། དེ་གི་འགྲོ་བ་ཐམས་ཅད་ད་ཕན་པ་དང་བདེ་བ་འདི་སྤེལ་རྒྱུ་གི་ཁུར་བོ་དེ་རང་ཉིད་གཅིག་པུས་བདག་གིར་མཛད་དེ། དེ་ཡོད་ནས་ལྕང་སྐྱ་རོལ་པའི་རྡོ་རྗེ་ཟེར་གོ། ཁྱེད་ཀྱི་ད་སྔོན་གྱི་ཐུགས་བསྐྱེད་ཀྱི་སྟོབས་ཀྱིས་ཆི་ཟེར་ཟེར་གྱི་ན་བསྟན་པ་དང་། ད་འགྲོ་བ་སེམས་ཅན་གྱི་ཐམས་ཅད་ཀྱི་དོན་ན་ཕན་བདེ་སྤེལ་རྒྱུའི་ཁུར་འདི་ཁྱོད་རང་ཉིད་གཅིག་པུས་བདག་གིར་མཛད་དེ། ཁྱོད་ཁུར་ཀ་ཁུར་བོའི་ཁུར་ཡིན་བསམ་མེད། དེ་ཡིས་ད་ཁུར་ར་བླངས་ངེ་དེ་ཡིས་མཛད་པ་དེ་མོ་བསྟན་ནོ་གི་ཟེར་གོ་ནོ་དེ་མོ་ཟིག་གི་དོན་རེད། དེ་ཚེ་ཁྱོད་འདྲ་ཡོད་བཞིན་དུ། ཐུབ་པ་བདག་གིས་ཅི་བྱ་ཞེས། སྲས་དང་བཅས་པ་ཉི་མའི་གཉེན། ཞི་བའི་དབྱིངས་སུ་གཤེགས་སམ་སྙམ་ཟེར་གོ། ད་ཁྱེད་ཀྱི་མཛད་པ་འདི་མོ་ཟིག་སྟོན་ནོ་འདི་ཤེས་སོང་ངས། དུས་འདི་མོ་ཟིག་ཡོད་གོ་བསམ་མས། ད་ཅིག་གཙུག་ཏོར་ཡོད་མེད་ཙམ་གྱི་ཁྱད་པར་རེད་མ་གཏོགས། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་གཉིས་སུ་མེད་པ། འདི་མོ་གི་ཁྱོད་འདྲ་བ་འདི་ཡོད་བཞིན་དུ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་འདི་ར་འཇིག་རྟེན་འདི་གི་བཞུགས་ཡི་ད་དགོས་པ་མེད་གི་བསམ་མས། སྲས་དང་བཅས་པ་ཚང་མ་ཉི་མའི་གཉེན་སངས་རྒྱས་བཅོམ་ལྡན་འདས་ཀྱི་མངོན་བརྗོད་འདྲི་མོ་ཡ། ཉི་མའི་གཉེན་དེ་སྲས་དང་བཅས་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་ད་ཞི་བ་ད་མྱང་འདས་ཀྱི་དབྱིངས་སུ་མྱ་ངན་ལས་འདས་སོང་ནི་ཡིན་རྒྱུ་རེད་བསམ་གི། དེ་ར་ལྕང་སྐྱ་རོལ་པའི་རྡོ་རྗེ་གི་ཆེ་བ་འདོན་རྒྱུའི་ཆེད། འོ་དེ་མོ་རེད། སངས་རྒྱས་འཇིག་རྟེན་འདི་གི་མ་བཞུགས་ག་དེང་སང་གི་དུས་བཞུགས་མེད་ད་གཤེགས་སོང་ནོ་ར། ད་འཇིག་རྟེན་འདི་ན་གདུང་འཚོབ་ཁྱེད་ཀ་ལྟ་བུ་ཡོད་གི། དེ་ཡིན་གྱི་ན་ད་དགོས་པ་མེད་གི་བསམ་མས་ཕལ་ཆེར་གཤེགས་སོང་ནི་ཡིན་རྒྱུ་རེད་ཟེར་གོ། འོ་དེ་མོ་ཟིག་གི་དོན། ཤེས་བྱའི་རྒྱ་མཚོ་མ་ལུས་པ། མགོན་ཁྱོད་ཞབས་ཏུ་གསོལ་བ་ན། གངྒཱ་འཐུང་བའི་ཛ་ཧ་ནི། བཞིན་རས་ཆུ་ཐིགས་ཕྲེང་བ་འཛིན་ཟེར་གོ། ད་འཇིག་རྟེན་འདི་གི་ཤེས་བྱ་རྒྱ་མཚོ་ལྟ་བུ། ད་མཐའ་མེད་པ་གྲངས་མེད་པ། འདི་མཐོང་མཐོང་བཏང་ནོ་ཆེད་ཀི་བྱ་དུ་མ་གསོད་ནི་ཤེས་བྱ་ཟིག་མེད་ནི། རྒྱ་མཚོ་ལྟ་བུ་འདི་མཐོང་བཏང་ནོ་འདི་ཅི་ལྟ་དུ་ཐ་སོ་ད། སྤྱིར་གི་ཡིན་ན་དྲང་སྲོང་ཛ་ཧ་ཏི་ཆུ་བོ་གངྒཱ་མཐོང་བཏང་ནོ་གི། ད་ཁུ་ཅིག་གི་སྣང་ནོ་འདི་མང་ང་བསམ་མི། ད་ཡི་ད་ང་རྒྱལ་ན་འགྲོ་སྐྱིད་ཡོད་ནི་རེད། ད་ཆེད་ཀི་ཤེས་བྱའི་རྒྱ་མཚོ་འདི་མཐོང་ངི་ཆེད་ཀི་བྱ་དུ་མ་གསོད་ནི་མེད་ནོ་འདི་གཅིག་བསྡུར་རྒྱུ་ཟིག་གི་རང་རང་གི་གངྒཱ་མཐོང་ནོ་དེ་ར་གཅིག་གཅིག་ག་མིན་ནོ་ཤེས་ནི་ར། ད་བཞིན་རས་དེ་ངོ་ན་ཆུ་ཐིགས་གི་འཕྲེང་བ་བཟུང་བའི་རྔུལ་ཆུ་ཡོང་བསྡད་དོ་གི། དྲང་སྲོང་ཛ་ཧ་ར། འདི་ད་རིག་བྱེད་ཀྱི་གཏམ་རྒྱུད་ལ་སྦྱར་ནི་རེད། ཆུ་བོའི་རིག་བྱེད་ཀྱི་གཏམ་རྒྱུད་ལ་ཆི་ཟིག་སྦྱར་ནི་རེད་ཟེར་རྒྱུ་ཟིག་གི། འདིའི་རྒྱུ་མཚན་འདི་ཁྱད་པར་འཕགས་བསྟོད་ཀྱི་ནང་དུ་ན་ཡོད་ནི་རེད། ཛ་ཧ་གི་གཏམ་རྒྱུད་འདི་གོ་ག། གངྒཱ་དང་ཛ་ཧ་གི་གཏམ་རྒྱུད་འདི་ཁྱད་པར་འཕགས་བསྟོད་ནང་ན་ཡོད་གི། དེ་གི་ཀུན་མཁྱེན་འཇིགས་མེད་དབང་པོ་གིས་མཛད་ནི་གསོལ་འདེབས་ཀེ་ཏ་ཀའི་འཕྲེང་མཛེས་ཀྱི་འགྲེལ་བ་དེའི་ནང་ན་ཡང་གསལ་བོ་ཡོད། ད་རིག་བྱེད་ཀྱི་གཏམ་རྒྱུད་ཟེར་དུས་རིག་བྱེད་ཀྱི་གཏམ་རྒྱུད་དེ་ལྷ་སྒྲུང་ལྟ་བུ་རེད་མོ་ར། དེ་ཆི་ཟིག་ཡིན་ཟེར་རྒྱུ་ན་སྔ་ན་རྒྱལ་པོ་དུག་ཅན་ཟེར་རྒྱུ་ཟིག་ཡོད་ཟེར་གོ། རྒྱལ་པོ་དུག་ཅན་ཞེས་པ་དེ་ལ་བཙུན་མོ་ཆེན་མ་ཟིག་དང་། ཆུང་མ་ཟིག་གཉིས་ཡོད་ཟེར་གོ། ད་གི་བཙུན་མོ་ཆེན་མ་དེ་ལ་བུ་ཟིག་འཆོལ་བ་ཟེར་རྒྱུ་ཟིག་ཡོད་ཟེར་གོ། བཙུན་མོ་ཆུང་མ་དེ་ལ་ད་གི་ཆེན་མ་དེ་མིན་ནི་བཙུན་མོ་གཞན་མང་ང་ཡོད་གི་མོ་ར། དེ་ཚང་མ་ཆི་ཟིག་རེད་ཟེར་རྒྱུ་ན་དུག་ཅན་གི་བུ་500་ཟེར་རྒྱུ་ཟིག་ད་ཁིར་གི་མཆོད་སྦྱིན་ཡིན་ནོ་གི། ད་གི་འདི་གི་ད་གི་དུག་ཅན་གི་བུ། ད་དེ་མོ་གི་བཙུན་མོ་གཞན་པ་ཆོ་ལ་ལ་གི་ནང་ན་500་ཟེར་གི། ལ་ལ་གི་ནང་ན་6000་ཟེར་གི་གོ་ག། ད་གི་ཅང་ཁ་དེ་སྟེང་ནས་ར་ཆོ་འདྲ་མིན་སྣ་ཚོགས་བཤད་རྒྱུ་གི། དེ་མོ་མང་ང་ཟིག་ཡོད། ད་གི་ད་རྒྱལ་པོ་དུག་ཅན་དེ་ད་ཧར་འདེད་ཀྱི་ན་ཆོ་མུ་སྟེགས་པ་གི་མཆོད་སྦྱིན་ཡིན་ཡ་ར་ལྷ་འབུལ་རྒྱུ་ཆེད་དུ་དམར་མཆོད་ལ་སོགས་པ་ཡིན་རྟ་མང་ང་ད་གི་ད། ཁིར་གི་ད་མཆོད་སྦྱིན་ཡིན་སྤྱད་ད་ཆུ། རྟ་མང་ང་ལྷན་གཅིག་ག་སོ་ཡིན་ན་བདག་ཡིད་དུ་ཡོད་ཟེར་གོ། ད་ད་ཁིར་གི་ད་དུག་ཅན་གི་བུ་གཞན་མང་ང་བོ་དེ་ད་གི་སྲུང་སྐབས་ཅིག་དེ་ཡིན་ན་ཟེར་གོ། རྟ་དེ་སྲུང་སྐབས་ཅིག་དེ་ཡིན་དུས། ཁྱབ་འཇུག་གི་སྤྲུལ་བ་ཟིག་ཡིན། རྟ་དེ་ཁ་ཚང་བོ་ད་ཁྱབ་འཇུག་གི་ཁྱེར་རེ་བུད་སོང་ཟེར་གོ། ཁྱེར་རེ་བུད་སོང་ངས་ཁྱབ་འཇུག་གི་གཟུགས་དེ་དྲང་སྲོང་ཟིག་གི་རྣམ་པ་ཡིན་དེ་ཡིན་ད་དུས་ཕྱིར་ཉིན་དུག་ཅན་གི་བུ་ཆུ་བོ། རྟ་ཁྱེར་སོང་ནོ་ཤེས། ད་སྟབས་རྩ་ཡིས་དེའི་རམ་མདའ་ན་འགྲོ་བརྒྱུགས་གི། དེ་ཡི་དུས་ཐ་སོ་ཁྱབ་འཇུག་གི་སྤྲུལ་བ་གི་དྲང་སྲོང་དེའི་སྔུན་ན་རྟ་ཁ་ཚང་བོ་ཡོད་ཟེར་གོ། དེ་ཡི་དུས་ཐ་སོ་དུག་ཅན་གི་བུ་ཆུ་བོ། དམོད་པ་ཡིས་ད་ལག་ནས་རྟ་དེ་འཕྲོག་རྒྱུ་ཟིག་དེ་ཡི་དུས་དེ་དུས་ཁྱབ་འཇུག་གི་ཁ་ནང་གི་མེ་ལྕེ་ད་ར་དོན་འདི་ཡིས་དུག་ཅན་གི་བུ་ཆུ་བོ་ཁ་ཚང་བོ་སྲེག་བཞག་ཟེར་གོ། སྲེག་བཏང་ནི་ར་ཁ་ཚང་བོ་དམྱལ་བ་སྐྱེས་སོང་སྐྱེས་བཏང་ཟེར་གོ། དམྱལ་བ་སྐྱེས་བཏང་དུས་ཐ་སོ་དེ་ཆུ་བོའི་སྡིག་པ་དེ་དག་དགོས་ན་གངྒཱ་འབབ་ཡ་ད་མ་ཧ་བ་དག་སུ་ཡོད་གི་མེད། ད་སྤྱིར་གི་རིག་བྱེད་ཀྱི་གཏམ་རྒྱུད་ཟེར་དུས་རིག་བྱེད་ཀྱི་གཏམ་རྒྱུད་རེད་མོ་ར། དེ་གི་ད་གངྒཱ་མ་ཡར་མ་ཧ་བ་མ་གི་ཟེར་གོ། དེ་ཡིན་དུས་ཐ་སོ་ད་གངྒཱ་མ་ཡར་ཧ་བརྗོད་དུ། ད་དུག་ཅན་གི་ཅང་ཧ་བའི་བ་ཅང་མ་བལྟས་ཟེར། དེ་གི་དུག་ཅན་གི་རྒྱལ་སྲིད་དུ་འཆོལ་བ་ཟེར་གོ་ནོ་སྔོན་གི་ཆེན་མ་གི་བུ་དེས་བཟུང་ནི་ཟེར་གོ། དེ་གི་འཆོལ་བ་གི་ར་ཅང་ཧབ་ནི་འགྲོ་ཐུབ་མ་བལྟས་ཟེར། འཆོལ་བ་གི་བུ་གི་མྱིང་ང་མྱུར་བ་ཟེར་ར་ཟེར་གོ། མྱུར་བ་ཟེར་རྒྱུ་དེས་ད་བདག་གི་ཁུ་བོ་ཚང་མ་དམྱལ་བ་ན་ཡོད་ནོ་འདི་འདིའི་སྡིག་པ་དག་རྒྱུ་ཆེད་དུ་གངྒཱ་མི་ཡར་ར་ཐུ་ར་གཅིག་ཧབ་ཐུབ་བ། ད་འཇིག་རྟེན་མི་བོ་ཡར་ར་བཞི་དགོ་གི། དཀའ་ཐུབ་སྤྱད་དེ་ཚངས་པ་དག་ཞིག་གི་ཁུར་གི་དཀའ་ཐུབ་སྤྱད་སྤྱད་ནོ་ཆི་ཟིག་རེད། ཨ་ཆུ་མྱུར་བ་གི་ཐུ་ར་ཧབ་མ་ཐུབ། མྱུར་བ་གི་བུ་གི་མྱིང་ང་གླུ་བ་ཟེར་གི། གླུ་བ་གི་ཡང་ཆི་ཟིག་རེད་ཟེར་རྒྱུ་ན་དེའི་འཕྲོ་བརྟེན་ནས་དཀའ་ཐུབ་སྤྱད་སྤྱད་དུས། ད་རུང་ཧབ་མ་ཐུབ་ཟིག་ཟེར་གོ། དེའི་བུ་གི་མྱིང་ང་ད་སྐལ་ལྡན་ཤིང་རྟ་ཟེར་གི། བྷ་གི་ར་ཐ། སྐལ་ལྡན་ཤིང་རྟ་ཟེར་གི། སྐལ་ལྡན་ཤིང་རྟས་དཀའ་བ་སྤྱད་སྤྱད་དུས་ད། འཇིག་རྟེན་མི་བོ་དེ་ཚངས་པ་དང་གི་ག་གཅིག་བཞག་གི་ད་ཚངས་པའི་བཀའ་བབས། གངྒཱ་ཁྱོད་མྱུར་ར་སོང་བ། ད་དུག་ཅན་གི་བུ་ཚང་མ་དམྱལ་བ་ནས་ད་གི་ཐར་རྒྱུ་ཆེད་དུ་ཁྱོད་མྱུར་ར་སོང་ཟེར། དེ་ཡི་དུས་ཐ་སོ་གངྒཱ་འགྱོ་ཁ་མ་ཉན་ཟེར་གོ། ད་གངྒཱ་གི་ཡབ་དེ་བུད་མེད་ལྟ་བུ་དེ་མོ་ཟིག་ཡིན་ཟེར་གོ། དེ་ག་ད་ཆི་ཟིག་རེད་ཟེར་རྒྱུ་ན་འགྱོ་ཁ་མ་ཉན་དུས་ལྷ་དབང་ཕྱུག་ཆེན་པོ་ཁྲོས་ཡི། ཆི་ཟིག་རེད་ཁྱོད་མི་འགྱོ་ན། ཁུ་ཆོ་ཆད་པ་བཅད་ད་ཟེར། དབང་ཕྱུག་གི་ར་བའི་ནང་ང་གངྒཱ་དེ་བཅུག་བཞག་ཟེར་གོ། དེ་གི་དབང་ཕྱུག་གི་ར་བ་དེ་མཐའ་མེད་པ་ཡིན་ནོ་ལོ་6000་དབང་ཕྱུག་གི་ར་བའི་ནང་ནས་མཐའ་ཁ་མ་བུད་ཟེར་གོ། གངྒཱ་དེའི་ནང་ནས་འཁོར་རེ། དེ་ཡི་ད་བཞག་ཟེར་གོ། དེ་ཡི་དུས་ཡང་སྐལ་ལྡན་ཤིང་རྟ་གི་དབང་ཕྱུག་གི་ག་བཅུག་གི། ཡང་དཀའ་ཐུབ་སྤྱད་དེ་ཨ་ཆུ་དེ་ཡི་དུས་ཐ་སོ་ད་དབང་ཕྱུག་གི་གངྒཱ་མི་ཡར་ར་ཧབ་ན་ཆོག་གོ་ཟེར། ར་བ་འདི་ཡི་ཅིག་བཙིར་རེ། ཐིགས་པ་བདུན་ལྷུང་སོང་ཟེར་གོ། ཐིགས་པ་བདུན་ལྷུང་སོང་ཟེར། རི་བོ་གངས་ཅན་གི་རྒྱུད་དེ་ལྷུང་། དེ་ཡིན་ནོ་ད་ད་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆུ་ད་གི། ད་གངྒཱ་སི་ཏཱ་བག་ཆི་ཟིག་ཨ་ཆུ་ད་གི་འདི་ཡོད་གི་མོ་རེད། འདི་ཆུ་བོ་དེ་ཡིན་ཟེར་གོ། དེ་ཡི་ཐ་ར་ཅིག་ལྷུང་དུས་གངྒཱ་དེ་རི་ཁ་བ་ཅན་ན་སྒོམ་རྒྱབ་ཡི་ད་དོ་ནི་དྲང་སྲོང་ཛ་ཧུ་ཟེར་རྒྱུ་བཟོ་ནོ་དེའི་སྒོ་ཁ་ནས་ནམ་ཡིན་རུང་ཅ་ཅོ་སྒྲོག་གི་དགག་ཉམས་བལྟ་ནས་འདི་ག་མ་བཅུག་དྲང་སྲོང་ཛ་ཧུ་ཧོ་ཟི་ལང་ཁ་ཚང་ཉལ་བཏང་ཟེར་གོ། དེ་ག་ཡང་སྐལ་ལྡན་ཤིང་རྟས་ཆི་ཟིག་རེད་ཟེར་རྒྱུ་ན་དྲང་སྲོང་ཛ་ཧུ་དང་གི་ག་བཅུག་ཡང་ཨ་ཆུ་དཀའ་ཐུབ་སྤྱད་སྤྱད་དེ་ད་ཛ་ཧུ་གི་ཕྱིར་ར་བཅུག་བཞག་ཟེར་གོ། དེ་གི་གངྒཱ་གི་མྱིང་ང་ཛ་ཧུའི་བུ་མོ་ཡང་ཟེར་གོ་ག། གངྒཱ་དང་ཛ་ཧུ་གི་གཏམ་རྒྱུད་དེ་མོ་ཟིག་ཡིན་ཟེར་གོ། ད་རིག་བྱེད་ཀྱི་གཏམ་རྒྱུད་དེ་དེ་ལྟ་བུ་ཟིག་ཡིན་ཟེར། འདི་གི་གངྒཱ་འཐུང་བའི་ཛ་ཧུ་ནི་ཟེར་གོ་ནོ་དེ་རེད། དྲང་སྲོང་ཛ་ཧུ་རེད། བཞིན་རས་ཆུ་ཐིགས་འཕྲེང་བ་འཛིན་ཟེར། ད་དྲང་སྲོང་ཛ་ཧུ་དེ་སོ་ད་ བར་ཚིགས་ཟིག་ག་ཁོས་འཐུང་ནོ་ད་མང་ཆུ་བོ་གངྒཱ་ཁ་ཚང་ངོ་འཐུང་བཞག་ཡོད་བསམ་མི་གྲགས་པ་ཆེ་གོ་གི་ད་རེད། ད་འདི་ནས་ལྕང་སྐྱ་རོལ་པའི་རྡོ་རྗེ་གི་ཞལ་དུ་མ་གསོལ་ནས་ཤེས་བྱ་གི་རྒྱ་མཚོ་གཅིག་ག་མེད་ནོ། དེ་གཅིག་དར་དུས་ཐལ་སོ་ད། ཛ་ཧ་གི་འཐུང་ནོ་ད་སོ་གཅིག་གཅིག་ག་མ་རེད། ད་ག་ད་དངུལ་ཆེ་གི་འདུག་རྒྱུ་མི་མེད་གི་ཟེར་གོ། དཔེ་དེ་མི་ཟེར་རེད། ད་འདི་རབ་བཏགས་གི་ཚིག་ག་ཡི་དེ་ཡི་ད་རབ་བཏགས་གི་ཉམས་གི་སྤྲོས། དེ་ཡིན་ནོ་དེ་རེད། སྤྱིར་གི་ཆི་ཟིག་རེད་ཟེར་རྒྱུ་ན། གངྒཱ་དང་ཛ་ཧ་འདི་ལ་སོགས་པ་ར་རིག་བྱེད་ཀྱི་གཏམ་རྒྱུད་ལྷ་སྒྲུང་ལྟ་བུ་ཟེར། དེའི་ནང་ནས་ར་ཆི་ཟིག་རེད། དེ་ང་རྒྱལ་དེ་ར་ཁང་བ་གི་སྒོ་གི་དེའི་བཞིན་རས་ཡ་ཆུ་ཐིགས་གི་ཕྲེང་བ་བཟུང་དངུལ་ཆུ་ཡོང་དེ་རྒྱུ་མེད་གི་དེ་ར་དེ་ཡོད་གི་ཟེར། དེ་ཡི་ད་ཧ་ར་སྒྲོ་བཏགས་གི་དེ་ཡིན་ནོ། སེམས་ལྡན་རབ་རྟོག་ལྟ་བུ་དེ་མོ་གི་བྲིས་ནོ་རེད། དྲི་མེད་ལུང་དང་རིགས་པ་ཡིས། རྒྱུ་དང་འབྲས་བུའི་ཐེག་པའི་དོན། མ་ལུས་ཇི་བཞིན་ཁོང་ཆུད་དེ། གཞན་ལ་འདོམས་པའི་ངལ་བ་མེད། ད་དྲི་མ་མེད་པ་དེ། ད་སྐྱོན་ཅུང་ཟད་ཀྱང་མེད་པ། ཡང་ན་མ་རྟོགས་དང་ལོག་རྟོག་ལ་སོགས་པ། ད་ཕྲ་མོ་ཙམ་ཡང་མེད་པ། ལུང་ལ་བརྟེན་པ། རིགས་པ་ལ་བརྟེན་པ། དེ་ཡི་ད་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་རྡོ་རྗེའི་ཐེག་པ། འདིའི་གོ་དོན་ཁ་ཚང་བོ། ད་ཆི་ཟིག་རེད། མ་ལུས་ཇི་བཞིན་ཐུགས་སུ་ཆུད་ནོ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པ་བཞིན་དུ་ཐུགས་སུ་ཆུད་དོ་ནི་མ་ཚད་ད་རུང་ཆི་ཟིག་རེད་ཟེར་རྒྱུ་ན། རང་རང་གི་རྒྱུད་དུ་ཤེས་ནི་མི་ཚད་གཞན་ཟིག་ག་ཧ་ར་དུ་འཆད་དགོས་ན་བཤད་དགོས་ན་གཞན་ལ་འདོམས་པ་ཟེར་གོ་ནོ་དེ་རེད། གཞན་ལ་འདོམས་པའི་ངལ་བ་མེད་ཟེར་གོ། སྐྱོ་ངལ་མེད་ནི་ཁྱེད་ཀ་དེ་མོ་ཟིག་རེད་ཟེར་གོ། ཐོས་དོན་སྒྲུབ་ལ་གཞོལ་བ་ཡིས། ཟབ་དང་རྒྱ་ཆེའི་དམིགས་པ་ལ། དཀའ་བའི་རླུང་གིས་མི་བསྒུལ་བའི། ཏིང་འཛིན་བརྟན་པོ་ཁྱོད་ཀྱིས་བརྙེས་ཟེར་གོ། དེ་ག་ད་རང་རང་གི་ཐོས་བཏང་ནོ་དོན། ཐོས་པ་མང་དུ་བསགས་ནོ་དོན་དུ་རང་གི་རྒྱུད་ད་སྦྱར་རེ། ད་སྒྲུབ་པ་ཉམས་ལེན་ཡིས། དེའི་ཕྱོགས་ག་གཞོལ་རྒྱུ། དེ་ཆི་ཟིག་རེད་ཟེར་གྱི་ན། ཟབ་པ་དང་རྒྱ་ཆེ་བ་གི་དམིགས་པ། དེའི་ངང་མཉམ་པར་བཞག་བཞག་དུས་བསྐལ་པ་འཇིག་བྱེད་ཀྱི་རླུང་ལྟ་བུ། དེ་མོ་གི་རླུང་ཚབས་ཆེན་ཡོང་བའི་འཐོར་རླུང་མི་བཟད་པ་དེ་མོ་ཡོང་རུང་ད་ཁྱེད་ཀྱི་ཏིང་ངེ་འཛིན་དེ་གཡོ་རྒྱུ་སྒུལ་རྒྱུ་དེ་མེད་གི་ཟེར་གོ། དེ་ལྟ་བུའི་ཏིང་ངེ་འཛིན་བརྟན་པོ་དེ་སུས་བརྙེས་ཡོད་གི་ཟེར་གྱི་ན། ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱིས་བརྙེས་ཡོད་གི་ཟེར། འོ་དེའི་དོན་རེད། མཆོག་དམན་བར་མ་རྗེས་འཛིན་པའི། ཁྱེད་ཀྱིས་མ་བྱུང་འཕྲིན་ལས་ནི། ནོར་འཛིན་བཞིན་རས་མ་ལུས་པ། གསལ་བར་བྱེད་པའི་ཉི་མ་བཞིན་ཟེར། དབང་པོ་མཆོག་ཅན་ཡིན་ན་ཆོག་གོ། ཁྱེད་ཀྱི་གདུལ་བྱར་གྱུར་པ་དེ་སློབ་མར་གྱུར་པ། འོ་དེ་མོ་གི་སྐྱེ་འགྲོ་གི་ནང་ནས་དབང་པོ་མཆོག་ཡིན་ན་ཆོག་གོ། དམན་པ་ཡིན་ན་ཆོག་གོ། དབང་པོ་བར་མ་ཡིན་ལ་ཆོག་གོ། གང་ལ་གང་འཚམ། དེ་ལ་དེ་སྟོན་གྱི་རྗེས་སུ་འཛིན་ཐུབ་ནས། ད་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་རྨད་དུ་བྱུང་བའི་འཕྲིན་ལས་དེ་གི། ད་ཆི་ཟིག་རེད་ཟེར་རྒྱུ་ན། ནོར་འཛིན་དེ། ས་གཞི་གི་བཞིན་རས་འདི། སྔ་ན་མ་རིག་གི་མུན་པ་གིས་བསྒྲིབས་སྡོད་ནོ་འདི་ཁ་ཚང་བོ། ས་མོ་ཡི་དང་། ད་དཔེ་འཇོག་རྒྱུ་ན་དེའི་བྱེད་ལས་དེ་ཉི་མ་ལྟ་བུ་ཟིག་རེད། ཉི་མ་ཡ་དཔེ་བཞག་ནི་རེད། གསལ་བར་བྱེད་པའི་ཉི་མ་བཞིན་ཟེར་ནོ་དེ་རེད། རབ་དཀར་གྲགས་པའི་ངང་མོ་ནི། ཕྱོགས་བྲལ་མཚོ་ལ་ཅི་ཡང་བསྐོར། ཉིན་བཞིན་འཕུར་ཞིང་ལྡིང་བ་ཡིས། སྙན་པའི་རྫ་རྔ་གདུང་བར་བྱེད། རབ་དཀར་དེ་རྣམ་དཀར་གྱི་གྲགས་སྙན་དེ་ད་ཆི་ཟིག་རེད་ཟེར་རྒྱུ་ན། ངང་བ་མཚོ་འཁོར་གོ་ནོ། ངང་བ་དཀར་བོ་དེ་མཚོ་གི་ནང་འཁོར་གོ་ནོ། དཔེར་ན་དེ་མོ་ཟིག་རེད་ཟེར། ཉི་མ་རེ་རེ་བཞིན་དུ་ཆི་ཟིག་རེད། གཡེལ་བ་མེད་པར། ད་ཆི་ཟིག་རེད། ཕྱོགས་དང་བྲལ་བ་གི་མཚོ་དེའི་ནང་ན་འཕུར་ལྡིང་ཡིས། དེ་ཡ་བཀོད་ནས་མི་ཚད། ལེགས་བཤད་དང་ལུང་རིགས་ཀྱི་སྙན་པ་གི་མགྲིན་པ་གི་རྫ་རྔ་དེ་བརྡུངས་ཡིས། ད་སྐྱེ་འགྲོ་ཚང་མ་གི་ལུས་སེམས་ལ་དགའ་བ་དང་སྤྲོ་བ་དེ་སྟེར་གོ་གི་ཟེར། བདག་ནི་ཐོག་མེད་དུས་ཉིད་ནས། མི་བཟད་སྐྱོན་ལ་གོམས་པ་ཡིས། སེམས་ཀྱི་སྦྲང་མ་འདོད་ཡོན་གྱིས། མི་གཙང་དྲི་ལ་ཅི་ཡང་འཁོར་ཟེར། ཁོང་ག་མཚོན་རྒྱུ་ན་དེ་མ་རེད་ཟེར། ཀུན་མཁྱེན་འཇིགས་མེད་དབང་པོ་ཁོང་རིག་ག་མཚོན་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། ཐོག་མ་མེད་པ་གི་དུས་གི་ནས། ད་ཆི་བོ་ཆི་ཟིག་རེད་ཟེར་རྒྱུ་ན། འཁོར་བ་འདི་ལ་མཐའ་ཡོད་མ་ཡིན་མཐའ་མེད་མིན་ཟེར་དེ་བཤད་སྲོལ་ཡོད་ནི་རེད། མཐའ་ཡོད་མ་ཡིན་མཐའ་མེད་མིན་ཟེར་གོ་ནོ། འཁོར་བ་འདི་ཆོས་སྒྲུབ་ཡི་དེ་ཡི་རྒྱུ་ན། མཐར་ང་ཆི་ཟིག་རེད། སངས་རྒྱས་རྒྱུ། འཁོར་བ་མཐའ་ཅན་ན་སྟོང་རྒྱུ་ཡོད་ནི་གི་མཐའ་མེད་མིན་ཟེར་ནི། མཐའ་ཡོད་མ་ཡིན་ཟེར་གོ་ནོ། འཁོར་བའི་ཐོག་མ་དེ། བཟོ་ཅན་གྱི་འཁོར་ལོ་ལྟར། ངོས་འཛིན་ས་འཇོག་ནི་མ་རེད། དེ་ཐོག་མ་དེ། སྤྱིར་གི་རྩིས་ས་ཐོག་མའི་ཐོག་མ་ཐོག་མའི་ཐོག་མ་དེ་ཡི་རྩིས་སོང་དུས་གྲངས་མི་ཟིན་པ་དེ་ཡ་ར་གཏུག་རྒྱུ་ཡོད་ནི་རེད། དེ་གི་ད་ཆི་ཟིག་རེད། ཐོག་མ་མེད་པ་གི་དུས་བཟུང་བས། ད་ཆི་ཟིག་རེད། འཇིགས་སུ་རུང་བ། དེ་མོ་གི་མི་བཟད་གི་སྐྱོན་ཚང་མ་གོམས་གོམས་ནོ་གི་དབང་གི་དེ་གོམས་འདྲིས་ཡ་བ་སོང་ནི་གི་ད། སེམས་འདི་ད་ཆི་མོ་ཟིག་རེད་ཟེར་རྒྱུ་ན། སྦྲང་ནག་ལྟ་བུ་ཟིག་རེད་ཟེར། སེམས་སྦྲང་ནག་ལྟ་བུ་བོ་འདི་ད། ཆི་ཟིག་རེད། ཆེ་གི་ཟེར་ནས་ཟབ་རྒྱས་གི་ཆོས་ཀྱི་གདམས་པ་མང་ང་ཐོབ་རུང་ད། འདོད་ཡོན་གི་མི་གཙང་གི་དྲི། འདོད་ཡོན་གི་འཇིག་རྟེན་འདི་གི་འདོད་པའི་ཡོན་ཏན་ཚང་མ་ད་མི་གཙང་གི་དྲི། དཔེ་བཞག་ཡིན། དེའི་གཟུགས་སུ་བཀོད་དུས། དེའི་སྟེང་ང་འཁོར་ཡོད་ད་སྡུག་སྦྱོང་མ་གཏོགས་སྦྲང་ནག་ད་མི་གཙང་བ་གི་སྟེང་ང་འཁོར་གི་མོ་རེད་ཨ། དཔེ་དེ་བཞིན་དུ་ཁོང་གི་བློ་འདི་འདོད་ཡོན་གི་སྟེང་ནས་མི་ལོན་ནོ་འདི་དཔེར་ན་དེ་ལྟ་བུ་ཟིག་རེད། དེ་སླད་མཁྱེན་པའི་གཞུང་བརྒྱར་ཏེ། ལེགས་བཤད་འཕྲུལ་གྱི་ཉག་ཕྲན་ནི། བརྩེ་བའི་སྟོབས་ཀྱིས་འཕངས་པ་གང་། བདག་སྙིང་འབེན་ལ་ཟུག་པར་གྱུར་ཟེར། ཁོང་ག་དེ་མོ་གི་ད་འདོད་ཡོན་ལ་བརྐམ་ཆགས་ཅན་དེ་མོ་ཟིག་ཡིན་ནོའི་རྒྱུ་མཚན། དེ་གི་ད་དེ་སླད་ཟེར་གོ་ནོ་རྒྱུ་མཚན་དེ་གི་ཟེར། དེའི་ཕྱིར་དུ་ཟེར་ནས་འདྲ་དེ་མོ་ཟིག་དེ་གི་ད་ཁྱེད་ཀྱི་མཁྱེན་པ་གི་དེ་མཁྱེན་དང་། ལྕང་སྐྱ་རོལ་པའི་རྡོ་རྗེ་གི་མཁྱེན་སྤྱོད་དེ་གཞུ་ཟིག་ག་དཔེ་བླངས། གནམ་རུ་དེ་གཞུ་ཟིག་ག་དཔེ་བླངས་ད་ཆི་ཟིག་རེད་ཟེར་རྒྱུ་ན། དེ་ད་ཁྱེད་ཀྱི་ལེགས་པར་བཤད་པ་གི་འཕྲུལ་གྱི་ཉག་ཕྲན་དེ་གཞུ་དེའི་སྟེང་ང་སྦྱར་རེ། དེ་གི་ད་བརྩེ་བ་སྙིང་རྗེ་ཆེན་པོ་གི་སྟོབས་ཀྱི་སྒོ་ནས་ཉག་ཕྲན་དེ་མདའ་དག་ཅིག་འཕངས་བཏང་དུས་ཐ་སོ་ཁོང་གི་སྙིང་གི་འབེན་དེ་ད་ཡོབ་ཟུར་མེད་ད་དེའི་སྟེང་གཟུགས་ཐུབ་བ་ཐ་ཟེར། ད་གནད་ལ་ཕོག་པ་དེ་མོ་གི་ལོག་གོ་ཐ་ཟེར། འོན་ཀྱང་ལས་ཀྱི་སྦྱིན་པ་ཡིས། འདོད་ལ་བརྐམ་པའི་དྲི་མ་ནི། རུས་ལ་ཞུགས་པའི་སྣུམ་བཞིན་དུ། སུ་ཞིག་འཕྲལ་དུ་དབྱུང་བར་ནུས་ཟེར། ད་ཁྱེད་ཀྱི་སྤྱིར་གྱི་ལེགས་བཤད་ད་ར། དེའི་ཉག་ཕྲན་དུ་བརྩེ་བ་གི་སྟོབས་ཀྱིས་འཕངས་ནོ་དུ་ཁོང་གི་སྙིང་ང་ཟུག་འཇོག་ཟིག་གི་ཐ་ད། འོན་ཀྱང་ཆི་ཟིག་རེད་ཟེར་གྱི་ན། ལས་གི་བྱིན་ནོ་གི། ལས་ཀྱི་དབང་གི་ད་ཆི་ཟིག་རེད་ཟེར་གྱི་ན། འདོད་ཡོན་ན་ཞེན་ཆགས་ཆེ་ནོ། འདི་གི་འདོད་ལ་བརྐམ་པ་ཟེར་ན་ཞེན་ཆགས་ཆེ་བ་གི་དོན། འདོད་ཡོན་ལ་ཞེན་ཆགས་ཆེ་བ་གི་དྲི་མ་དེ་ད་དཔེ་འཇོག་རྒྱུ་ན་ཆི་མོ་ཟིག་རེད་ཟེར་གྱི་ན། རུས་སྣུམ་གི་ཟིན་ནི་འདྲ་ཟིག་རེད་ཟེར། ཨ་ཆེ་བོའི་གོན་གྱི་རུས་གི་སྟེང་སྣུམ་གི་ཟིན་འཇོག་རྒྱུ་ཟིག་གི། དག་སང་ང་ཐིམ་སོང་བའི་ངོ་བོ་དབྱེར་མེད་གི་ལོག་འཇོག་གི་མོ་རེད་ཨ། ད་མྱི་སུ་ཟིག་ཡིན་རུང་འཕྲལ་དུ་དེའི་སྟེང་ནས་སྣུམ་དང་རུས་དེ་གཉིས་ཀ་ཁ་ཁ་ཡེད་དགོ་དུ་ཟེར་རྒྱུ་ཟིག་གི། དེ་ཙི་གེ་ཟིག་ནུས་རྒྱུ་ཟིག་མ་རེད། ཨོ་དེ་མི་ཚད། ཤེས་རྒྱུད་རྐང་བའི་མཐིལ་གཟིགས་པའི། སྐྱོན་གྱི་ཚེར་མ་འབྱིན་པའི་སླད། ལེགས་བཤད་རྒྱལ་ཁབ་རྩ་བ་ནི། བཀའ་དྲིན་ཆེ་ཞེས་ཕྱག་འཚལ་ལོ། ད་ཁོང་གི་ཤེས་རྒྱུད་དེ། སེམས་རྒྱུད་འདི་རྐང་བ་ཟིག་གི་གཟུགས་སུ་བཀོད་དེ། རྐང་བ་དེའི་མཐིལ་ཡ་ཟུག་དོ་ནི། ད་སྐྱོན་མང་ང་དུ་ཚེར་མ་གི་གཟུགས་སུ་བཀོད་དེ། རྐང་བའི་མཐིལ་ཡ་ཚེར་མ་ཟུག་འཇོག་རྒྱུ་ཟིག་གི་ཁ་བཀག་ལོག་དགོ་གི་མོ་རེད་ཨ། ཧར་འདི་ཅི་ན་ཁོང་གི་ཤེས་རྒྱུད་འདི་སྐྱོན་གི་ཚེར་མ་ཟུག་དོ་ནོ་འདི་ད། ཁྱེད་ཀྱི་ལེགས་པར་བཤད་པ་གི་རྒྱལ་ཁབ་རྩ་དེ་འདི་གི་ལུང་ཟིག་ཁྱེད་ཀྱི་ལེགས་བཤད་གི་ཁབ་ཏུ་ལག་བཞག་གི། དེ་ཡིས་ད་ཚེར་མ་དེ་ལེན་སྤྱད་དེ་ལག་བཞག་ནོ་དེ་ཁོང་གི་འདི་ནས་བཀའ་དྲིན་ཆེ། ཁྱེད་ཀ་ལ་ཕྱག་འཚལ་ལོ་དེ་ཟིག་ཁོང་གི་ཡ་ར་ཆེ་བ་བརྗོད་གི་ཡོད། གུས་ཕྱག་འཚལ་གི་ཡོད། འོ་དེ་མི་ཟེར། ཀྱེ་ཐུབ་པའི་བསྟན་པ་ནི། རྟག་ཆུ་ཆད་པའི་རྫིང་བུ་བཞིན། ལོག་པར་སྤྱོད་པའི་ཚ་ཟེར་གྱིས། ཉིན་རེ་ཉིན་རེ་སྐེམ་པར་བྱེད་ཟེར། ཀྱེ་ཧུད་ཟེར་གོ་ནོ་ཡང་མྱ་ངན་གྱི་ཚིག་རེད། ཀྱེ་ཧུད་ཟེར་གོ་ནོ་ཆི་ཟིག་ག་ངག་ནས་མྱ་ངན་གྱི་ཚིག་བཀོལ་གོ་ནི་རེད། འོ་དོད་འབོད་གོ་ནི་རེད། དེ་ཟེར་རྒྱུ་ཟིག་གི། ཐུབ་པའི་བསྟན་པ་འདི་རྟག་ཆུ་ཆད་པའི་རྫིང་བུ། རྟག་ཆུ་ཆད་པའི་རྫིང་བུ་ཟེར་རྒྱུ་ན། ཆུ་དེ་རྟག་ཆུ་ཆད་སོང་བའི་ཆུ་ཆི་ཟེར་རྒྱུ་ན་དབོར་གི་སྐམ་འགྱོ་མི་ཡ་ར་ཇི་ཇི་མེད་ཀ། འོ་ཡ་རྟག་ག་ན་ཆུ་མེད་རྒྱུ་ཟིག་གི། དེ་གི་ད་ཐུབ་པའི་བསྟན་པ་འདི་སྣུམ་ཟད་ཀྱི་མར་མེ། ཡང་ན་རྟག་ཆུ་ཆད་པའི་རྫིང་བུ། འོ་འདི་མོ་གི་ལོག་དོ་ནོ་གི། ད་ལོག་སྤྱོད་ཏག་ཏག་གི་འཇིག་རྟེན་འདི་ན་ལོག་སྤྱོད་ཡེད་གོ་ནོ་དེ་ཚ་ཟེར་ཏེ། ཉི་མ་གི་འོག་གི་རྟག་ཆུ་ཆད་པའི་རྫིང་བུ་ཟིག་ག་ཐ་ར། ཚ་ཟེར་དུ་འབྱེད་གོ་ནི་འདྲ་ཟིག་རེད་ཟེར། ཉི་མ་རེ་རེ་བཞིན་དུ་ཇེ་སྐམ་ཇེ་སྐམ་མ་འགྱོ་འགྱོ་མིན་ད་མེད་ནི་དེ་མོ་ཟིག་གི་ཐ་སོ་ཐུག་དོ་གི། དེ་ཡིན་གྱི་ན་ད་འདི་ནས་ཁོང་རིག་གི་ངག་ནས་ཀྱེ་ཧུད་ཞེས་པའི་མྱ་ངན་གྱི་ཚིག་དེ་ཤོར་གོ་ནོ་རྒྱུ་མཚན་དེ་གི་རེད། ཐུབ་པའི་བསྟན་པ་འདི་རྟག་ཆུ་ཆད་པའི་རྫིང་བུ་བཞིན་གི་ལོག་དོ་གི། ལོག་སྤྱོད་ཀྱི་ཚ་ཟེར་དེ་གི་ཉིན་རེ་ཉིན་རེ་དུ་སྐམ་གི་བསྡད་དོ་གི། དེ་ག་ད་ཆི་ཟིག་རེད། ཀྱེ་ཧུད་ཞེས་པ་དེ་ངག་ནས་མྱ་ངན་གྱི་ཚིག་དེ་ཡོང་ནི། གཞུང་ལུགས་ཆེ་ལ་སྦྱང་བ་ཕལ། སྒྲུབ་པའི་སྤྱོད་ཚུལ་ལ་སྐྱོན་དུ་ལྟ། རབ་བྱུང་མགོ་རེག་ཚོགས་རྣམས་ཀྱང་། ཁྱིམ་གྱི་བྱ་བས་ཡོངས་སུ་བྲེལ་ཟེར། ད་གཞུང་ལུགས་ཆེན་པོ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས། ད་ཕན་ཆད་ཀྱིས་གསུངས་པའི་རྒྱ་གར་པཎ་གྲུབ་ཀྱི་གཞུང་། ད་ཕན་ཆད་ཀྱིས་གསུངས་པའི་རྗེ་ཡབ་སྲས་ཀྱི་ལེགས་བཤད། འདི་མོ་གི་གཞུང་ལུགས་ཆེན་པོ་འདི་སྦྱང་བ་ཡེད་རྒྱུ་འདི་ཕལ་བ་ཟིག་ག་བརྩི་གི། སྦྱང་ཁ་མི་ཉན་གི། སྒྲུབ་པའི་ཚུལ་ལ་སྐྱོན་དུ་ལྟ་ཟེར། ཆོས་ཉམས་ལེན་ཡེད་སྒྲུབ་པ་སྙིང་པོ་བླངས་ངེ། ད་ཨ་ཆོས་བཤད་རྒྱུ་ཟིག་ཡོད་ནོ་ཆི་ཟིག་རེད་ཟེར་རྒྱུ་ན། རྗེ་བཙུན་མི་ལ་རས་པ་གི་སྒྲུབ་སྒྲུབ་ཡིན། ད་ཆི་ཟིག་རེད། ཆོས་ཕུག་ད་གི་སྤྲང་ལ་ལྟ། སྤྲང་ཕུག་གྲོག་སྟོང་ལ་ལྟ། བཀའ་བརྒྱུད་གོང་མ་སུ་ལ་མོ་ཡིན། འདི་ཡི་སྒྲུབ་པ་ཉམས་ལེན་ཡེད་གོ་ནོ། འདི་ཡི་འདུག་རྒྱུ་འདི་སྐྱོན་རེད་ཟེར། སྐྱོན་ན་བལྟས་ཡོད་ད་དོ་གི། ད་དེ་ཡི་གཞུང་ཆེ་སྦྱང་རྒྱུ་ད་ཕལ་བ་བལྟས། སྒྲུབ་པའི་ཚུལ་ལ་སྐྱོན་དུ་ལྟ་གོ་ནོ་ད་ཆི་ཟིག་རེད་ཟེར་རྒྱུ་ན། དེ་མོ་གི་རབ་བྱུང་མགོ་རེག་ད་མང་གི། རབ་བྱུང་ཟེར་གོ་ནོ། ད་ཆི་ཟིག་རེད། གྲྭ་བ་གི་ཚིག་ག་བཟུང་དོ་ནི། མགོ་རེག་ཟེར་གོ་ནོ་མགོ་རྡོ་རེད་ཨ། ཨོ་དེ་མོ་གི་ད་རབ་ཏུ་བྱུང་བ་གི་ཚུལ་བཟུང་དོ་ནི། མགོ་རྡོ་ཡི་དོ་ནི། དེ་མོ་གི་ཚོགས་པ་ད་ཞིག་གི་མང་གི། འདི་ཅང་པོ་འདི་ཆི་ཟིག་ཡེད་གོ་གི་ཟེར་རྒྱུ་ན། ཁྱིམ་གྱི་བྱ་བས་ཡོངས་སུ་བྲེལ། ད་གཞུང་ལུགས་ཆེ་སྦྱང་ཁ་མི་ཉན་གི། སྒྲུབ་པའི་ཚུལ་ལ་སྐྱོན་དུ་ལྟ་གོ་གི་རེད་ཨ། ཧར་འདི་རྒྱུ་ན་འཇིག་རྟེན་འདི་གི་ཁྱིམ་པ་གི་ལད་མོ་ཡི། ད་མཁར་ཁང་བ་རི་ར་བ་ཁང་ཁྱིམ་འདི་མོ་ཨ་ཙ་ལས་རྒྱུ། འཇིག་རྟེན་འདི་སྒྲུབ་རྒྱུ། འདིའི་ཆེད་དུ་ཤི་རི། དེ་ཡི་ད་ཁྱིམ་གྱི་བྱ་བ་འདི་བྲེལ་བ་ཅིག་དེ་ཡི་ད་དོ་གི། བསམ་གཏན་མཁན་པོར་རློམ་པ་དག། སྙིགས་དུས་བཀུར་དང་ཅི་ཡང་སྲིད། ཆོས་དང་མཐུན་པ་འགའ་མཆིས་ཀྱང་། ཉིན་སྐར་བཞིན་དུ་སྣང་མི་ནུས་ཟེར། བསམ་གཏན་མཁན་པོ་དེ་སྒོམ་སྒྲུབ་ཉམས་ལེན་ཡེད་གོ་ནི། འདི་མོ་ཡིན་ཟེར་གོ་ནི་ར་མང་ང་ཡོད་གི། སྒོམ་རྒྱབ་བས་ཁོ་བསྡད་དོ་ནི་ཟེར། དེ་རང་རང་རློམ་དོ་ནི་དེ་མོ་ར་ཡོད་གི་ད་ར། འོན་ཀྱང་ཆི་ཟིག་རེད་ཟེར་རྒྱུ་ན། དོ་ལྟ་བུའི་རང་གི་ལག་ག་རྒྱུ་ནོར་ཟིག་ཨ་ཡོང་བ། རྙེད་པ་ཟིག་ཨ་ཡོང་བ། གཞན་གི་བཀུར་སྟི་དེ་བརྩི་བཀུར་ད་ར་གུས་བཀུར་ཟིག་ཨ་ཐོབ་པ་ཨ་ཐོབ་བ། དོ་བསམ་མི་དེ་སྲིད་པར་སྐྱེས་ཡོད་ད་དོ་ནི་མང་ཆེ་བ་དེ་གི་ལོག་དོ་གི། འཇིག་རྟེན་འདི་གི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དང་མཐུན་ནི། དེ་ཡི་འཇོག་གོ་ནི་ར་ཆ་རེ་དོག་རེ་ཡོད་གི་ད། ཡོད་གི་ད་ར་དེ་ཆི་མོ་ཟིག་རེད་ཟེར་རྒྱུ་ན། ཉིན་མོའི་སྐར་མ་ལྟ་བུ་ཟིག་རེད། ཉིན་མོའི་སྐར་མ་དེ་འོ་འདི་དཀོན་མོ་ཟིག་རེད་ཨ། ཨ་ཆེ་བོ་མཚམས་མཚམས་མི་མི་རིག་གི་རེད་ཨ། ཉིན་མོའི་སྐར་མ་དེ། འོན་ཀྱང་ཉིན་མོའི་སྐར་མ་དེ་གི་ཆི་ཟིག་རེད་ཟེར་རྒྱུ་ན། ཉི་མ་གི་འོག་གི་འདི་ཡི་སོང་བས། གཞན་སྣང་གོ་ན་དེ་སྣང་བ་གི་ཁོར་ཡུག་ཚང་མ་གསལ་བར་བྱེད་མི་འདུག་གི་མོ་རེད། རྒྱུ་མཚན་དེ་མོ་ཟིག་རེད་དེ། དེ་ལྟའི་དུས་ངན་འདི་འདྲ་ལ། ཡོན་ཏན་ནོར་གྱིས་དབུལ་བ་ཡི། བདག་འདྲའི་བསྟན་དང་འགྲོ་བའི་དོན། སྒྲུབ་པར་འདོད་པ་བཞག་གི་རྒྱུ་ཟེར། དེ་ལྟ་བུ་གི་དུས་ངན་སྙིགས་མ་འདི་མོ་ཟིག་ག་ཐོན་དོ་དུས་ད། ཡོན་ཏན་གི་ནོར་རྫས་ཟིག་རྒྱུད་ན་གཅིག་གཅིག་ག་མེད་ནི། དེ་གི་དབུལ་བོ་གི་ལོག་དོ་ནི། ཧར་འདི་ཅི་ན་ཀུན་མཁྱེན་འཇིགས་མེད་དབང་བོ་ཡོན་ཏན་གི་ནོར་མེད་ད་ད་ཡོད་ས་ཟིག་མེད་ག། འདི་ར་དེ་མོ་གི་ཁེངས་སྐྱུང་ཡིན་ནི་རེད་ད། ཡོན་ཏན་གི་ནོར་བུ་གི་ཤེས་རྒྱུད་དབུལ་དོ་ནི། བདག་འདྲ་བ་དེ་ཀུན་མཁྱེན་འཇིགས་མེད་དབང་བོ་བདག་ལྟ་བུ་ཟིག་གི། ད་སངས་རྒྱས་གི་བསྟན་པ་ད་ར་སེམས་ཅན་གི་དོན། འདི་མོ་ཟིག་སྒྲུབ་པ་བསམ་མི་དེ་གོ་གི་ཟེར་ན་ད་ཀུན་པོ་དགོད་རྒྱུ་ཡོང་ཅ་པོ་མི་ཡོད་ནི་མ་རེད། བཞད་གད་རྒྱུ་ཟེར་ནོ་དེ། ཆོས་ནི་ཐོས་པའི་ཕ་རོལ་སོན། བསླབ་གསུམ་ཡོན་ཏན་ཚོགས་ཀྱིས་གཏམས། ཡོངས་རྫོགས་བསྟན་ལ་མངའ་བརྙེས་ཕྱིར། བསྟན་ལ་བྱི་དོར་མཛད་པ་རིགས་ཟེར། ཆོས་ཀ་མཚོན་རྒྱུ་ན་དེ་མོ་མ་རེད་ཟེར། ཐོས་པ་དེ་འཇིག་རྟེན་འདི་གི་ཐོས་པ། ཐོས་བསམ་གི་སྒྲོ་འདོགས་བཅད་དེ། ཐོས་པ་གི་ཕ་རོལ་ཏུ་སོན་ནས། ལམ་བསླབ་པ་གསུམ་གི་ཉམས་ལེན་ཡིས། ཡོན་ཏན་གི་ཚོགས་ཀྱི་ཤེས་རྒྱུད་གཏམས་མི། ད་བསྟན་པ་ཡོངས་སུ་རྫོགས་པའི་མངའ་བདག་ལྟ་བུ་འདི་མངའ་བརྙེས་དོ་ནི་རྒྱུ་མཚན་གི་ཐུབ་པའི་བསྟན་པ་འདི་བྱི་དོར་ཟིག་ཡེད་རྒྱུ་ཟིག་གི་ད། ཆོས་ཀ་ལྟ་བུ་ཟིག་གི་ཡིན་ན་ད་རིགས་པ་རེད། ཁོང་ཀ་ལྟ་བུ་ཟིག་གི་ད་འདི་ཡེད་དགོས་ཟེར་རྒྱུ་ཟིག་གི་བཞད་གད་གི་རྒྱུ་རེད་ཟེར་ཡོད་གི་མོ་རེད། རིགས་ཟེར་གོ་ནོ་དེ་ཡིན་ན་ད་འོས་ཤིང་འཚམ་པ་ཡིན་ནོ་དེའི་དོན་རེད། འདི་གི་རིགས་ཞེས་པ་འདི། ཐུབ་བསྟན་འཛིན་སྐྱོང་སྤེལ་བ་ཡི། མཁྱེན་བརྩེ་ནུས་པ་ལྡན་བཞིན་དུ། རླབས་ཆེན་གཞན་དོན་ཡལ་བོར་ནས། རང་དོན་སྒྲུབ་ལ་ཇི་ལྟར་དགྱེས། འདི་ད་ཧར་འདི་རྒྱུ་ན། ཁོང་རིག་རི་བོ་རྩེ་ལྔ་དང་འདི་ན་སྒོམ་ཉམས་ལེན་ཡིས་སྒྲུབ་པ་ཡིས་ད་དོན་ནོ་དེ། ད་ཆི་ཟིག་རེད་ཟེར་རྒྱུ་ན། ཧར་འདི་རྒྱུ་ན། ཨ་ཆེ་བོ་རྐང་ར་བཞག་ན་འགྲོ་དེའི་དོན་རེད། ད་ཐུབ་བསྟན་འཛིན་སྐྱོང་སྤེལ་བ་ལ་ཐུབ་པའི་བསྟན་པ་འདི་འཛིན་དགོས་ན་སྐྱོང་དགོས་ན་སྤེལ་དགོས་ན། ཐུགས་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། ད་མཛད་པའི་ནུས་པ་ཆི་ཟིག་གི་ཕྱོགས་ནས་ཡིན་ན་ཁྱེད་ཀ་མ་ལྡན་རྒྱུ་གཅིག་ག་མེད་གི། ཁྱེད་ཀྱི་ད་ཆི་ཟིག་ཟེར་རྒྱུ་ན་ལུས་སྟེང་ང་ལྷན་སྐྱེས་སུ་རྫོགས་འདུག་གི། དེ་ཡིན་རྒྱུ་ན་རླབས་ཆེ་བའི་གཞན་དོན་འདི་སྒྲུབ་རྒྱུ་ཡལ་བར་བོར་བཏང་བསྐྱུར་བཞག་གི། རང་དོན་སྒྲུབ་པའི། ད་གི་རྗེ་བཙུན་འཇམ་པའི་དབྱངས་ཀྱི་གནས། གྲུབ་པའི་གནས་མཆོག་རི་བོ་རྩེ་ལྔ་ལྟ་བུ་ནས་སྒོམ་ཉམས་ལེན་ཡིས་རང་གི་དོན་སྒྲུབ་པའི། འདི་མོ་ཟིག་ག་དགྱེས་བསྡད་དོ་ནོ་འདི་ཆི་ཟིག་ཡིན་ནི་ན་ཚེ། ད་ཚི་ཚ་ཟིག་མ་རེད། འོ་དེའི་དོན་ན་འགྲོ་དེ་རེད། བགྲང་བའི་རྒྱལ་སྲས་དཔའ་བོ་རྣམས། འཁོར་བའི་ཉེས་དམིགས་གཟིགས་བཞིན་དུ། སྙིང་རྗེའི་དབང་གིས་སྲིད་པར་ནི། བསྐལ་པར་གནས་པ་མ་ལགས་སམ་ཟེར། ད་སྔ་ན་བྱོན་བཏང་ནི། ད་ལྟར་བཞུགས་པ་འདི་མོ་གི་བགྲང་ཡས་པ་དེ་བརྩིས་ན་མི་ཚར་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ། འོ་འདི་མོ་གྲངས་མེད་པ་ཟིག་ཡོད་ནོ་འདི་འཁོར་བའི་ཉེས་དམིགས་མ་ཤེས་ནི་མ་རེད། འཁོར་བའི་ཉེས་དམིགས་འདི་ཤེས་ནི་རེད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལྟ་བུ་ཡིན་ནོ་འདི་ནམ་ཡིན་རུང་ཤེས་དོ་ནི་རེད་ད། སྙིང་རྗེ་གི་དབང་གིས། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་རྒྱུའི་ཆེད་དུ་སྙིང་རྗེ་གི་དབང་གིས། སྲིད་པ་འཇིག་རྟེན་འདི་ན་བསྡད་དོ་ནི་རྒྱུ་མཚན་འདི་བསྐལ་པ་མ་སྟོངས་བར་དུ་གནས་དོ་ནོ་དེ་དེ་གི་ཡིན་ནི་མ་རེད་ནི་ཟེར། འོ་དེ་མོ་ཟིག་ད་དཔེར་འཇོག་རྒྱུ་ན་ལྕང་སྐྱ་རོལ་པའི་རྡོ་རྗེ་གིས་འཁོར་བའི་ཉེས་དམིགས་འདི་གཟིགས་གིས་སྒྲུབ་པ་ཉམས་ལེན་ཡིས་བསྡད་དོ་ནོ་འདི་འཁོར་བའི་ཉེས་དམིགས་སྔོན་གྱི་བགྲང་ཡས་པའི་རྒྱལ་བ་སྲས་དང་བཅས་པ་གིས་ར་མ་གཟིགས་ནི་མ་རེད་ད་ར་ཆི་ཟིག་ཟེར་རྒྱུ་ན། འོ་དེ་སྐྱོ་བ་མེད་ད། སྙིང་རྗེ་གི་དབང་གིས་སྲིད་པ་འཁོར་བ་འདི་ནས་བསྐལ་པ་མ་སྟོངས་པ་བཞུགས་དོ་ནོ་འདི། འོ་དེ་ཤེས་སོང་ངས། སེམས་ཅན་ཐམས་ཅད་ད་སྙིང་རྗེ་གི་དབང་གིས་བཞུགས་དོ་ནི་མ་རེད་ནི་ཟེར། འོ་དེ་མོ་ཟིག་གི་དོན། དེ་ཕྱིར་སྲིད་པའི་སྐྱོན་གཟིགས་ཀྱང་། སྲིད་ལ་སྐྱོ་བ་མི་མངའ་བར། ཐར་འདོད་བྱེ་བའི་དཔུང་གཉེན་དུ། ཞབས་ཟུང་མི་གཡོ་བརྟན་པར་བཞུགས་ཟེར། རྒྱུ་མཚན་དེ་མོ་ཟིག་ཡིན་རྒྱུ་ན་ཁྱེད་ཀྱིས་ར་སྲིད་པའི་སྐྱོན་འདི་གཟིགས་ཡོད་རྒྱུ་རེད། གཟིགས་དོ་གི་དེ་ཤེས་མདོག་གཞིར་བཞག་རེད་ད་ར། ད་སྲིད་པ་འཇིག་རྟེན་འདི་སྐྱོ་བ་མ་སྐྱེ་ཡ། ཐར་བ་དོན་གཉེར་གི་ཐར་བ་འདོད་པ་གི་སྐལ་ལྡན་གདུལ་བྱ་ཚང་མ་བྱེ་བ་གྲངས་མེད་པ་དེ་ཅང་མེད་པ་ཟིག་ཡོད་ནོ་འདི་དཔུང་གཉེན། དཔུང་རོགས་ཡིན། ཨ་གོ་གི། དཔུང་གཉེན་ན། ད་ཞབས་ཟུང་མི་འགྱུར་རྡོ་རྗེའི་ཁམས་སུ་བརྟན་ནས། ཧར་འདི་རྒྱུ་ན། སྐུ་ལ་བགྲེས་རྒུད་དང་། ནད་ལ་སོགས་པའི་ཉེར་འཚེ་མེད་ད། ཞབས་པ་འདི་བསྐལ་པ་རྒྱ་མཚོའི་བར་དུ་བརྟན་པར་བཞུགས་དགོ་གི་ཟེར་ཡ་ར་བརྟན་བཞུགས་མོ། སྤྱི་གཙུག་ཉི་ཟླའི་གདན་སྟེང་དུ། མགོན་ཁྱོད་བསྒོམས་ཏེ་གསོལ་འདེབས་ན། ཐུགས་རྗེའི་སྤྲིན་ཕུང་གཡོ་བ་ལས། བྱིན་རླབས་ཆར་ཆེན་འབེབས་པར་མཛོད་ཟེར། ད་ཧར་འདི་རྒྱུ་ན། ད་ཁྱེད་ཀྱི་སློབ་མར་གྱུར་པ་དཀོན་མཆོག་འཇིགས་མེད་དབང་པོ་ཁོང་གི་སྤྱི་བོའི་གཙུག་ཏུ་ཉི་ཟླ་གི་གདན་ཟིག་གི་གཟུགས་སུ་བཀོད་དེ། དེའི་སྟེང་ང་མགོན་པོ་ཁྱོད་བསྒོམས་མི་ནམ་ཡིན་རུང་། ད་ནི་ཨ་ཅེ་བོ་འདི་གོ་ག་གསོལ་འདེབས་ད་དེ་མོ་གི་ནང་ན་ར། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་བབས་ཏེ་བརྟན་བཞུགས་ལ་ཟེར། དེ་ཡི་གསོལ་བ་འདེབས་གོ་གི་མོ་རེད། འདི་ཡིན་ན་འདི་ནས་ར་ཁོང་རིགས་ཀྱི་སྤྱི་བོ་དུ་ཉི་ཟླ་གི་གདན་ཟིག་གི་གཟུགས་སུ་བཀོད་དེ། དེའི་སྟེང་ང་རྩ་བའི་བླ་མ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་དེར་བསྒོམས་མི། དེ་ཡིས་ད་ཁྱེད་ཀ་གསོལ་བ་འདེབས་དགོས་ཀྱི་ཟིག་གི། ཁྱེད་ཀྱི་ཐུགས་རྗེ་དེ་སྤྲིན་ཕུང་ཟིག་གི་གཟུགས་སུ་བཀོད་དེ། ད་དག་ཡུལ་ཡིས་ད་ཁོང་གི་རྒྱུད་ད་བྱིན་རླབས་ཀྱི་ཆར་བ་ཟིག་ད་སུ་ར་འབེབས་རྒྱུ་འདི་ཁྱེད་ཀྱི་དེའི་དངོས་གྲུབ་ལྟར་སྩོལ་དགོ་གི་ཧ་ར་བསྐུལ་མ་ཡིན་ནོ། རྨོངས་པའི་བྲན་དུ་གྱུར་པ་བདག་གནས་སྐབས་བར་ཆད་ལས་གྲོལ་ཀྱང་། ཆོས་ལྡན་བསམ་པ་འགྲུབ་པ་ཡི། སྐྱབས་འཇུག་གཡེལ་བ་མེད་པར་མཁྱེན་ཟེར། ད་འཇིག་རྟེན་འདི་ན་རྨོངས་པ་གི་གཡོག་པོ་གི་ལོག་དོ་ནི། འཇིག་རྟེན་འདི་ན་རྨོངས་པ་གི་བྲན་གི་ལོག་དོ་ནི། ཅང་མི་ཤེས་ནོ། དེ་མོ་གི་བྲན་དེ་འཁོལ་པོ་གཡོག་པོ་ལྟ་བུ་གི་ལོག་དོ་ནི། ཁོང་ག་གནས་སྐབས་ཆི་ཟིག་རེད་ཟེར་གྱི་ན། ལུས་ལ་མི་འདོད་པའི་བར་ཆད་ལ་སོགས་པ་མི་འབྱུང་ང་། གལ་སྲིད་བར་ཆད་ཕྲ་མོ་ཙམ་ཟིག་གི་རྩིས་ཡོད་ན་དེ་ལས་གྲོལ་རེད། ཨོ་དེ་ཡིན། དེ་ག་ད་ཆོས་དང་ལྡན་པ་གི་བསམ་པ་ཐམས་ཅད་འགྲུབ་རྒྱུ་འདི་ཁྱེད་ཀྱི་ཡང་ནམ་ཡིན་རུང་སྐྱབས་འཇུག་ཞུ་དགོས་གི་དེ་གསུངས་ནི་རེད། སྐྱབས་འཇུག་ཟིག་ནམ་ཡིན་རུང་གཡེལ་བ་མེད་ད་སྐྱབས་འཇུག་ཞུ་རྒྱུ་འདི་ཁྱེད་ཀ་ཅིག་མཁྱེན་ཟེར། ཨོ་དེ་མོ་ཟིག་གི་དོན། ཁྱོད་ཞབས་མྱུར་དུ་མཇལ་བ་དང་། ཁྱོད་གསུང་བདུད་རྩིའི་དགའ་སྟོན་གྱིས། བདག་བློའི་རྐང་དྲུག་སྟོབས་རྒྱས་ཏེ། བདེ་ཆེན་རྩེ་དགའ་བགྱིད་པར་སྨོན་ཟེར། ཁྱེད་ཀྱི་ཞལ་འདི་མྱུར་བ་མྱུར་དུ་ཅིག་མཇལ། དེས་མི་ཚད་ཁྱེད་ཀྱི་གསུང་གི་བདུད་རྩི་འདི་ནམ་ཡིན་རུང་ལོངས་སུ་སྤྱོད་རྒྱུའི་དགའ་སྟོན་འདི་ཉམས་པ་མེད་ད། དེའི་སྟོབས་ཀྱིས་ད་ཁོང་གི་བློ་དེ་རྐང་དྲུག་དེ་སྦྲང་མ་གི་གཟུགས་སུ་བཀོད་དེ་དེའི་ལུས་སྟོབས་དེ་ཡར་རྒྱས། དེས་མི་ཚད་ད་བདེ་བ་ཆེན་པོ་གི་རྩེ་དགའ་དེ་ནམ་ཡིན་རུང་ལོངས་སུ་སྤྱོད་རྒྱུ། འདི་མོ་གི་བྱ་བ་ཟིག་ད་ཆི་ཟིག་རེད། མྱུར་བ་མྱུར་དུ་འགྲུབ་རྒྱུ་འདི་ད་སྨོན་ལམ་བཏབ་ནི་དེ་ཟེར། འོ་དེ་མོ་ཟིག་གི་དོན། དེ་ལྟའི་འཕྲིན་ཡིག་སྤྲིན་སྔོན་ནི། དོན་གཉེར་རླུང་གིས་བསྐྱོད་པ་ལས། སྙན་ཚིག་འབྲུག་སྒྲ་སྒྲོག་བཞིན་དུ། བདེན་བྲལ་ཕྱོགས་སུ་གཡོ་ཞིང་ཐལ། དེ་ལྟ་བུའི་འཕྲིན་ཡིག་འདི་སྤྲིན་སྔོན་པོ་ཟིག་གི་གཟུགས་སུ། སྤྲིན་སྔོན་པོ་ཡིན་གྱི་ན་སྤྲིན་དཀར་བོ་གི་ནང་ནས་ཆར་བ་མི་འབབ་གི་མོ་རེད། སྤྲིན་མདོག་ནག་ཤས་ཅན་སྔོ་ཤས་ཅན་དེའི་ནང་ནས་ཆར་བ་འབབ་གི། དེའི་རྒྱུ་མཚན་གྱིས་དེ་ལྟ་བུའི་འཕྲིན་ཡིག་འདི་སྤྲིན་སྔོན་པོ་ཟིག་གི་གཟུགས་སུ་བཀོད་དེ། དེ་དོན་དུ་གཉེར་བ་གི་རླུང་གིས་བསྐྱོད་པ་དང་ལྷན་དུ་ནང་ནས་སྙན་ཚིག་གི་འབྲུག་སྒྲ། སྙན་ཚིག་དེ་འབྲུག་སྒྲ་གི་གཟུགས་སུ་བཀོད་དེ། སྙན་ཚིག་གི་འབྲུག་སྒྲ་དེ་སྒྲོག་བཞིན་དུ། བདེན་བྲལ་གྱི་ཕྱོགས་ཏེ། བདེན་བྲལ་ཕྱོགས་ཟེར་ན་ལྷོ་ནུབ་ཀྱི་ཕྱོགས་རེད་གོ་ག། ཕྱོགས་མཚམས་ཆ་བོའི་ནང་ནས་ལྷོ་དང་ནུབ་ཀྱི་མཚམས། དེའི་ཐད་སོ། ད་དཀོན་མཆོག་འཇིགས་མེད་དབང་པོ་འདི་བཞུགས་སྡོད་ས་བོ་འདི། ལྕང་སྐྱ་རོལ་པའི་རྡོ་རྗེ་བཞུགས་སྡོད་ས་བོ་ལྟ་རྒྱུ་ན་ལྕང་སྐྱ་དེ་ལྷོ་ནུབ་ཀྱི་མཚམས་དེ་ན་བཞུགས་ཡོད་ནི་ཡིན་གྱི་རེད། དེ་ག་ད་བདེན་བྲལ་གྱི་ཕྱོགས་དེ་ད། ད་སྤྲིན་དག་གཡོ་ཞོར་ར་ནང་ནས་སྙན་ཚིག་གི་འབྲུག་སྒྲ་སྒྲོག་ཞོར་ར། ད་བུད་ཐལ་ཟེར་ན་འདྲ། འོ་དེ་མོ་ཟིག། ཞེས་གསོལ་བ་འདེབས་རྟེན་མཚོན་བྱེད་ཙམ་དུ་མཛོད་བདག་གིས་ཕུལ། འདི་ལོ་ནམ་ཟིག་ག་ད་གི་ཡ་ར། འདི་ཡིན་ནི་མེད་གི། ད་འདི་ར་རི་བོ་རྩེ་ལྔ་ན་བཞུགས་སྡོད་ནི་ཟིག་ག་འབུལ་ནི་ཡིན་བསམ་སྤྱད་ཟིག་རེད། དེ་ཡིན་ནོ་དེ། ད་དཔེར་འཇོག་རྒྱུ་ན་འདི་ནས་སྲིད་པ་གི་སྐྱོན་དུ་རིག་རུང་རང་དོན་ཁོ་ནར་སྒྲུབ་པའི་མི་འདུག་རྒྱུ་ཟིག་མང་ཞོག་ག། དེའི་སྟེང་ནས་ལྟ་རྒྱུ་ན་ཕལ་ཆེར་དེ་མོ་ཟིག་ཡིན་བསམ་སྤྱད་ཟིག། ད་ག་ད་འདི་འཕྲོ་མ་བོ་འདི། མཁས་གྲུབ་ཀུན་གྱི་གཙུག་རྒྱན་ཐམས་ཅད་མཁྱེན་པ་བཀའ་དྲིན་མཉམ་མེད་ལྕང་སྐྱ་རོལ་པའི་རྡོ་རྗེ་ལ་ཕུལ་བའི་ཞུ་ཚིག་ཟླ་བའི་དོ་ཤལ་དུ་མཛད་ཡོད་ག། འདི་ད་དགོན་ལུང་གི་ཁྲི་ལས་ཐོག་པ་ཡིན་དུས་དེ་དུས་ད་གི་ཡ་ར་འབུལ་ནོ་རེད། ཁོང་རིགས་ཁ་སང་སྤྱི་བོ་བཤད་རྒྱུ་འདི་དགུང་ལོ་35་གི་སྟེང་ང་མདོ་སྨད་ད་ཕེབས་ཟིག་མོ་རེད། ཨ་མདོ་ཡ་ཕྱིར་ར་དབུས་གཙང་གི་སློབ་གཉེར་ཚང་མ་མཐར་ཕྱིན། དེ་གི་ད་དགོན་ལུང་གི་ཁྲི་བ་དེ་བཞུགས་དུས་ད་སོ། ད་དགུང་ལོ་36་འདིའི་སྟེང་ང་དགོན་ལུང་གི་ཁྲི་བ་དེ་བཞུགས་ནི་རེད། དེ་བཞུགས་དུས་ད་སོ་དགོན་ལུང་གི་ཁྲི་བ་ཡིན་དུས་ད་སོ། ལྕང་སྐྱ་རོལ་པའི་རྡོ་རྗེ་འདི་ཡབ་དེ་གཤེགས་སོང་ནི་རེད། གཤེགས་སོང་བའི་གོང་མ་ཡང་གནང་ང་ཟིག་ཞུ་ཡི་ཕྱིར་ར་ཕེབས་གི་ཟེར་གོ་དུས། དེ་དུས་ད་མང་ང་གི་ཕྱིར་ར་ཕེབས་རྒྱུ་དང་འདི་ཞུ་བ་ཡིན། ཟ་ནས་ལྕང་སྐྱ་འདི་ཕྱིར་ར་ཕེབས་བཏང་ནི་ར་ཀུན་མཁྱེན་འཇིགས་མེད་དབང་པོ་གི་དགོན་ལུང་གི་ཁྲི་བ་གི་ལས་ཁུར་འདི་གནང་ང་ཞུ་ཡི། དེ་ཡི་ད་ཁྱེད་ཀ་ཡིན་ད་མིན་ད་དགོན་ལུང་གི་ཁྲི་བ་བཞུགས་དགོས་ཟེར། དེ་ག་ད་ཁོང་ག་ལས་བྲེལ་ད་འདི་གི་འཆད་ཉན་ད་འདི་ར་མང་ང་མི་ནུས་གི། དེ་ཡི་དུས་ཕྱིར་ར་རེམ་མ་འགྱོ་དགོས་ནོ། ཁྲི་བ་འདི་རང་ང་དེ་མོ་བཞག་བཞག་ན་ཁྲི་ཚབ་བཟོ་བཞག་དེ་མོ་ཡིན་ན་མི་འགྲིག་གི་ཟེར་ནོ། རྟེན་འབྲེལ་གང་ན་གི་ཁྱེད་ཀ་བཞུགས་དགོས་ཟེར། དེ་ག་ད་ལྕང་སྐྱ་རོལ་པའི་རྡོ་རྗེ་ཀུན་མཁྱེན་འཇིགས་མེད་དབང་པོའི་འཕྲོ་ནས་དགོན་ལུང་གི་ཁྲི་བ་ལྕང་སྐྱ་རོལ་པའི་རྡོ་རྗེ་བཞུགས་ནི་རེད་གོ་ག། དེ་དུས་ད་ཕྱིར་ར་མ་ཕེབས་གོང་ཏག་ཏག་གོ། ད་ཕྱིར་ར་ད་གི་ཨ་མདོ་ཡ་ཕེབས་རྒྱུ་དེ་སྐུལ་མ་ཡེ་སྤྱད་ད་འཕྲིན་ཡིག་བཏང་ནོ་དེ་འདི་རེད། འདོད་ཡོན་དུག་སྦྲུལ་ཚང་ལྟར་ཉེར་དགོངས་ཀྱང་། བརྩེ་བའི་དབང་གིས་ཙི་ནའི་རྒྱལ་ཁབ་ཏུ། སྣ་ཚོགས་ཐབས་ཀྱིས་སྐྱེ་བོའི་དོན་མཛད་པ། མཚུངས་མེད་དཔལ་ལྡན་བླ་མའི་ཞབས་དྲུང་དུ་ཟེར་གོ། སྤྱིར་གི་ལྕང་སྐྱ་རོལ་པའི་རྡོ་རྗེ་མཚོན་རྒྱུ་ན་བཞུགས་སྡོད་ས་བོ་རྒྱ་ནག་གོང་མའི་ཕོ་བྲང་ན་བཞུགས་གོ་གི་རེད། དེ་ན་ད་འདོད་པའི་ཡོན་ཏན་ཟིག་མ་ཚང་བ་མེད་པ། དཔེར་འཇོག་རྒྱུ་ན་དེ་མོ་རེད་ར། གཅིག་གི་ལྟ་རྒྱུ་ན་ད་སྐྱིད་པོ་ཡོད་ད་འདུག་གི་བསམ་གྱི། འོ་དེ་མོ་རེད། ད་དཔེར་འཇོག་རྒྱུ་ན་འདོད་ཡོན་འདི་ཧོན་ད་ད་གི་རྗེས་སྡོད་ས་དེ་མོ་ནི་ད་ཕྱིར་ར་ཕེབས་རྒྱུ་མེད་ད། ནམ་ཡིན་རུང་འདོད་པའི་ཡོན་ཏན་འདི་ལོངས་སྤྱད་དེ། ད་ཡི་ད་ཆི་ཟིག་རེད་ཟེར་རྒྱུ་ན། དེ་ཡི་བཞུགས་སྡོད་ནི་ཟིག་ག་རིག་གི་ད་ར་ཁོང་རིག་གི་ཆི་ཟིག་རེད་ཟེར་རྒྱུ་ན་རྣམ་པ་དེ་ཆི་མོ་ཟིག་ཡིན་ཟེར་རྒྱུ་ན། འདོད་ཡོན་སྦྲུལ་གདུག་ཚང་ལྟར་ཉེར་དགོངས་ཀྱང་ཟེར། འདོད་པའི་ཡོན་ཏན་དེ་སྦྲུལ་གདུག་པ་གི་ཚང་ལྟ་བུ། འུ་ཆོ་མྱི་སུ་ཡིན་ན་ར་སྦྲུལ་གདུག་པ་གི་ཚང་གི་ནང་འགྱོ་མི་ཕོད་གི་མོ་རེད། དེ་སོང་ཙི་གི་འོང་དེ་དུག་གིས་ཟིན་འགྱོ་གི་རེད། དེ་མོ་གི་འདོད་པའི་ཡོན་ཏན་དེ་ཆི་ཟིག་རེད་ཟེར་རྒྱུ་ན་འཛེམ་ནས། ཁོང་གི་ཐུགས་དགོངས་ན་ར་འདོད་ཡོན་དེ་སྦྲུལ་གདུག་གི་ཚང་ལྟ་བུར་ནམ་ཡིན་རུང་བལྟས་ཡོད་ད་དོན་ནི། ལྕང་སྐྱ་རོལ་པའི་རྡོ་རྗེ་དེ་མོ་ཟིག་རེད་ད། བརྩེ་བ་སྙིང་རྗེ་ཆེན་པོ་གི་དབང་གིས། ཙི་ན་གི་རྒྱལ་ཁབ་དེ་རྒྱ་ནག་རྒྱལ་པོ་གི་རྒྱལ་ཁབ་ན་ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་གི་སྐྱེ་འགྲོ་སེམས་ཅན་ཐམས་ཅད་ཀྱི་དོན་མཛད་དེ། དེ་ཡི་བརྡ་དོན་ནི། ད་གཞན་གྱི་མཚུངས་ཟླ་མེད་པ་དེ། ད་བདག་དཀོན་མཆོག་འཇིགས་མེད་དབང་པོ་དཔལ་ལྡན་ད་རྩ་བའི་བླ་མ་གཅིག་པུར་གྱུར་པ། ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་ཞབས་དྲུང་དུ་ཟེར་དེ་ཡ་ར་ད་གི་འཕྲིན་ཡིག་འབུལ་གོ་ནོ་དེ། ཡིད་རབ་དང་བས་ཐུབ་པའི་བརྟུལ་ཞུགས་མཆོག། ནུས་ཀྱང་རྙེད་དང་བཀུར་སྟིའི་མེ་ཏོག་ལ། སྲེད་པའི་དབང་གིས་ཆོས་བརྒྱད་ལྷུར་ལེན་པ། དེ་ཡི་ཐག་རིང་ཡུལ་ནས་མཁྱེན་དུ་གསོལ་ཟེར། ད་ཁོང་གི་ཐུགས་ཡིད་དུ་ཆི་མོ་ཟིག་ཡིན་ཟེར་རྒྱུ་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡ་དད་པ་སྐྱེས། དེའི་རྗེས་སུ་ཞུགས། དེ་གི་ད་ཐུབ་པའི་བརྟུལ་ཞུགས་དེ། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་སློབ་པའི་དེའི་བརྟུལ་ཞུགས་དེ་དེའི་སྡོམ་ཁྲིམས་དེ་དགེ་སློང་གི་སྡོམ་པ་དེ་རྒྱུད་དུ་བླངས། དེ་ཡི་བརྡ་དོན་ནི་མནོས་ཟེར་གོ་ནོ་དེ་སྡོམ་པ་དེ་བླངས་ནོ་གི་དོན། དེ་ཡི་མནོས་བརྡ་ར་འོན་ཀྱང་ཆི་ཟིག་རེད་ཟེར་རྒྱུ་ན། རྙེད་པ་དང་བཀུར་སྟི་དེ་མེ་ཏོག་ཟིག་གི་གཟུགས་སུ་བཀོད་དེ། འཇིག་རྟེན་འདི་གི་རྒྱུ་ནོར་ལོངས་སྤྱོད་ཀྱི་རྙེད་པ་དང་ར་གཞན་གྱི་བཀུར་སྟི་དེ་མེ་ཏོག་ཟིག་གི་གཟུགས་སུ་བཀོད་དེ། དེ་སྲེད་པ་སྐྱེས་དེ་འདོད་སྲེད་ཀྱི་དབང་གིས་ད་འཇིག་རྟེན་ཆོས་བརྒྱད་ཏག་ཏག་དང་དུ་བླངས་ངེ་ལྷུར་ལེན་པ་ཟེར་ན་གོ་ག། དེ་ཡི་བརྡ་དོན་ནི་མྱི་དེས་ཐག་རིང་བོ་གི་ཡུལ་ནས་ཁྱེད་སྐམ་ཕྲན་དུ་བཀུར་ན་ཟེར། ཧར་འདེད་རྒྱུ་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་གི། དེ་གི་ཡིད་རབ་ཏུ་དེའི་རྗེས་སུ་ཕྱོགས་གི་དད་པ་སྐྱེས་ཡི་དེ་ཡི་བརྡ་དོན་དེ་ར་རྙེད་པ་བཀུར་སྟི་དེ་དང་ཁ་འབྲལ་མ་ཐུབ་པ། འཇིག་རྟེན་ཆོས་བརྒྱད་ཀྱི་དབང་ང་སོང་བའི་དེ་ཡི་བརྡ་དོན་ནི། ད་ཁྱེད་ཀྱི་སློབ་མ་ཟིག་གི་ཐག་རིང་བོ་ནས་ཁྱེད་སྐམ་ཆེན་འདི་གསོལ་ནི་ཟེར་ན་འདྲ་དེ་མི་ཟེར། ཁྱོད་ད་ཁ་སྐད་ཏག་ཏག་པོ་ཡི་གཏོང་རྒྱུ་ཟིག་གི་དེ་མི་ཟེར། རྨད་བྱུང་ཚོགས་གཉིས་བྱེ་བས་ལེགས་བསྐྲུན་པའི། ངོ་མཚར་མི་བཟད་རྒྱན་གྱི་འཁོར་ལོའི་མཛོད། དང་དུ་བདུད་བཞིའི་གཡུལ་ལས་རྒྱལ་བཞིན་དུ། བདེ་ཆེན་དཔལ་གྱིས་ལྷམ་མེར་བཞུགས་ལགས་སམ་ཟེར་གོ། ད་སྤྱིར་གི་ལྕང་སྐྱ་རོལ་པའི་རྡོ་རྗེ་གི་གསང་གསུམ་གི་མཛད་པ་དུ། གསང་གསུམ་གི་ཡོན་ཏན་དུ། དེ་ཆི་ཟིག་གིས་བསྐྲུན་ནི་རེད་ཟེར་རྒྱུ་ན། རྨད་དུ་བྱུང་བ་གི་ཚོགས་ཆེན་པོ་བསགས་ནོ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཆེན་པོ་བསགས་གི། དེ་མིན་ད་གྲངས་མེད་པ་བསགས་ནོ་དེ་གི་ཆི་ཟིག་ཟེར་རྒྱུ་ན་ངོ་མཚར་བ་གི། མི་བཟད་རྒྱན་གྱི་འཁོར་ལོའི་མཛོད་ཟེར་ན་གསང་གསུམ་མི་བཟད་རྒྱན་གྱི་འཁོར་ལོ་དེ་རེད། གསང་བ་གསུམ་གོ་ག། སྐུ་གསུང་ཐུགས་ཀྱི་གསང་བ་གསུམ། དེ་ད་རྒྱན་གྱི་གཟུགས་སུ་བཀོད། རྒྱན་དུ་སླར་ཡང་ད་ཆི་ཟིག་རེད་ཟེར་རྒྱུ་ན། འཁོར་ལོ་གཟུགས་སུ་བཀོད། ཡང་ན་ཆི་ཟིག་རེད། སྐུ་གསུང་ཐུགས་དེ་ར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 ིགས་བདག་ཡོད། ད་སྐུའི་རིགས་ཀྱི་བདག་པོ་རྣམ་པར་སྣང་མཛད། གསུང་གི་བདག་པོ་འོད་དཔག་མེད། ད་ཐུགས་ཀྱི་རིགས་བདག་ཏུ་མི་བསྐྱོད་པ། དེ་ལ་སོགས་པ་གི་དཀྱིལ་འཁོར་གྱི་ངོ་བོར་གྱུར་པ་སྐུ་གསུང་ཐུགས། འོ་དེ་མོ་གི་གསང་བ་བསམ་གྱིས་མི་ཁྱབ་པ་དེ། གསང་གསུམ་དུ་ཆི་ཟིག་ཟེར་རྒྱུ་ན། རྒྱན་ལྟ་བུའི་གཟུགས་སུ་བཀོད། དེ་ད་དཀྱིལ་འཁོར་གྱི་འཁོར་ལོའི་མཛོད་ལྟ་བུ་དེ་ལ་དབང་བསྒྱུར་བ། འོ་དེ་མོ་གི་ད་ར་ཅིག་རང་ང་ཚོད་ཚོད་མེད་ད་དེ་ཡི་གྲུབ་འོང་ནི་ཟིག་མིན་ན། ཧར་འདི་རྒྱུ་ན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བྱེ་བ་གི་སར་བསྐྲུན་ནས་ཡོང་ནི། འོ་དེ་མོ་ཟིག་ཡིན་ནོ། དེ་ད་བསྟོད་པ་ཡིན་ནི་ཟེར་ན་ཆེ་བ་བརྗོད་ནི་ཟེར་ན། འོ་དེ་ཡིན་ནི་རེད། དེ་ལྟ་བུའི་ད་ཁྱེད་ཀྱི་སྐུ་གསུང་ཐུགས་གསུམ་གྱི་གསང་བ་མི་ཟད་པ། རྒྱན་གྱི་འཁོར་ལོ་གི་མཛོད་དུ་གྱུར་པ་དེ་དེང་སང་གི་དུས་ཆི་ཟིག་རེད་ཟེར་རྒྱུ་ན། བདུད་བཞི་གི་གཡུལ་ལས་རྒྱལ་བཞིན་དུ་ཟེར། བདུད་བཞི་ཟེར་རྒྱུ་ཟིག་ཡོད་ཀ། འོ་ཡ་ཅིག་ཉོན་མོངས་གི་བདུད་ཟེར་རྒྱུ། འཆི་བདག་གི་བདུད་ཟེར་རྒྱུ། ཕུང་པོའི་བདུད་ཟེར་རྒྱུ། ལྷའི་བུའི་བདུད་ཟེར་རྒྱུ། དེ་མོ་གི་བདུད་བཞི་ཟེར་རྒྱུ་ཟིག་ཡོད་ཀི་རེད་ཡ། བདུད་བཞིའི་གཡུལ་ལས་དེ་རྒྱལ་ང་བརྡུང་བའི་བདུད་བཞི་གི་གནོད་པ་གིས་མི་ཚུགས་ག། དེ་གི་ད་བདེ་བ་ཆེན་པོ་གི་དཔལ་དང་ལོངས་སུ་སྤྱོད་དེ། སྐུའི་གཟི་མདངས་དེ་ལྷམ་མེ་ལྷང་ངེར་གཞན་ལ་ངོམ་བཞིན་དུ། ད་བཞུགས་བསྡད་ཨེ་ཡོད་ཟེར་ན་འདྲ་དེ་མི་ཟེར། བཞུགས་ལགས་སམ་ཟེར་ན་འདྲ་དེ་མི་ཟེར། དྲང་སྲོང་ཆེན་པོའི་ལེགས་གསུང་གདམས་པའི་བཅུད། འདི་ད་སོ་གི་དྲང་སྲོང་ཆེན་པོ་ཞེས་པ་འདི་སྟོན་པ་སངས་རྒྱས་ཡ་གོ་གོ་ཨ་གོ་གི། དྲང་སྲོང་ཆེན་པོ་ཟེར་རྒྱུ་འདི་སོ་ར་ཅིག་ཨ་སུ་སྤྱིར་བཏང་གི་མྱི་ཟིག་གི་ཅིག་ཁ་ནང་ང་མ་ཡོང་ན་འདྲ། ཨོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡ་ཆེ་བརྗོད་ཡེད་དགོས་ན་ར་དྲང་སྲོང་ཆེན་པོ་ཟེར་རྒྱུ་འདི་རྗེ་རིན་པོ་ཆེ་ཡང་རྟེན་འབྲེལ་བསྟོད་པའི་ནང་ན་དེ་ཡོད་གི་མོ་རེད་ཡ། ཨོ་ཡ་རྒྱལ་བའི་གསུང་ལ་སྦྱང་བ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས་ཟེར་གྱི་རེད། ཨ་དེ་མོ་ཡོད་གི་རེད་ཡ། ཨོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡ་དྲང་སྲོང་ཆེན་པོ་ཟེར་དེ་ཡི་ཆེ་བརྗོད་ཡིན། དྲང་སྲོང་ཆེན་པོ་དེས་ལེགས་པར་གསུངས་པ་དེ་ཆོས་འཁོར་རིམ་པ་གསུམ་བསྐོར་ནོ། དེའི་གདམས་པ་གི་བཅུད། བཅུད་དུ་གྱུར་པ་དེ་ཆི་ཟིག་རེད་ཟེར་རྒྱུ་ན། ངེས་འབྱུང་བྱང་ཆུབ་ཀྱི་སེམས། དེ་ཧན་ཆད་ཀྱི་གསུང་ཡང་དག་པའི་ལྟ་བ། ལམ་རིམ་པ་གཉིས། ལམ་རིམ་པ་གཉིས་བསྐྱེད་རིམ་རྫོགས་རིམ་གཉིས་ཀ། འོ་དེ་ལ་སོགས་པ་ཐུན་མོང་དང་ཐུན་མོང་མ་ཡིན་པའི། ད་ཆི་ཟིག་རེད་ཟེར་རྒྱུ་ན་རྒྱལ་བ་རྡོ་རྗེ་འཆང་གིས་གསུངས་པའི་84000་གི་ཆོས་འདི་ཉམས་སུ་བཞེས། དེ་ཡིས་ད་དེ་གཅིག་ཏུ་གཞོལ་ཏེ། དེ་ཡིས་ད་ཁྱེད་ཀ་བཞུགས་དོ་ད་ཟེར་ནོ། དེ་དོན་དུ་བཞུགས་ལགས་གྲང་ཟེར་ནོ། ངེས་འབྱུང་བྱང་སེམས་ལྟ་དང་རིམ་གཉིས་སོགས། ཐུན་མོང་ཐུན་མོང་མིན་པའི་ཉམས་བཞེས་ལ། གཅིག་ཏུ་གཞོལ་བའི་ཚུལ་གྱིས་བཞུགས་ལགས་གྲང་ཟེར་ནོ། དེ་ཉམས་ལེན་ཡིས། དེ་ཡིས་ད་ཁྱེད་ཀ་བཞུགས་དོ་ཅི་ར་ཟེར་ནོ། དེ་མི་ཟེར། རང་གཞན་གྲུབ་མཐའ་རབ་འབྱམས་དཀའ་བའི་གནས། ཇི་བཞིན་ཁོང་དུ་ཆུད་པའི་རྣམ་དཔྱོད་ཀྱིས། མངོན་པའི་ཟབ་རྒྱས་ལེགས་བཤད་སྤེལ་བ་ཡིས། སྐལ་བཟང་དགའ་བ་སྐྱེད་བཞིན་བཞུགས་ལགས་སམ་ཟེར་གོ། ད་འདི་ད་སོ་ལས། ད་གི་ཧར་སར་བསྡུར་ངི་མ་ཐུབ་ད་ད་རུང་། བསྡུར་མ་ཐུབ་ད་མ་གཏོགས། སྤྱིར་གི་འདི་ནས་བཤད་གོ་རྒྱུ་ཆི་ཟིག་རེད་ཟེར་རྒྱུ་ན། རང་དང་གཞན་གྱི་གྲུབ་མཐའ། ད་རབ་འབྱམས་ཏེ་གྲུབ་མཐའ་གྲངས་མེད་པ་གི་དཀའ་བའི་གནས་དེ་ཇི་བཞིན་ཁོང་དུ་ཆུད་ནས་མི་ཚད། ད་རུང་ཆི་ཟིག་རེད། རང་གི་རྣམ་དཔྱོད་ཀྱིས་གཞན་ན་སྤེལ་དགོས་ན་ར། སྔོན་མེད་པའི་ཟབ་པ་དང་རྒྱ་ཆེ་བ། དེ་མོ་གི་ལེགས་བཤད་དུ་སྤེལ་རྒྱུ་དེ་ཆི་ཟིག་རེད། འགྲན་ཟླ་མེད་པ། ཁྱེད་ཀྱི་ད་སྐལ་བཟང་གདུལ་བྱ་ཚང་མ་དགའ་བ་སྐྱེ་རྒྱུ་ར་བཞུགས་བསྡད་ཨེ་ཡོད་ཟེར་ནོ་དེ་མོ་ཟིག་རེད་མོ་རེད་ཡ། གོ་དོན་དེ་མོ་ཟིག་རེད། ད་སྤྱིར་གི་ལྕང་སྐྱ་རོལ་པའི་རྡོ་རྗེ་གི་ད་དེང་སང་ར་གྲུབ་མཐའ་གི་སྐོར་གི་ལེགས་བཤད་ཟིག་ག་འགྲན་ཟླ་བྲལ་བ་ཟིག་ག་ལྕང་སྐྱ་རོལ་པའི་རྡོ་རྗེ་གི་གྲུབ་མཐའ་ཐུབ་བསྟན་ལྷུན་པོའི་མཛེས་རྒྱན་ཟེར་རྒྱུ་ཟིག་བརྩམས་མོ་ཀ། འདི་བརྩམས་དང་ཕྱིན་ཡིན་གྱི་ན་ལྷག་ད་འདི་འབྱོར་ནི་འདྲ་ཟེར་ཨེ་གོ་ག། ད་མ་བརྩམས་གོང་ཟིག་ཡིན་གྱི་ན་ དཔེར་འཇོག་རྒྱུ་ན་ཁོང་རིགས་རང་གཞན་གྱི་གྲུབ་མཐའ་རྒྱ་མཚོ་ལྟ་བུའི་ཕ་རོལ་ཏུ་སོན་ནོ་ནོ། དེ་ཇི་བཞིན་ཁོང་དུ་ཆུད་དེ་གཞན་ན་དེ་བཤད་དགོས་ན་ཡང་ཐོགས་པ་མེད་ནོ། དེ་བསྟོད་པ་ཡིན་ནི་རེད་ཟེར་ན་ཆོག་གི། འདི་བརྩམས་ཤིང་ཡིན་རྒྱུ་ན་འདི་ཆེ་བརྗོད་ཡིན་ཟིག་ཟེར་ན་ར་ཆོག་གི། གོ་ག། ཨོ་དེ་མོ་ཟིག་རེད། འདི་ང་བསྡུར་མ་ཐུབ་ད། ད་གི་འདི་ད་གི་གྲུབ་མཐའ་ཐུབ་བསྟན་ལྷུན་པོའི་མཛེས་རྒྱན་གི་ད་ཆུ་བོའི་སྤྱིར་གི་ཕྱི་སོ་གི་མཛད་འདུག་གི་ཡིག་ཆུང་ད་དེ་མོ་དེ་བལྟས་དེ་ཡིས་འདི་ཇི་ཟིག་གི་འདིའི་ལོ་ཚིགས་ད་གཉིས་ཀ་བསྡུར་ཡོང་རྒྱུ་ན་ཆི་ཟིག་ཡིན་ནི་ན་འཕྲོ་ནས་ཅི་ཆུ་བོ་བསྡུར་ཐུབ་ན་དེ་ཡིས་བསྡུར་རྒྱུ་ན་ར་འགྲིག་ག་ནི་འདྲ་ཟེར། འདི་ན་གང་གི་དྲིན་ཐོབ་ཅི་ན་བ། གཅིག་པུར་དབེན་པའི་གནས་སུ་ཡིད་སྤྲོ་ཡང་། གྲྭ་སློབ་སྦྱིན་བདག་ངོ་འཛིན་ནམ་ཡང་གིས། རང་དབང་བྲལ་འདིའི་ཤེས་པ་གཏིང་ནས་མཆོད་ཟེར། ད་འདི་ན་ཆི་ཟིག་ཡོད་ཟེར་རྒྱུ་ན། ཆེ་སྐབས་བཀའ་དྲིན་གི། ད་ཆི་ཟིག་རེད། འཇིག་རྟེན་འདི་གི། ད་རྒྱལ་བའི་གསུང་རབ་བསྟན་ཏེ་འཇུག་རྒྱུ་གི། ཨོ་འདི་མོ་གི་ནུས་པ་ཅུང་ཙམ་ཡོད་ནས་ཆེ་སྐབས་བཀའ་དྲིན་དུ་ཇི་ལྟར་ཐོབ་ནས་ཅི་ན་བ་དེ། ད་ཆི་ཟིག་རེད། ཆེ་བའི་འཇིག་རྟེན་འདི་གི་ཟས་ངན་ངོན་ཙམ་གྱིས་འཚོ་བ། དེ་མོ་གི་ད་གི་དམན་ས་འཛིན་པ། ད་ཁར་སང་གི་ཧར་གྱི་འདུ་ཤེས་བསམ་པ་དེ་མོ་ཟིག་གོ་ད། ཡང་ན་སྤྲང་བོ་ལྟ་བུ། ཨོ་དེ་མོ་གོ་ན་ཆོག་གོ་གོ་གི། ཨོ་དེ་ཡི་བརྡ་དོན་ནི་ཅི་ན་བ་ང་ད་གཅིག་གོ། དབེན་པའི་ནགས་ནས་འདུག་རྒྱུ་འདི་དག་ཞིག་གི་ཡིད་སྤྲོ་གི་ད། ཆོས་ཉམས་ལེན་ཡིན། སྒྲུབ་པ་ཉམས་ལེན་ཡིན། གནས་དབེན་པ་ནས་རང་གཅིག་གོ་ཁེ་རེ་ཆོས་ཀྱི་དོན་ན་ད་བསམ་བློ་བཏང་དེ་ཡིན་འདུག་རྒྱུ་ཡིད་སྤྲོ་གི་ད་ར། འོན་ཀྱང་ཆི་ཟིག་རེད་ཟེར་རྒྱུ་ན། འཁོར་གྲྭ་བ་དང་སློབ་མ་སྦྱིན་བདག་ད་འདི་མོ་གི་ངོ་འཛིན་རྒྱུ་དེ་གི་ད་ནམ་ཡང་གི་དབང་ང་སོང་བས་རང་དབང་ཙིག་གེ་ཟིག་མེད་གི། དེ་ཡིས་ད་རང་དབང་མེད་ད་འདི་ཡི་བརྡ་དོན་ནོ་འདེམ་འདང་རེ་བརྒྱབ་ཚིག་གི་ད་ཡིད་སེམས་གཏིང་ནས་འཁྲུག་འོང་གི་ཟེར་ན་འདི། དེ་མོ་ཟིག་ཤེས་པ་མཆོད་ཤེས་པ། ད་ཡིད་འཁྲུག་ཡོང་ནོ་སེམས་སྡུག་ཡོང་ནོ། དེ་མོ་གི་དོན་འདི་གོ་ག། གུང་ཐང་བསྟན་པའི་སྒྲོན་མེ་གི་རྗེ་ད་གི་འདི་བསྟོད་པ་དོན་ལྡན་མ་ཟེར་གོ་ནོ་དེའི་ནང་ནས་ར། ཀྱི་ཧུད་དགེ་ལྡན་བསྟན་པ་འདི། དཔལ་དང་འབྱོར་བས་རབ་རྒྱས་ཤིང་། བཤད་དང་སྒྲུབ་པའི་ཆེས་ཕྲ་བ། བསམ་གྱིས་སྙིང་ནས་ཤེས་པ་མཆོད་ཟེར་རྒྱུ་ག། དེའི་མཆོད་འདི་དང་འདི་སོགས་གཅིག་རེད། ཤེས་པ་གཏིང་ནས་མཆོད་ཟེར་གོ་ནོ་འདི་སོགས་གཅིག་རེད། མཁྱེན་རབ་འཇམ་དཔལ་དབྱངས་དང་དབྱེར་མེད་པའི། ཀུན་མཁྱེན་ཁྱོད་ལ་མང་དག་གསོལ་གྱིས་མཚན། འཆད་རྩོད་རྩོམ་དང་འཁོར་ལོ་གསུམ་སོགས་ཀྱིས། ཐུབ་པའི་རིང་ལུགས་ཉམས་མེད་བཀའ་དྲིན་མཛོད་ཟེར་གོ། ད་སྤྱིར་གི་མཁྱེན་རབ་ཏུ་ཁྱེད་ཀྱི་ཐུགས་རབ་ཏུ་བློ་གྲོས་ཏུ་རྣམ་དཔྱོད་ཀྱི་རྩལ་དུ་རྗེ་བཙུན་འཇམ་པའི་དབྱངས་དང་ངོ་བོ་དབྱེར་མེད་རེད། ད་ཁ་ཁ་ཡིས་བཀར་དགོས་ན་བཀར་ས་མི་འཇོག་ནས་ངོ་བོ་དབྱེར་མེད་ཀྱི་ལོག་སྡོད་ནས། ད་ཀུན་མཁྱེན་ཁྱོད་མང་ང་ཟིག་གཞི་གང་ང་དགོས་ད། ཁྱེད་ཀྱི་ཐུགས་ཡ་མི་ཤར་རྒྱུ་ཟིག་གང་ང་ཡོད་ད་ར། ད་ཆི་ཟིག་རེད་ཟེར་རྒྱུ་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་ལུགས་འདི། ད་ཉམས་པ་མེད་པའི་རིང་ལུགས་འདི་ཕྱོགས་དུས་ཀུན་ན་དར་རྒྱུའི་ཆེད་དུ་འཆད་རྩོད་རྩོམ་གསུམ་ད་ར་འཁོར་ལོ་གསུམ་གྱི་མཛད་པ་འདི་ད་ནམ་ཡིན་རུང་རྒྱུན་མི་ཆད་ད་སྐྱོང་རྒྱུ་འདི་ཁྱེད་ཀྱི་བཀའ་དྲིན་གྱིས་སྐྱོང་ཟེར། ཡ་ར་དེ་ཡི་སྐུལ་མ་ཡིན་ནོ། སྐྱེ་དགུའི་བདེ་སྐྱིད་རྒྱལ་བའི་བསྟན་པ་དང་། དེ་ཡང་དགེ་འདུན་འདུས་པར་རག་ལས་ཕྱིར། ཚུལ་མིན་འཆལ་བར་སྤྱོད་རྣམས་ཚར་བཅད་དེ། ཁྲིམས་ལྡན་སྐྱེ་བོའི་ས་སྟེང་ཁྱབ་པར་མཛོད་ཟེར། ད་འཇིག་རྟེན་གྱི་སྐྱེ་དགུ་ཚང་མ་བདེ་སྐྱིད་ཟིག་ལྡན་མི་ལྡན་འདི་སངས་རྒྱས་ཀྱི་བསྟན་པ་ལ་རག་ལས་ཡོད་གི། སངས་རྒྱས་ཀྱི་བསྟན་པ་འདི་དར་མི་དར་རྒྱས་མི་རྒྱས་འདི་དགེ་འདུན་གྱི་སྡེ་རག་ལས་ཡོད་གི། ད་དགེ་འདུན་གྱི་སྡེ་འདི་ར་རང་རང་གི་ཅིག་རང་ང་ཚོད་ཚོད་མེད་ད་དགེ་འདུན་གྱི་སྡེ་ཡོད་པ་ཙམ་མིན་ནི། དབྱར་དགག་གསོག་གསུམ་གྱི་ལག་ལེན་ད་འདི་ཡོད་ནི། དབྱར་འཚོགས་རྒྱུ། དགག་དབྱེ་འཚོགས་རྒྱུ། གསོ་སྦྱོང་འཚོགས་རྒྱུ་གོ་ག། འདི་མོ་ཡོད་ནོ་འདི་ད་ཨ་ཆོ་ཅིག་ཆོས་སྡེ་ཟིག་ན་ཡིན་ད་མིན་ད་ཡོད་དགོས་རྒྱུ་དེ་མོ་ཟིག་ནི་རེད། ད་དེང་སང་ཉིན་ན་ཨ་ཆོ་རྒྱ་ནང་གི་དགོན་པ་ལ་སོགས་པ་འདི་མོ་གི་ནང་ན་འདི་ད་ཆི་ཟིག་རེད། ལག་ལེན་ད་འདི་ཁ་ཚང་མཉམ་དུ་ས་མང་གི་མོ་རེད། དེ་ཡིན་ན་འདི་གི་ད་ཨ་ཆོ་ད་གི་ཅིག་དགེ་འདུན་གྱི་སྡེ་དེ་ར་དེ་མོ་ཟིག་ཡིན་དགོས་ནི་རེད། ད་དབྱར་དགག་གསོག་གསུམ་གྱི་ཉམས་ལེན་ད་འདི་ནང་ན་ཡོད་ས། དེ་མོ་གནས་རྒྱུ་འདི་ད་འདི་རག་ལས་འདུག་གི། འདི་ཐུག་འདུག་གི། དེ་ཡིན་ན་དེང་སང་གི་དུས་འདི་ཆི་མོ་ཟིག་རེད་ཟེར་རྒྱུ་ན། ཚུལ་མིན་ཏེ། ཚུལ་ཁྲིམས་འཆལ་སོང་བའི་བྱ་བ་སྤྱོད་པ་གཙང་བོ་གི། ད་ཁ་སང་ར་མང་ང་ཟིག་བཤད་དོ་ཐང་ཡིན་ད། དཔེར་འཇོག་རྒྱུ་ན་གྲུབ་ཐོབ་གི་ནང་ན་གྲུབ་རྫུ་ཡེད་གོ་ནི། དཔེར་འཇོག་རྒྱུ་ན་དགེ་སྦྱོང་གི་ནང་ན་འཇིག་རྟེན་ཆོས་བརྒྱད་གི་དབང་ང་སོང་བའི་འཇིག་རྟེན་འདིའི་བྱ་བ་དོན་དག་གཉེར་རེ་དེ་ཡི་བསྡད་དོ་ནི། དེ་མོ་མང་ང་ཡོད་ནོ། དེ་གི་ད་ཚུལ་མིན་འཆལ་བར་སྤྱོད་པ་འདི་མོ་མང་ང་གི་ས་སྟེང་གང་དོ་ནོ། དེ་གི་འདི་ཚང་མ་ཚར་བཅད་དེ། ཁྲིམས་ལྡན་སྐྱེ་བོ་གི་ས་སྟེང་འདི་ཁྱབ་རྒྱུ། སངས་རྒྱས་ཀྱི་བསྟན་པ་དག་ཐེར་ཡེད་རྒྱུ། དེ་ད་ཁྱེད་ཀྱི་ད་གི་འདི་ཡི་དགོས་གི་ཟེར་ནོ་དེ་མོ་ཟིག་གི་དོན་རེད། ལྗོངས་འདིར་ཕྱག་རྒྱ་ཆེ་དང་རྫོགས་ཆེན་ཞེས་ཟབ་མོ་གདམས་པར་གྲགས་པ་མང་མཆིས་ཀྱང་། ལྟ་སྤྱོད་གང་ལའང་འཁྲུལ་བའི་གྲིས་དབེན་པ། བློ་བཟང་ཡབ་རྗེའི་རིང་ལུགས་གཅིག་པུར་ཟད་ཟེར་གོ། སྤྱིར་གི་ད་བོད་གངས་ཅན་གྱི་ལྗོངས་འདི་ན། བཀའ་བརྒྱུད་པའི་ཕྱག་རྒྱ་ཆེན་པོ་ཟེར་གྱི། བཀའ་བརྒྱུད་པའི་ལྟ་བ་གི་ནང་ནས་མཐར་ཐུག་ཕྱག་རྒྱ་ཆེན་པོ་ཟེར་གྱི། རྙིང་མ་གི་རྫོགས་པ་ཆེན་པོ་ཟེར་གྱི། འདི་མོ་གི་ད་ཆི་ཟིག་རེད། ཟབ་མོ་གདམས་པ་ཡིན་ཟེར་གོ་ནི་འཇིག་རྟེན་འདི་ན་ཅག་དོ་ནི། ད་ཁ་ཚང་བོ་དེ་མོ་གི་ད་གི་མང་ཇོ་མང་གི་ད་ཟེར་ནི། ད་འཇིག་རྟེན་འདི་གི་ལྟ་བ་ཟེར་གྱི་སྤྱོད་པ་ཟེར་གྱི་གང་གི་ཆ་ནས་ཡིན་ན་ར་འཁྲུལ་བ་ཙིག་གེ་ཟིག་མེད་ནི། འོ་ཡང་འཁྲུལ་བ་གི་དྲི་དང་བྲལ་བ། དྲིས་དབེན་པ། དྲི་མ་མེད་པ། དེ་ད་གང་རེད་ཟེར་གྱི་ན། ཡབ་རྗེ་བློ་བཟང་གྲགས་པ་གི་རིང་ལུགས་དེ། དགེ་ལྡན་གི་རིང་ལུགས། འདི་ཁེར་བོ་ད་ཕལ་ཆེར་རེད་ཟེར། གཅིག་པུར་ཟད་ཟེར་ན་གོ་ག་འདི་མ་གཏོགས་མེད་གི་ཟེར། ལྟ་སྤྱོད་གང་གི་ཆ་ནས་ལྟ་རྒྱུ་ན་ར། ཨོ། དེའི་དོན་དེ་རེད། ལྟ་བ་རྣམ་དག་རྟག་ཆད་མཐའ་ལས་གྲོལ་ཟེར་རྒྱུ་གོ་མོ་རེད། ཨོ་ཡ། དེ་ཡི་ད་དེ་མོ་གི་ལྟ་སྤྱོད་གཉིས་ཀྱི་ཆ་ནས། ལྟ་སྤྱོད་གང་གི་ཆ་ནས་ལྟ་རྒྱུ་ན་ར། ད་གཞན་གྱི་རྙོག་མ་གི་དྲི་ལ་སོགས་པ་མེད་ནོ་འདི་ད་ཡབ་རྗེ་བློ་བཟང་གྲགས་པ་གི་རང་ལུགས་འདི་ཁེར་བོ་ཕལ་ཆེར་རེད་ཟེར་ན་འདྲ། དེ་མི་ཟེར། དེ་ལྟ་མོད་ཀྱང་དེང་དུས་ཆེན་པོ་འགའ། རང་ལུགས་དོར་ནས་ཟོག་པོའི་ཆོས་བརྒྱུད་འཛིན། གཞན་དག་འཆད་རྩོད་རྩོམ་པའི་ནུས་པ་བྲལ། ཕལ་ཆེར་རྙེད་དང་བཀུར་སྟིས་རྣམ་པར་མྱོས་ཟེར། ཡིན་རྒྱུ་དེ་མོ་ཟིག་རེད་ད། གནས་ཚུལ་ངོ་མ་བོ་དེ་མོ་ཟིག་རེད་ད་ཟེར། དེ་ལྟ་མོད་ཀྱི་ཟེར། འོན་ཀྱང་དེང་དུས་ཆེན་པོར་རློམ་པ་འགའ་ཟིག་གིས། རང་གི་རང་ལུགས་དེ། བློ་བཟང་རྒྱལ་བ་གི་རང་ལུགས། དགེ་ལྡན་གི་རང་ལུགས་འདི་དོར་བཏང་ངས། ཟོག་པོ་གི་ཆོས་བརྒྱུད་དེ། གཞན་ན་མགོ་གཡོག་ནོ། གཙང་སྤྱོད་ཅན་གི་ཆོས་བརྒྱུད། ཨོ། འདི་མོ་འདི་བཟུང་ངས་བསྡད་འདུག་གི་ཟེར། ཡང་ཅིག་གཞན་ཆ་རེ་གིས་ཆི་ཟིག་རེད་ཟེར་རྒྱུ་ན། ཅིག་དགེ་ལྡན་རང་ལུགས་འདི་འཛིན་ན་བསམ་ན་ར། འཆད་དགོ་ན། རྩོད་དགོ་ན། རྩོམ་དགོ་ན་ནུས་པ་མེད་གི་ཟེར། ཨོ་གོ་གི། ཨོ་དེ་ཟེར་ནི་རེད། ནུས་པ་མེད་གི་ཟེར། ནུས་པ་དེ་མེད་གི། རྒྱུད་ན་ཤེས་བྱ་ཡོན་ཏན་མེད་གི། ཨོ་དེ་ཡིན་རྒྱུ་ན་འཆད་རྩོད་རྩོམ་གསུམ་གི་བྱ་བ་གིས་དུས་འདའ་དགོ་ན་ར། དེ་ནུས་པ་དེ་བྲལ་འདུག་གི་ཟེར་ནོ་དེ་རེད། ཕལ་ཆེར་རྙེད་དང་བཀུར་སྟིས་རྣམ་པར་མྱོས་ཟེར། མང་ཆེ་བ་ཟིག་ཆི་ཟིག་རེད་ཟེར་རྒྱུ་ན། འཇིག་རྟེན་འདི་གི་རྙེད་པ་ལག་ག་ཡོང་རྒྱུ། བཀུར་སྟི་ཐོབ་རྒྱུ། གཞན་གྱིས་བརྩི་བཀུར་ཡེད་རྒྱུ། ཨོ་དེ་གིས་ད་ཡིད་དུ་མྱོས་སོང་ངས། ད་སེམས་དེ་ཕྱིར་ར་གི་ཅིག་ཆོས་རྣམ་དག་ཟིག་སྒྲུབ་རྒྱུ་ཞོག་ག་འཁོར་ནག་ཞིག་གི་མྱོང་གི་ཟེར། དེ་ཕྱིར་རྒྱལ་བ་དགྱེས་པའི་ཡོན་ཏན་གྱིས། ཐུབ་བསྟན་ཚུལ་བཞིན་སྐྱོང་བ་ཁྱོད་ཉིད་དེ། ཐུན་མོང་གདུལ་བྱའི་མོས་པ་དག་གི་མཁར། མཚན་དཔེའི་ཉིན་བྱེད་འགོག་པ་མེད་པར་མཛོད་ཟེར། རྒྱུ་མཚན་དེ་དག་གི་ཕྱིར་ན་ད། རྒྱལ་བ་སངས་རྒྱས་བཅོམ་ལྡན་འདས། ད་ཐུགས་དགྱེས་བྱེད་ཀྱི་ཡོན་ཏན་ཟིག་གིས། ད་ཐུབ་པའི་བསྟན་པ་འདི་ཚུལ་བཞིན་སྐྱོང་ཐུབ་ན་མ་ཐུབ་ན་ཕལ་ཆེར་ཁྱེད་ཉིད་ཁོ་ན་རེད། ལྕང་སྐྱ་རོལ་པའི་རྡོ་རྗེ་ཁྱོད་ཁེར་བོ་རེད། དེ་ཡིན་ན་ད་ཁྱེད་ཀྱིས་ད་ཐུན་མོང་དུ་གྱུར་པའི་གདུལ་བྱ། ཁོང་ག་ཁོ་ན་མིན་ན་ཁྱེད་ཀྱི་གདུལ་བྱར་གྱུར་པ་ཚང་མ་གི་མོས་པ་དེ་དད་པ་དེ། དད་པ་དག་སྣང་དེ་ནམ་མཁའ་གི་གཟུགས་སུ་བཀོད་ནི་རེད། མོས་པའི་མཁའ་རུ། ད་ཁྱེད་ཀྱི་མཚན་དང་དཔེ་བྱད་བཟང་བོ་གིས་སྤྲས་པའི་ཉི་མ་དེ་འགོག་པ་མེད་ད། ནམ་ཡིན་རུང་དེའི་དད་པ་གི་མཁའ་དེ། ད་ཁྱེད་ཀྱི་འཆར་བ་དང་དེ་མོ་གི་བྱ་བ་དེ་ཁྱེད་ཀྱིས་མཛད་དགོ་གི་ཟེར་ན་འདྲ། ཁྱེད་ཀྱིས་མཛོད་ཅིག་ཟེར་ན་འདྲ། དེ་སྐུལ་མ་ཡིན་ན་འདྲ། འོ་དེ་མོ་ཟེར། བློ་བཟང་གསུང་གི་དཀའ་གནད་ས་ཆེན་གྱི། ཅིག་ཅར་གསལ་བྱེད་ལེགས་བཤད་རྟ་བདུན་འོད། ཉིན་བྱེད་སྤྲོ་བའི་སྐལ་བཟང་ཆུ་སྐྱེས་ཚོགས། ལུང་རིགས་སྦྲང་རྩིའི་ཁུར་གྱིས་དུད་པར་མཛོད་ཟེར། རྒྱལ་བ་བློ་བཟང་གྲགས་པ་གི་གསུང་གི་དཀའ་གནད་ཚང་མ་བོ་དེ་དུས་གཅིག་ཏུ་གསལ་བར་བྱེད་པ། དེ་མོ་གི་བསྟན་འཛིན་སྐྱེས་བུ་གི་ས་ཆེན་པོའི་ཁྱོན་འདི་གང་བྱེད་གི། ཨོ་དེ་མོ་གི་ད་རྟ་བདུན་དེ། ད་ཨ་ཆེ་བོ་ཉི་མ་གི་འོད་ལྟ་བུ། ལེགས་བཤད་རྟ་བདུན་གི་འོད་དེ་ཉི་མ་གི་འོད་ལྟ་བུ། དེ་མོ་གི་ལེགས་བཤད་དེ་ཉི་མ་རེ་རེ་བཞིན་དུ་སྤྲོ་ཡི། ཨོ་ཚང་མ་ད་ལེགས་བཤད་གི་དགའ་སྟོན་དུ་མཇལ་དུས། དེ་ཡི་ད་དེ་ད་དེ་ལྟ་བུའི་སྐལ་བ་བཟང་བོ་གི་ཆུ་སྐྱེས་དེ་མེ་ཏོག་པདྨ་གི་ཚོགས་གིས། ད་ས་ཆེན་འདི་གང་ངི། ས་ཆེན་གི་ཁྱོན་འདི་ཁྱབ་བི། ད་རུང་དེ་མི་ཚད་ལུང་དང་རིགས་པ་གི་དེའི་ཆུ་སྐྱེས་དེ་སྦྲང་རྩི་གི་ཁུར་གིས་མགོ་ཐར་ར། ཨ་ཆེ་བོ་ད་གི་སྦྲང་རྩི་གི་ཁུར་གིས་དུད་སོང་དུས་ད་སོ་མེ་ཏོག་དེ་ཡ་ར་རྗེས་མེད་གི་མགོ་ཐར་ར་དུད་འདུག་ག། ཨོ་དེ་མོ་གི་ད་མགོ་དུད་པར་ཡང་ཁྱེད་ཀྱིས་མཛོད་ཅིག། ཕྱོགས་འདིའི་ལུས་ཅན་རེ་བ་སྐོང་བ་དང་། སྐལ་ལྡན་གདུལ་བྱ་རྗེས་སུ་འཛིན་པའི་ཕྱིར། རྨད་བྱུང་སྐལ་བཟང་སྤྱོད་པའི་ཐབས་མཁས་ཀྱིས། རིང་པོར་མི་ཐོགས་ཕྱོགས་འདིར་ཞབས་སྤྱོད་བཞིན་ཟེར་ནི། འདི་ནས་ད་ཨ་ཆེ་བོ་དགོན་ལུང་གི་ཕྱོགས་གདན་འདྲེན་ཞུ་དགོས་ནོ་རེད། ད་དགོན་ལུང་བྱམས་པ་གླིང་ཡོད་ས། ཁྱེད་ཀ་རང་ཉིད་ཀྱི་དགོན་པ་དེ་གདུལ་བྱར་གྱུར་པ་དགོན་ལུང་བྱམས་པ་གླིང་ཡོད་ས་བོའི་ཕྱོགས་འདིའི་ལུས་ཅན་གྱི་སྐྱེ་བོ་ཚང་མ་གི་རེ་བ་སྐོང་རྒྱུ། དེ་གི་ད་སྐལ་ལྡན་གདུལ་བྱ་ཚང་མ་རྗེས་སུ་འཛིན་རྒྱུའི་ཆེད་དུ། ད་ཁྱེད་ཀྱི་རྨད་དུ་བྱུང་བའི་ཀུན་ཏུ་བཟང་བོའི་སྤྱོད་པ་ལྟ་བུའི་ཐབས་མཁས་གིས་ད་ཁྱེད་ཀ་དུས་རིང་ང་ཟིག་མི་འགོར་ར་ད་ཕྱོགས་འདི་ཕེབས་ཐུབ་རྒྱུ་འདི་ཁྱེད་ཀྱི་བཀའ་དྲིན་ཟིག་སྐྱོང་། ཁྱེད་ཀ་ཕྱོགས་འདི་ཅིག་ཕེབས་ཟེར། སློབ་མའི་ཐ་མར་གྱུར་པའི་སྙོམས་ལས་བདག། རིང་མིན་ཆོས་ཀྱི་པདྨོ་གཙུག་བསྟེན་ཏེ། དངོས་འཛིན་འཁྲུལ་པའི་དྲི་མ་མཐར་བྱེད་པའི། ཟབ་རྒྱས་གདམས་པའི་བདུད་རྩི་འཐུང་བར་སྨོན་ཟེར། ད་སློབ་མ་གི་ནང་ནས་ར་ཐ་མ་ཐ་མ་ཡིན། ཨོ་དེ་མོ་གི་ད་སྙོམས་ལས་ད་ལེ་ལོ་གི་དབང་སོང་དོ་ནི། ད་དཀོན་མཆོག་འཇིགས་མེད་དབང་བོ་བདག། ད་དུས་རིང་པོར་མི་ཐོགས་པ། ཁྱེད་ཀྱི་ཞབས་ཀྱི་པདྨོ་དེ་སྤྱི་བོའི་གཙུག་ག་བསྟེན་ནས། དངོས་འཛིན་དེ། བདག་འཛིན་གྱི་འཁྲུལ་པ་གི་དྲི་མ་ཁ་ཚང་བོ། ད་རྒྱུད་ཀྱི་དག་གིས། མཐར་བྱེད་པ་དེ་མཐར་སྐྲོད་ཐུབ་ནི་གི་ཁྱེད་ཀྱི་ཟབ་པ་དང་རྒྱ་ཆེ་བའི་གདམས་པ་གི་བདུད་རྩི་འདི་འཐུང་ཐུབ་པར་སྨོན་ཟེར། ཁོང་གི་དེ་སྨོན་པ་ཡིན། བརྗོད་དོན་16་ཆ་ཤས་ཡོངས་གང་ཞིང་། བདེ་བླག་ཚིག་རྒྱན་འོད་ཟེར་སྤྲོ་བྱེད་པའི། བཀའ་མཆིད་བསླབ་བྱའི་ཟླ་ཤེལ་བགྲོད་པ་ཡིས། བདག་བློའི་བྱ་ལམ་ཡང་ཡང་བརྒྱན་པར་མཛོད་ཟེར། འདི་ག་ད་ཁོང་རིག་ག་འཕྲིན་ཡིག་ཡོང་རྒྱུ་དེ་སྐུལ་མ་ཡིན། བརྗོད་བྱ་གི་དོན་གི་ཆ་ནས་ཟླ་བ་16་ག་ཨ་ཆེ་བོ་ད་གི་ཚེས་པ་16་ག་ཟླ་བ་གི་ཆ་ཤས་ཡོངས་སུ་རྫོགས་པ་རེད་ཨ། ཟླ་བ་དེ་ཁ་གང་བ་རེད། དེ་ག་ད་བརྗོད་བྱ་གི་དོན་གི་ཆ་ནས་ཚེས་16་ག་ཟླ་བ་གི་ཆ་ཤས་ཡོངས་སུ་རྫོགས་པ་བཞིན་དུ་བརྗོད་དོན་གི་ཆ་དེ་ཡོངས་སུ་རྫོགས་དོ་ནི། ད་རུང་དེས་མི་ཚད། ཟླ་བ་གི་སྟེང་ན་བསིལ་བའི་འོད་ཟེར་དུ་ནམ་ཡིན་རུང་སྤྲོ་གོ་ནོ་བཞིན་དུ་བདེ་བླག་གི་ཚིག་རྒྱན་རིག་པ་གི་འོད་ཟེར་དུ་སྟེང་ན་སྤྲོ་གོ་ནི། དེ་ལྟ་བུའི་ཁྱེད་ཀྱི་བཀའ་མཆིད་ད་ར་བསླབ་བྱ་དུ། ཟླ་ཤེལ་གྱི་གཟུགས་སུ་བཀོད་དེ། དེ་ལྟ་བུའི་ཟླ་ཤེལ་མཁའ་དབྱིངས་ལ་བགྲོད་པ་བཞིན་དུ། ཁོང་གི་བློ་གི་བྱ་ལམ་ཟེར། བྱ་ལམ་ནམ་མཁའ་གི་མངོན་བརྗོད་འདྲ། ཁོང་གི་བློ་དུ་བྱ་ལམ་དེ་ནམ་མཁའ་གི་གཟུགས་སུ་བཀོད་དེ། དེ་ལྟ་དེའི་ཟླ་ཤེལ་དུ་གི་ཡང་དང་ཡང་དུ་བརྒྱན་པར་མཛོད་ཅིག་ཟེར་དེ་བཀོད་མ་ཡིན། ཅེས་ཞུ་ཡིག་གི་རྟེན་མཚོན་པར་ལྷ་རྫས་དང་བཅས་ཆོས་སྡེ་ཆེན་པོ་བྱམས་པ་གླིང་ནས་ལུག་ལོ་ཟེར། འདི་ཆུ་ལུག་ཟིག་གི་ལོ་ཡིན། རབ་བྱུང་13པའི་ཆུ་ལུག་ལོ་རེད། དེ་ཡིན་གྱི་ན་འདི་1763ལོ་ཁེལ་ཡོད་ནི་རེད། ད་ཆུ་བོ་ད་གི་འདི་ཀུན་མཁྱེན་འཇམ་དབྱངས་བཞད་པ་དཀོན་མཆོག་འཇིགས་མེད་དབང་པོ་འདི་དགོན་ལུང་གི་ཁྲི་ལས་ཐོག་པ་ཡིན་དུས་ད་སོ་1763ལོ་རེད་གོ་ག། དེའི་ལུག་ལོའི་ཟླ་བ་2པའི་ཚེས་ལ་བཀའ་འབངས་སུ་གཏོགས་པ་དཀོན་མཆོག་འཇིགས་མེད་དབང་པོའི་གུས་པ་ཆེན་པོའི་ཐལ་མོ་སྤྱི་བོར་སྦྱར་ཏེ། ཕུལ་ཟེར་གོ་གི། ད་སྐར་མ་ཆ་ཙིག་གོ་གི། དེ་ཚེ་འདི་རྫ་མ་བོ་འདི་ཨ་ཚར་བཟོ་དུས་གཏོང་བ་གོ་ག། འཕྲོ་ནས་ཡང་ཨ་ཅེ་བོ་ད་གི་ཚར་མི་ཚར་འདི་ཡི་ག། རིགས་དང་དཀྱིལ་འཁོར་ཀུན་གྱི་ཁྱབ་བདག་སྙིགས་དུས་ཀྱི་ཐམས་ཅད་མཁྱེན་པ་ལྕང་སྐྱ་རོལ་པའི་རྡོ་རྗེ། ཞབས་དྲུང་དུ་ཕུལ་བའི་ཞུ་ཡིག་ཚངས་པའི་དབྱངས་སྙན་ཞེས་བྱ་བ་ཟེར་གོ། རྒྱ་གར་འཕྲིན་ལས་ནོར་བུའི་ཅོད་པན་ཉི་མ་འབུམ་གྱི་གཟིར་ལྡན་པ། དྲི་མེད་སྙིང་སྟོབས་རབ་རྒྱས་དབུ་ལ་རྣམ་འདྲེན་བྱེ་བས་ལེགས་བཅིངས་ཏེ། སྙིགས་དུས་བསྟན་པའི་བདག་པོར་དབང་བསྐུར་གྲགས་ལྡན་ར་བའི་ཟུར་ཕུད་ཀྱིས། ཞབས་སྐྱེགས་གསེར་གྱི་པདྨ་ཡོངས་དག་རྡོ་རྗེ་འཆང་དབང་ཞབས་དྲུང་ཟེར་གོ། ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྒྱལ་བ་ཐམས་ཅད་ཀྱི་འཕྲིན་ལས་དུ། ནོར་བུའི་ཅོད་པན་ཟིག་གི་གཟུགས་སུ་བཀོད་དེ། ནོར་བུའི་ཅོད་པན་ཟིག་གི་གཟུགས་སུ་བཀོད་ནས་མི་ཚད་ད་རུང་ནོར་བུའི་ཅོད་པན་དེའི་སྟེང་ན་འོད་ཟེར་བརྒྱ་ཕྲག་དུ་མ་འཕྲོ་གོ་ནོ་དུ་ཉི་མ་འབུམ་གྱི་གཟི་བརྗིད་དང་ལྡན་པ་དེ་མོ་ཟིག་རེད། ནོར་བུའི་ཅོད་པན་ཟེར་ན་ནོར་བུ་གི་དབུ་རྒྱན་རེད་ཨ། རྒྱལ་བ་ཐམས་ཅད་ཀྱི་འཕྲིན་ལས་ཀྱི་ནོར་བུ་གི་དབུ་རྒྱན་དུ་ད་ཆི་ཟིག་རེད་ཟེར་གྱི་ན། དྲི་མ་མེད་པའི་སྙིང་སྟོབས་རབ་ཏུ་རྒྱས་དོ་ནོ་དུ། དབུ་གི་གཟུགས་སུ་བཀོད་དེ་གོ་ག། དེའི་ནོར་བུའི་དབུ་རྒྱན་དུ་ད་ཁྱེད་ཀྱི་སྙིང་སྟོབས་ཀྱི་དབུ་དེའི་སྟེང་ང་། ད་འདི་ཡར་ར། ཁྱེད་ཀ་བབ་དོ་གི་ཟེར། དབུ་རྒྱན་དུ། དེའི་སྟེང་ང་ཡར་ར་ཆི་ཟིག་རེད། རྣམ་འདྲེན་ཏེ། ཨ་ཆུ་བོ་སངས་རྒྱས་བཅོམ་ལྡན་འདས། ད་འཇིག་རྟེན་འདི་གི་སངས་རྒྱས་བྱེ་བ་ཕྲག་བརྒྱ་གི། ཁྱེད་ཀྱི་སྙིང་སྟོབས་ཀྱི་དབུ་གཅིག་གི་སྟེང་ང་ད་བཅིངས་བཞག་ཟིག། སྙིགས་དུས་བསྟན་པའི་བདག་པོར་དབང་བསྐུར་བ་ཟེར། སྙིགས་མ་ལྔ་བདོ་བའི་དུས་ཀྱི་བསྟན་པའི་བདག་པོ་གཅིག་པུ་དེ་ཁྱེད་ཀ་དབང་བསྐུར་རེ། དེ་ཡི་དོན་ནི་རྒྱུ་མཚན་གྱིས་འཇིག་རྟེན་འདི་ན་གྲགས་པ་དང་ལྡན་པ་ཚང་མ་གི་ར་བ་གི་ཟུར་ཕུད། འཇིག་རྟེན་འདི་གི་ཨ་ཆུ་ཆོས་གི་གྲགས་པ་དང་ལྡན་པ་དེ་མོ་གི་བླ་ཆེན་དཔོན་ཆེན་ཡིན་ན་ཆོག་གི། ད་ཧན་ཆད་གི་བཟུང་བའི་འཇིག་རྟེན་གི་སྲིད་དབང་ལྡན་འདི་གི་གྲགས་པ་དང་ལྡན་པ་དེའི་ཐ་སོ་གི་གོང་མ་ལྟ་བུ་དེ་མོ་ཡིན་ན་ཆོག་གི་གོ་ག། དེའི་ར་བ་གི་ཟུར་ཕུད་དེ་ཞབས་ཀྱིས་དེ་རྐང་བ་གི། རྐང་བ་དག་གསེར་གྱི་པདྨ་ཟིག་གི་གཟུགས་སུ་བཀོད་དེ། དེ་ཚང་མ་གི་ད་ཆི་ཟིག་རེད། ཁྱེད་ཀྱི་ཞབས་ཀྱིས་དེ་མགོ་གི་ར་བ་གི་ཟུར་ཕུད་གི་འདི་ཡི་ཡར་ར་བཅག་གི། དེ་ཡི་ད་དོན་ནི་རྡོ་རྗེ་འཆང་དབང་དེ། ད་ཆུ་ད་གི་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་ཞབས་པད་ཀྱི་དྲུང་དུ་ཟེར། གང་གི་བཀའ་དྲིན་མཚོ་ལས་སྐྱེས། དད་པའི་ཡལ་འདབ་རྒྱས་པའི་རྩེར། སྙན་ཚིག་བུང་བ་རྒྱགས་པའི་གླུ། རྒྱུད་མང་བཞིན་དུ་འདི་ན་སྦྲེང་ཟེར། ད་ཁྱེད་ཀྱི་བཀའ་དྲིན་གི་མཚོ་གི་ནང་ནས་སྐྱེས་འོང་ནས། ཁྱེད་ཀ་དད་པ་སྐྱེས་ནོ་གི་ཡལ་འདབ་འདི་ཧོན་ད་རྒྱས་དོ་ནས། དེ་གི་ད་ཆི་ཟིག་རེད་ཟེར་གྱི་ན་བློ་དེ་ལས། ད་སྙན་ཚིག་གི་བུང་བ་འདི། རྒྱགས་པ་ཟེར་གྱི་ན་ང་རྒྱལ་ལྟ་བུ་གི་དོན་རེད་གོ་ག། སྙན་ཚིག་བུང་བ་རྒྱགས་པའི་གླུ། རྒྱུད་མང་བཞིན་དུ་འདི་ན་སྦྲེང་ཟེར། ད་རྒྱུད་མང་བཞིན་དུ་སྙན་ཚིག་གི་བུང་བ་གི་གླུ་དེ་འདི་ན་སྦྲེང་ངས་བྲོ་རེ་དེ་གོ་ཟེར། གཉིས་མེད་ཡེ་ཤེས་རྡོ་རྗེའི་ཟེར་གྱིས། སྒྲིབ་པའི་མུན་པ་ཀུན་བཅོམ་སྟེ་ཟེར་གོ། ད་ཐུགས་ཟབ་གསལ་གཉིས་མེད་ཀྱི་ཡེ་ཤེས་དེ་རྡོ་རྗེ་གི་གཟུགས་སུ་བཀོད། རྡོ་རྗེ་དེ་སླར་ཡང་འོད་ཟེར་གྱི་གཟུགས་སུ་བཀོད་ནི་རེད་གོ་ག། ངི་འདི་ངོ་ན་གཉིས་མེད་ཡེ་ཤེས་རྡོ་རྗེའི་ཟེར་གྱིས་ཟེར་གོ་གི། རྡོ་རྗེ་ཟེར་གྱིས་ཟེར་ན་གོ་རྒྱུ་མེད་གི། རྡོ་རྗེའི་ཟེར་གྱིས་ཟེར་འབྲེལ་སྒྲ་གོ། ཁྱེད་ཆོ་འདི་ངོ་ན་རྡོ་རྗེའི་ཟེར་ཟེར་ཨོ་གི། ཨོ་ཡིན་ཆོག་ཏུ་ཟེར་གོ་གི། ཐུགས་ཟབ་གསལ་གཉིས་མེད་ཀྱི་ཡེ་ཤེས་དེ་རྡོ་རྗེ་གི་གཟུགས་སུ་བཀོད། དེ་སླར་ཡང་འོད་ཟེར་གྱི་གཟུགས་སུ་བཀོད་དེ། དེའི་འོད་ཟེར་དེ་གིས་ཆི་ཟིག་གི་མུན་པ་དེ་བཅོམ་གི་ཟེར་གྱི་ན། འཇིག་རྟེན་འདི་གི་སྒྲིབ་པ་གི་མུན་པ་དེ་བཅོམ་གི་གོ་ག། ཉོན་སྒྲིབ་དང་ཤེས་སྒྲིབ་ལ་སོགས་པ་དེའི་སྒྲིབ་པ་གི་མུན་པ་དེ་བཅོམ་ཐུབ་གི་དེ་ཟེར། གསང་གསུམ་བཀོད་པ་མཁའ་དང་མཉམ་ད་ཟེར། ད་སྐུ་གསུང་ཐུགས་གསུམ་གི་གསང་བ་གསུམ་གི་བཀོད་པ་འདི་ད་རྒྱ་ཆེ་བ་དེ་ནམ་མཁའ་དང་མཉམ་པར་བརྡལ་བ། ཨོ་དེ་མོ་ཟིག་རེད། ནམ་མཁའི་རྒྱ་ཁྱོན་ལྟ་བུར་ཆེ་བ་ཟིག་རེད་ཟེར། རྫོགས་སངས་རྒྱས་སུ་བྱང་ཆུབ་ཀྱང་ཟེར། ད་དུས་སྔོན་སྔ་མོ་ཟིག་ནས་སངས་རྒྱས་དོ་ནི་རང་འདྲ། ཨོ་དེ་ཡི་སངས་རྒྱས་དོ་ནི་དེ་མོ་ཟིག་རེད་ད་ཟེར། གསང་བ་གསུམ་གྱི་བཀོད་པ་དེ། མ་རིག་གོས་སྤྲུལ་སྲིད་པའི་མཚོ་ཀློང་། ཉམ་ཐག་འགྲོ་མང་འདོན་པའི་ལྷ་ཟེར། ད་མ་རིག་གི་འཇིག་རྟེན་འདི་གི་མ་རིག་པ་གི་དབང་གིས་སྲིད་པ་གི་རྒྱ་མཚོ་ལྷུང་དོ་ནི། འགྲོ་བ་ཉམ་ཐག་མང་ང་འདི་སྲིད་པའི་མཚོ་དེ་ནས་འདོན་རྒྱུའི་ཆེད་དུ། དེའི་ཆེད་དུ་ངོ་མཚར་སྤྲུལ་པའི་ཟློས་གར་འཕྲེང་བ་སྲིད་མཐར་སྟོན་པ་ཨེ་མ་ཧོ་རྨད། ངོ་མཚར་བའི་ཟློས་གར་དེ་ད་སྐྱེ་བ་གི་འཕྲེང་བ་འདི་ད་སྤྲུལ་སྐུ་གི་རྣམ་པ་ཡིས། ལྕང་སྐྱ་ངག་དབང་ཆོས་ལྡན། ལྕང་སྐྱ་རོལ་པའི་རྡོ་རྗེ་འདི་ལ་སོགས་པ་ལྕང་སྐྱ་སྐྱེ་སྤྲུལ་གི་ཟློས་གར་གི་འཕྲེང་བ་འདི་བཟུང་བས་སྲིད་པ་གི་མཐའ་མ་དེ་དུས་མཐའ་འདི་འདི་མོ་གི་གཟུགས་བསྟན་ནས། འདི་ཡིས་མ་བྱུང་གི་མཛད་པ་འདི་སྟོན་གོ་ནོ་ཨེ་མ་ཧོ། ཆེས་ཡ་མཚན་ཟིག་རེད་ཟེར་ངོ་མཚར་བ་གི་ཚིག། མི་བཟད་སྲིད་པའི་ཚ་གདུང་སེལ་ཕྱིར། གངས་ཅན་བྱེས་ཀྱི་རི་བོའི་རྩེར། མཚན་དཔེའི་རི་དྭགས་གཟུགས་ཀྱི་རྣམ་བཀྲ། སྤྲུལ་སྐུའི་ཟླ་ཞུན་འཛག་པ་ཡིས། ཐར་འདོད་གཉིས་སྐྱེས་དགའ་བའི་གར་བྱེད། ཐུབ་བསྟན་ཀུན་འདུས་སོ་ཕྲེང་མགོན། ནོར་འཛིན་གོས་དཀར་སྟོད་གཡོགས་འཛིན་བྱེད། འདི་ཀོ་སྐལ་བཟང་སྙན་གྲགས་སུ་ཟེར་ནི། མི་བཟད་སྲིད་པའི་ཚ་གདུང་ཟེར། མི་བཟད་ཟེར་ན་བཟོད་དཀའ་བ། ཨོ་དེ་མོ་གི་སྲིད་པ་དེ། འཁོར་བ་གི་ཚ་གདུང་འདི་སེལ་རྒྱུའི་ཆེད་དུ། ད་བོད་གངས་ཅན་གི་གངས་རི་གི་རི་བོ་གི་རྩེ་ཟེར་ནི། ཨ་ཆུ་གངས་རི་འདི་གི་འཇིག་རྟེན་འདི་གི་ཚ་གདུང་གི་གདུང་བ་འཕྲོག་ཐུབ་གི། བསིལ་བ་གི་རང་བཞིན་དུ་སྟེར་ཐུབ་གི་རེད་ཡ། དེ་གི་ད་བོད་གངས་ཅན་གི་ལྗོངས་ལ་ལྕང་སྐྱ་རོལ་པའི་རྡོ་རྗེ་གི་སྐྱེ་བའི་སྲིད་པ་བཟུང་ནོ་འདི། མཚན་དང་དཔེ་བྱད་བཟང་བོ་གི་སྤྲས་དོ་ནི། ཆི་ཟིག་རེད། སྐྱེ་བའི་སྲིད་པ་དེ་སྤྲུལ་སྐུའི་སྲིད་པ་བཟུང་ནས། ད་རུང་དེ་མི་ཚད། དེའི་མཚན་དང་དཔེ་བྱད་བཟང་བོ་གི་སྤྲས་པའི་སྤྲུལ་སྐུའི་སྲིད་པ་དེ་བཟུང་ནོ་དེ་ཟླ་ཕྱེད་ཟིག་གི་གཟུགས་སུ་བཀོད་དེ། ཟླ་ཕྱེད་དེའི་ངོ་རི་དྭགས་ཀྱི་གཟུགས་དེ་རི་བོང་གི་མཚན་མ་ཡོད་གི་རེད་ཡ། རི་བོང་གི་མཚན་མ་ཡོད་ནོ་དེ། ད་གི་མཚན་དང་དཔེ་བྱད་བཟང་བོས་སྤྲས་པ་གི་ལྕང་སྐྱ་རོལ་པའི་རྡོ་རྗེ་གི་སྐུ་ལ་མཚན་དང་དཔེ་བྱད་བཟང་བོས་སྤྲས་པ་དེ་ཟླ་བ་གི་ངོ་རི་དྭགས་ཀྱི་གཟུགས་དེ་རི་བོང་གི་གཟུགས་ཀྱིས་སྤྲས་པ་དེ་གཉིས་ཀ་ཆི་བོ་ད་གི་ཧར་འདེད་རྒྱུ་ན་དཔེ་དང་དོན་སྦྱར་ནི། དེ་ལྟ་བུའི་ཟླ་ཕྱེད་དེ་བོད་གངས་ཅན་གྱི་རི་བོ་གི་རྩེ་དེ་འཛེགས་ཡིན། དེ་གི་ད་ཐར་བ་དོན་གཉེར་འདོད་པ། དེ་ལྟ་བུའི་གདུལ་བྱར་གྱུར་པ། གཉིས་སྐྱེས་དགའ་བའི་གར་བྱེད། ཐུབ་བསྟན་ཀུན་འདུས་སོ་ཕྲེང་མགོན་ཟེར། དེ་ལྟ་བུའི་གཉིས་སྐྱེས་དེ། བྱ་སྣ་ཚོགས་ཀྱི་ཆི་ཟིག་རེད་ཟེར་རྒྱུ་ན་དགའ་བ་གི་གར་བྱེད་པ། ད་རུང་དེས་མི་ཚད་ཆི་ཟིག་རེད། ཐུབ་བསྟན་གྱི་ཀུན་ལ་དགའ་བའི་སོ་ཕྲེང་དུ་དགོད་པ། ད་གི་ཐུབ་པའི་བསྟན་པ་གི་དེ་ཀུན་ད་གི་གཟུགས་སུ་བཀོད་དེ། དེའི་ཀུན་ད་དེ་གི་ཆི་ཟིག་རེད། ཟླ་ཕྱེད་དུ་རིག་བཏང་དུས་ཐ་སོ་ཐུབ་པའི་བསྟན་པ་དེ་ད་ཧོན་ད་རྗེས་དེ་གོ་ནོ་དེ་གོ་ན་ཆོག་ནོར་འཛིན་གོས་དཀར་སྟོད་གཡོགས་འཛིན་བྱེད། འདི་ཀོ་སྐལ་བཟང་སྙན་གྱི་གསོས་ཟེར། ནོར་འཛིན་དེ་ས་གཞི་འདི་གོས་དཀར་བོ་གི་སྟོད་གཡོགས་འཛིན་གོ་གི། ལྕང་སྐྱ་རོལ་པའི་རྡོ་རྗེ་དེ་སྐྱེ་ཕྲེང་དུ་ཆུ་ཟླ་བ་གི་གཟུགས་སུ་བཀོད་དོ་ག་ཟླ་བ་གི་འོད་ཟེར་དུ་བརྒྱབ་དུས་ནོར་འཛིན་དེ་ཁ་ཚང་བོ་ཆི་ཟིག་རེད། དཀར་བོ་གི་ལོག་འཇོག་གི་རེད་ཡ། དེ་གི་ད་གོས་དཀར་བོ་གི་སྟོད་གཡོགས་བཟུང་དོ་ནོ་འདི་ད། སྐལ་བ་དང་ལྡན་པ་དེ་རྗེས་འཇུག་གི་སློབ་མ་ཚང་མ་གི་སྙིང་གི་གསོས་ལྟ་བུ་རེད་ཟེར། དཔལ་ལྡན་ཐུབ་པའི་གངས་ལྗོངས་མཛད་པའི་གར། ཁྱོད་ཉིད་ཕྱོགས་གཅིག་ཁོ་ནས་ཐེག་པའི་སྙིང་སྟོབས་ཀྱིས། ངོ་མཚར་པདྨ་མཆོག་ཏུ་ཡངས་པའི་རྩེར། སྲིད་ཞིའི་བུང་བ་མཐའ་དག་ལྡང་ཞིང་རྩེ་ཟེར། ད་དཔལ་དང་ལྡན་པ་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གང་བཞེད་པ་གི་མཛད་པ་གི་ཁུར་ཁ་ཚང་བོ་ཕྱོགས་གཅིག་གོ། འདིའི་ཡ་རབས་ལྕགས་རྡོ་ནོའི་སྙིང་སྟོབས་འདི་ངོ་མཚར་རེད། དེ་ངོ་མཚར་བ་ཟིག་ནོ་འདི་པདྨ་མཆོག་ཏུ་ཡངས་པ་ཟིག་གི་དཔེ་བཞག་ནི། དེའི་པདྨ་མཆོག་ཏུ་ཡངས་པ་འདིའི་རྩེ་ན། ད་སྲིད་པ་དང་ཞི་བ་གི། སྲིད་པ་འཁོར་བ་དང་ཞི་བ་མྱང་འདས་གི། ཨ་ཆུ་བོ་ཆི་ཟིག་རེད། བུང་བ་མཐའ་དག་འདིའི་སྟེང་ན་ལྡང་ཞིང་རྩེ་གོ་གི། སྲིད་ཞི་གི་བུང་བ་ཟེར། སྲིད་ཞི་དེ་ཨ་ཆུ་བོ་ད་གི་བུང་བ་གི་གཟུགས་སུ་བཀོད་དེ། དེ་མཐའ་དག་འདིའི་རྩེ་ན། ད་ཁྱེད་ཀྱི་ངོ་མཚར་བའི་པདྨ་མཆོག་ཏུ་ཡངས་པ་འདིའི་རྩེ་ན་ལྡང་ཞིང་རྩེ་གོ་གི་ཟེར། གླིང་བཞིའི་མུན་སེལ་ཉིན་བྱེད་རྒྱུ་བའི་འོད། ཁུར་གྱིས་མི་གདུང་སྣོད་བཅུད་འདེགས་པའི་ས། འགྲོ་ལ་ཕན་པ་བཟོད་པའི་མཐུ་ལྡན་པ། ཆེན་པོ་རྣམས་ཀྱི་ལྷན་སྐྱེས་རང་བཞིན་ཉིད་ཟེར། ད་འཇིག་རྟེན་འདི་གླིང་བཞི་བོ་གི། གླིང་བཞི་བོ་འདི་རྒྱུ་གོ་ནི། རྒྱུ་ནི་མི་ཚད་གླིང་བཞི་བོ་འདི་མུན་པ་སེལ་གོ་ནི། འདི་ཉི་མ་འདི་འོད་འདི་ཆི་ཟིག་རེད་ཟེར་རྒྱུ་ན། ཁུར་གྱིས་མི་གདུང་སྣོད་བཅུད་འདེགས་པའི་ས་ཟེར། འདིའི་ཉི་མ་འདི་ཡ་རབས་ལྕགས་རྡོ་ནོ། གླིང་བཞིའི་མུན་པ་སེལ་བའི་ཉིན་བྱེད་རྒྱུ་བའི་འོད་འདི་ཡ་རབས་ལྕགས་རྡོ་ནོ། འདིའི་ཁུར་འདི་གི་གདུང་བ་ཅང་མི་སྐྱེ་ཡ། དེ་ཡིས་ད་འདི་སྣོད་བཅུད་གི། ད་ཆི་ཟིག་རེད། ཉམས་འདི་བསྟན་ནོ་ནི། འདི་ཡ་ར་འདེགས་བྱེད་གི་ས་ཆེན་པོ་འདི། འགྲོ་བ་སེམས་ཅན་ཐམས་ཅད་ད་ཕན་པ་དང་བཟོད་པའི་མཐུ་ལྡན་ནོ་འདི་ཆི་ཟིག་རེད་ཟེར་རྒྱུ་ན། འདི་ངོ་མཚར་རྒྱུ་ཅང་མེད་གི། འདི་ཆེན་པོ་རྣམས་ཀྱི་ལྷན་སྐྱེས་ཀྱི་རང་བཞིན་ཟིག་རེད། གངྒཱའི་རྡུལ་སྙེད་ཡོན་ཏན་མཚོ་འདི་ལས། སྐྱེས་པ་སྙན་པར་གྲགས་པའི་ཟླ་བ་དཀར། གཞན་ཕན་འོད་དཀར་འབྱེད་པའི་ཕྱོགས་ཀུན་གྱི། རྣ་བའི་ཀུ་མུད་འབྱེད་ལ་རིང་བ་བཞིན་ཟེར་གོ། གངྒཱའི་རྡུལ་སྙེད་ཟེར་རྒྱུ་ན། ཨ་ཆུ་བོའི་ཆུ་བོ་གངྒཱ་གི་རྡུལ་ཡིན་རྒྱུ་ན་གྲངས་མི་ཟིན་པ་ཟིག་ཡོད་ནི་རེད། དེའི་ནང་ན་བྱེ་མ་ད་རྡུལ་གོ་ག་གངྒཱའི་རྡུལ་གི་གྲངས་དང་མཉམ་པ་གི་ཁྱེད་ཀྱི་ཡོན་ཏན་ད་ཕུན་སུམ་ཚོགས་པ། ཨོ་དེ་མཚོ་ཟིག་ག་དཔེ་བཞག་མཚོ་འདིའི་ནང་ན་སྐྱེས་པ་སྙན་པར་གྲགས་པའི་ཟླ་བ་དཀར་ཟེར། ད་འཇིག་རྟེན་འདི་གི་སྐྱེས་པ་གི་སྲིད་པ་བཟུང་བོ་ནི། འཇིག་རྟེན་འདི་ན་སྙན་གྲགས་རྒྱས་བོ་ནི། ལྕང་སྐྱ་རོལ་པའི་རྡོ་རྗེ་ཟེར། ཕྱོགས་ཀུན་ན་སྙན་གྲགས་རྒྱས་བོ་ནོ་ཟླ་བ་དཀར་བོ་ཟིག་གི་གཟུགས་སུ་བཀོད་དེ། དེའི་ཟླ་བ་དཀར་བོ་དེ་གི་གཞན་ན་ཕན་པ་གི་འོད་དཀར་འབྱེད་གོ་ནོ། ཕྱོགས་ཚང་མ་ཆ་བའི་འཇོག་གོ་ནོ་འདི་ཆི་ཟིག་རེད། ཡུལ་ཕྱོགས་ཚང་མ་གི་རྣ་བའི་རྒྱན་གི་ལོག་པའི། རྣ་བའི་རྒྱན་གི་ཀུ་མུད་དུ་འབྱེད་རྒྱུ་དེ་ད་ཚབ་བླང་གོ་ནི་འདྲ་དེ་མོ་ཟིག་རེད། ཐར་འདོད་དཔུང་གཉེན་སྐྱེ་དགུ་རྣམས་ཀྱི་མགོན། མཚུངས་མེད་ཡབ་རྗེ་དམ་པ་དེང་གི་དུས། མཛེས་སྐུའི་སྣང་བརྙན་ཐ་མལ་སྣང་ངོར་ཡང་། ཉེར་ཞིའི་རྡུལ་དང་བྲལ་བར་བཞུགས་ལགས་སམ་ཟེར། དེ་ལྟ་བུའི་ད་ཆི་ཟིག་རེད། ཐར་བ་དོན་གཉེར་འདོད་པ་ཚང་མ་གི་དཔུང་གཉེན་དུ་གྱུར་པ། སྐྱེ་དགུ་འདི་ཐམས་ཅད་ཀྱི་མགོན་དུ་གྱུར་པ། མཚུངས་ཟླ་གཞན་མ་མཆིས་པ། མཚུངས་པ་མེད་པའི་ཡབ་རྗེ་དམ་པ། ཁྱེད་ཀ་ད་དེང་གི་དུས་འདི། ཁྱེད་ཀྱི་མཛེས་སྐུའི་སྣང་བརྙན་འདི་ད་ཐ་མལ་གདུལ་བྱ་གི་སྤྱིར་གི་ཆི་ཟིག་རེད་ཟེར་རྒྱུ་ན། སྦྲུལ་སྐུ་དང་བྲལ་བ་དེ་ཡིན་ནི་རེད། ད་ཐ་མལ་གི་གདུལ་བྱ་གི་སྣང་ངོ་ར་ཉེ་ཞོ་དེ་གནོད་འཚེ་གི་རྡུལ་དང་བྲལ་རེ་དེ་ཡི་བཞུགས་དོ་ད་ཟེར་ནོ་དེ་རེད། རིག་པའི་དཀྱིལ་འཁོར་རྒྱས་པའི་ཚོང་འདུས་སུ། ལུང་རིགས་ངོ་མཚར་ལྟད་མོ་མང་མཐོང་ཡང་། ཉམས་རྟོགས་སྙིང་པོའི་སྣོད་ཀྱི་དབུལ་གྱུར་ཏེ། ལས་ཀྱི་དབང་གིས་ཡུལ་མཐར་འཁྱམས་པ་བདག་ཟེར། ད་རིག་པ་གི་དཀྱིལ་འཁོར་རྒྱས་པའི་ཚོང་འདུས་ལྟ་བུ། དེའི་ནང་ང་སོང་བའི་ལུང་དང་རིགས་པ་གི་ངོ་མཚར་ལྟད་མོ་མང་ང་མང་ང་ཟིག་རིག་བཏང་ནི་རེད་ད་ཟེར། ཁོང་རིག་ག་མཚོན་རྒྱུ་ན་འུ་ཆོ་བོའི་གྲྭ་ས་ལ་སོགས་པ་སློབ་གཉེར་ར་ཕེབས། གྲོགས་རིག་པ་མང་ང་སྨྲ་བ་མང་ང་ད་ལྷ་ན་འུ་ཆོ་བོའི་ཆི་ཟིག་རེད། འུ་ཆོ་བོའི་འཆད་རྩོད་ལ་སོགས་པའི་བྱ་བ་ཞིག་དེ་ལུང་རིགས་གི་ངོ་མཚར་གི་ལྟད་མོ་མང་ང་ཟིག་རིག་བཏང་ནི་རེད་ད་ཟེར། འོན་ཀྱང་རྒྱུ་ད་དེའི་འབྲས་བུ་ཉམས་དང་རྟོགས་པ་གི་སྙིང་བོ་གི་ནོར་གི་ད་དབུ་དེ་ཙི་གེ་ཟིག་ག་སྐྱིད་མེད་གི། དེ་ལྟ་བུའི་ད་ལས་ཀྱི་དབང་གིས་ས་མཐའ་འཁྱམས་འདོད་ནི། ད་ཀུན་མཁྱེན་འཇིགས་མེད་དབང་བོ་བདག་ཟེར་ན་འདྲ། སྐྱབས་གསུམ་ཀུན་འདུས་གང་གི་བཀའ་དྲིན་ལས། འབྱུང་འཁྲུགས་ནད་ཀྱི་ཟུག་རྔུས་མ་རེག་པར། འདིར་སྣང་ཆོས་བརྒྱད་སྣ་ཚོགས་མིག་འཕྲུལ་གྱིས། ཅོལ་ཆུང་རིག་པའི་ཆེ་བ་བྲི་བཞིན་དུ། གཞུང་ལུགས་སྦྱང་བའི་ཟབ་དོན་མ་རྙེད་ཅིང་། རྩེ་གཅིག་སྒོམ་པའི་ཉམས་མྱོང་གདེང་དང་བྲལ་ཟེར། ད་ག་ད་སྐྱབས་གསུམ་ཀུན་འདུས་ཀྱི་ངོ་བོ། སྐྱབས་གནས་ཀུན་འདུས་ཀྱི་ངོ་བོ། ད་ཁྱེད་ཀྱི་བཀའ་དྲིན་ལ་བརྟེན་ནས་ལུས་ཡ་འབྱུང་བ་འཁྲུགས་པའི་ནད་ལ་སོགས་པའི་ཟུག་རྔུས་མ་རེག་ག་དེ་ཡི་ཡོད་ད་ར། ད་འཇིག་རྟེན་འདིར་སྣང་གི་ཆོས་བརྒྱད་སྣ་ཚོགས་ཀྱི་མིག་འཕྲུལ་ལྟ་བུ་འདི་གིས་བྲིད་སོང་བས། སྒྱུ་མ་མཁན་གྱི་སྒྱུ་མ་ལྟ་བུའི་འཇིག་རྟེན་ཆོས་བརྒྱད་ཀྱི་མིག་འཕྲུལ་འདི་གིས་བྲིད་སོང་བས། ད་སེམས་ཀྱི་ཅོལ་ཆུང་བ་གི་རིག་པའི་ཆེ་བ་འདི་དེའི་ཕྱོགས་ཧ་ར་ཁ་དྲངས་སོང་བས། དེའི་སྟེང་ནས་མི་ལོན་ནས་ནམ་ཡིན་རུང་། གཞུང་ལུགས་སྦྱང་མ་ཐུབ་པ། གཞུང་ལུགས་སྦྱང་རུང་ད་ནང་ནས་ཟབ་དོན་མ་རྙེད་ད། རྩེ་གཅིག་སྒོམ་རྒྱུ་གི་ཉམས་མྱོང་ད་དེའི་གདེང་ར་མ་ཐོབ་པ། དེ་མོ་ཟིག་ད་བསྡད་དོ་ཡོད་ཟེར་ན། འོ་དེ་མོ་ཟིག་དོན་མེད་ངང་ལ་ན་ཚོད་ཡོལ་བ་ཡིས། སྐྱོ་བའི་ཤུགས་རིང་འབྱིན་པའི་ང་ཞིང་མཆིས་ཟེར། ད་འཇིག་རྟེན་འདི་གི་དོན་མེད་ཏག་ཏག་གི་བྱ་བ་དུ་འགྲོ་བའི་ན་ཚོད་དུ་ཡོད་རེད། ལོ་རྒས་ལོ་ཇེ་ཆེ་ཇེ་ཆེ་རེད། འཇིག་རྟེན་འདི་གི་དོན་མེད་གི་བྱ་བ་གི་ངང་ན་ཚོད་འདི་ཡོལ་སོང་ནོ་བསམ་ཚིག་གི། ད་སེམས་སྐྱོ་ཡི་མ་གི་ད་གི་ད་ནམ་ཡིན་རུང་སེམས་སྐྱོ་ནི་ད་ལྷ་ན་ད་ཤུགས་རིང་འབྱིན་ནས་དེ་ཡོད་ད་དོ་ཟེར། ཨ་སོ་ཡིན་ན་ཤི་ཆ་ཡོད་ད་དོ་ཟེར་ནོ་ད་རེད་གོ་ག་དེ་ཤུགས་རིང་འབྱིན་ནས་ང་ཞིང་མཆིས་ཟེར། འགྲོ་ལ་ཕན་བདེའི་མཆོད་ཡོན་སྦྲང་ཁུའི་ཐུབ་བསྟན་ཀེ་ལ་ཤ་ཡི་དབུར། ས་གསུམ་འཁོར་ལོས་བསྒྱུར་རྒྱལ་སྨྲ་བའི་སེང་གེ་ཆེན་པོ་ཁྱོད་བཞུགས་པའི། བགྲང་ཡས་བསྟན་འཛིན་རི་སྐྱེས་མཐའ་དག་ངེས་པར་མགོན་དང་བཅས་པ་སྟེ། ནག་ཕྱོགས་ལས་རྒྱལ་སྙམ་པའི་བ་དན་ད་ནི་སྲིད་རྩེར་བསྒྲེང་བར་བྱེད། དེ་ག་ད་འགྲོ་བ་སེམས་ཅན་ཐམས་ཅད་ད་ཕན་བདེ་གི་མཆོད་ཡོན་དུ་བགྲང་རྒྱུ། མཆོད་ཡོན་དུ་བགྲང་རྒྱུ་ཟེར་ན་མཆོད་ཡོན་དེ་གི་ཧ་ར་ཁྲུས་ཡེད་རྒྱུ། ཁྲུས་ཡེད་རྒྱུ་པོ་རེད་མོ་ར། དེ་གི་དེ་མཁས་ནོ་གི་ཐུབ་པའི་བསྟན་པ་འདི་ཀེ་ལ་ཤ་སྟེ་གངས་རི་གི་གཟུགས་སུ་བཀོད་དེ། གངས་རི་གི་དཔེ་དེ་གངས་རི་གི་ངོས་དེ་ན། ས་འོག་ས་སྟེང་ས་བླ་སྟེ། ས་གསུམ་པོ། འཁོར་ལོས་བསྒྱུར་དགོས་ན་འཁོར་ལོས་བསྒྱུར་བའི་རྒྱལ་པོ་ལྟ་བུ། འོ་དེ་ལྟ་བུར་གྱུར་པའི་སྨྲ་བའི་སེང་གེ་ཆེན་པོ་ཁྱོད་བཞུགས་ནོ་གི། ད་འདི་རང་གིས་འཁོར་ལོས་བསྒྱུར་རྒྱུ་མ་རེད། སྨྲ་བའི་སེང་གེ་རེད་ཡ། འོ་དེ་ལྟ་བུའི་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱོད་བཞུགས་ནོའི་རྒྱུ་མཚན་གྱིས་བགྲང་ཡས་པ་སྟེ་གྲངས་ཀྱིས་མི་ལོན་པའི་བསྟན་པ་འཛིན་པའི་རི་སྐྱེས་ཏེ་རི་དྭགས་མཐའ་དག་ད་རྒྱལ་པོ་ཡོད་བཞག་ཟིག་རི་དྭགས་ཀྱི་རྒྱལ་པོ་སེང་གེ་རེད་ཨ། དེ་བཞིན་དུ་རི་སྐྱེས་མཐའ་དག་ངེས་པར་མགོན་དང་བཅས་པ་སྟེ། ངེས་པར་དུ་མགོན་ཡོད་གི། དེའི་རྒྱུ་མཚན་གྱིས་ད་ནག་ཕྱོགས་ཏེ་བདུད་རིགས་ཀྱི་གཡུལ་ལས་རྒྱལ་རྒྱུ་གི་སྙན་པ་གི་བ་དན་དེ་རྒྱུ་མཚན་དུ་ད་སྲིད་རྩེའི་བར་དུ་བགྲང་རྒྱུ་ན་འགྲིག་གི་ཟེར་ནི་འདྲ། དེ་མི་ཟེར་ཨེ་གོ་གི། བགྲང་གོ་གི་ཟེར་ནི་འདྲ། འོ་དེ་མི་ཟེར། གང་གི་ལེགས་མཛད་སྤྲིན་སྔོན་གདེངས་ཀ་ལས། སྟུག་པོར་བརྩེགས་པའི་ཆར་གྱིས་མ་བཅིངས་ན། ཤར་ཕྱོགས་འཛིན་པར་བློ་བཟང་རིང་ལུགས་ཀྱི། ཉན་འགྲོ་འདི་དག་ཆུ་ཐིགས་གོ་འཕང་འཛིན་ཟེར། ད་ཁྱེད་ཀྱི་ལེགས་པར་བཤད། ད་གི་ལེགས་པར་བཤད་པ་གི་མཛད་པ། ཧར་འདི་རྒྱུ་ན་ཁྱེད་ཀྱི་དགེ་བ་གི་མཛད་པ་འདི་ད་སྤྲིན་སྔོན་གི་གཟུགས་སུ་བཀོད་དེ། སྤྲིན་སྔོན་གྱི་གདེངས་ཀ་ཅན་ཟེར་རྒྱུ་ན་གདེངས་ཀ་ཟེར་གོ་ནོ་འདི་ཡི་རབ་རབ་ཡ་ར་བཟང་དོ་ནོ་དེ་དོན་འདྲ་གོ་གི། སྦྲུལ་མགོ་གི་གདེངས་ཀ་ཟེར་རྒྱུ་ན་སྦྲུལ་གི་གདེངས་ཀ་ཡིན་མིན་གོ་གོ། ད་ཡི་ད་ཁྱེད་ཀྱི་ལེགས་མཛད་ཀྱི་སྤྲིན་སྔོན་པོ་གི་གདེངས་ཀ་འདི་སྟུག་པོར་བརྩེགས་གི། དེའི་ནང་ནས་ད་ལེགས་བཤད་ཀྱི་ཆར་པ་བབས་པས། དེ་ཡིས་མི་སྐྱོང་རྒྱུ་ན། ཤར་ཕྱོགས་ཏེ་རྒྱ་ནག་རྒྱལ་པོ་གི་ཁབ་ཤར་ཕྱོགས་ཀྱི་འཛིན་མ་འདི། བློ་བཟང་རྒྱལ་བ་གི་རིང་ལུགས་ཀྱི་ཉན་འགྲོ་འདི་ཚོ་ད། ད་ཐོན་རྒྱུ་ཟིག་མ་རེད། ཧར་འདི་རྒྱུ་ན་ཆུ་ཐིགས་ལྟ་བུ་ཟིག་མ་ད་མེད་གི་ད་ར། ཁྱེད་ཀྱི་ཆི་ཟིག་རེད་ཟེར་རྒྱུ་ན་ལེགས་མཛད་ཀྱི་སྤྲིན་སྔོན་འདི་ར། འདི་སྟུག་པོར་བརྩེགས། འདི་ནས་ཆར་བབས། དེ་ཡིས་བཏང་ཡི་ད་ཉན་འགྲོ་ལྟ་བུ་ཟིག་གི། ད་རྒྱ་ནག་རྒྱལ་པོའི་ཁབ་འདི་ར་བཟུང་ངེ་ད་སྡོད་ནི་རྒྱུ་མཚན་དེ་གི་རེད་ཟེར། འོ་དེ་མི་ཟེར། དེ་ལྷག་གཟུགས་སྐུའི་སྣང་བ་སྲིད་མཐར་ཡང་། བཞུགས་ཁྲི་རྟག་པའི་ངོ་བོར་སོན་པ་ཡིས། འཆི་མེད་རྡོ་རྗེའི་གོ་འཕང་མངོན་མཛད་དེ། འཁོར་གསུམ་མཛད་པའི་སྐལ་བཟང་སྐྱོང་བར་མཛོད། རྒྱུ་མཚན་དེའི་ཕྱིར་ན། ཁྱེད་ཀྱི་གཟུགས་སྐུའི་སྣང་བ་འདི་གི་སྲིད་པའི་མཐའ་སྟེ། འཁོར་བ་གི་མཐའ་འདིའི་བར་དུ་ད་ཁྱེད་ཀྱི་གཞོམ་གཞིག་བྲལ་བ་སྟེ་རྟག་པའི་ངོ་བོར་ནམ་ཡིན་རུང་སྐུ་ཚེ་བརྟན་ནས་འཆི་བ་མེད་པ་རྡོ་རྗེའི་གོ་འཕང་དུ་མངོན་དུ་མཛད་དེ། ད་ཆེ་བོ་ད་གི་འཁོར་ལོ་གསུམ་སྟེ་བྱ་བ་ལས་ཀྱི་འཁོར་ལོ་དང་སྤོང་བ་བསམ་གཏན་གྱི་འཁོར་ལོ་ལ་སོགས་པ། འོ་འདི་མོ་གི་སྒོ་གི་ད་ཆི་ཟིག་རེད་ཟེར་རྒྱུ་ན་མཛད་པ་གི་སྐལ་བཟང་གདུལ་བྱ་གི་ཚོགས་ཚང་མ་བསྐྱངས་ངེ། དེ་མོ་གི་ད་མཛད་པ་འདི་ཁུར་དུ་སྐྱོང་གོ་གི་ཟེར། འོ་དེ་མོ་ཟིག་གི་དོན། རྡོ་རྗེ་འཆང་དང་དམག་གཉིས་མགོན་ཁྱོད་ཀྱི། གསང་ཆེན་དགའ་སྟོན་རྩ་བའི་མཐུ་ཉིད་ལས། རྨོངས་དད་བདག་ཀྱང་རྡོ་རྗེ་ཐེག་པ་ཡི། གསང་བའི་ནད་ལ་ཅུང་ཟད་འཁྲུགས་ཚུལ་གྱུར་ཟེར་གོ། འདིའི་ཚིག་ག་ལྟ་རྒྱུ་ན་ད་འདི། ཕལ་ཆེར་ཆེ་བོ་འདིའི་ཡི་གེ་འདི་བསྐུར་དུས་ཐ་སོ། ཀུན་མཁྱེན་འཇིགས་མེད་དབང་བོ་དགུང་ལོ་42གི་སྟེང་ང་། རྒྱ་ནག་རི་བོ་རྩེ་ལྔ་ཕེབས་པའི་ལྕང་སྐྱ་རོལ་པའི་རྡོ་རྗེ་གི་མདུན་ནས་རིམ་ལྔ་གསལ་སྒྲོན་གི་ཞལ་ལུང་། འུ་ཆོ་ད་གི་ཞུ་ཡི་དཔེ་རྒྱན་ནི་རིམ་ལྔ་གསལ་སྒྲོན་གི་ཞལ་ལུང་ཉི་མ་15འི་རིང་གནང་ནི་རེད་གོ་ག། དེ་ད་འུ་ཆོ་ཆེ་བརྗོད་མང་ང་ཡོད་ནི་རེད། འཇིགས་མེད་དབང་བོའི་རྣམ་ཐར། ལྕང་རྗེའི་རྣམ་ཐར། དེ་ཚང་མ་ན་དུས་ཀྱི་མཐའ། རྒྱལ་བ་རྡོ་རྗེ་འཆང་སླར་ཡང་མིའི་ཟོལ་གྱིས་བྱོན་པ་ལྟ་བུ། འུ་ཆོ་རིམ་ལྔ་གསལ་སྒྲོན་དེ་རྗེ་རིན་པོ་ཆེ་གི་གསུང་རེད་མོ་ར། དེ་གི་རིམ་ལྔ་གསལ་སྒྲོན་གི་གནད་དུ་རྒྱལ་བ་རྡོ་རྗེ་འཆང་རང་ཉིད་བྱོན་ནས་ད་དེའི་དོན་བཀྲལ་ནི་འདྲ། དེ་མོ་གི་ད་ལེགས་བཤད་འགྲན་ཟླ་དང་བྲལ་བ་ཉི་མ་15འི་རིང་ང་ཞལ་ལུང་གནང་ངས། དེ་གི་ད་ཁོང་གི་ཐུགས་ཡོངས་སུ་ཚིམ་པའི་ཕྱིར་ར་ཕེབས་ནི་རེད། ད་ཨེ་ན་བསམ་ཆ་ཟིག་རེད་དེའི་ཐད་སོ། དེ་གི་ད་འདི་ན་དེ་ཟེར་ཡོད་གི་མོ་ར། ཨོ་ཡ། རྡོ་རྗེ་འཆང་དང་དམག་གཉིས་མགོན་ཁྱོད་ཀྱིས་ཟེར། རྒྱལ་བ་རྡོ་རྗེ་འཆང་དང་། ད་ཁྱད་པར་ཕྱེ་ས་མི་འཇོག་ནི་གཅིག་ཡིན་ནི། མགོན་པོ་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱིས། ད་གསང་ཆེན་སྔགས་ཀྱི་བསྟན་པ་གི་དགའ་སྟོན། སྔགས་ཀྱི་འཆད་ཉན་གི་དགའ་སྟོན་འདི་བསྩལ་ནོ་མཐུ་དེ་བརྟེན་ད་དེ། ད་ཤེས་རྒྱུད་རྨོངས་པ་དང་བརྟུལ་བ་གི་བདག་ཉིད་དུ་གྱུར་པ་ཁོང་ག་ར། རྡོ་རྗེ་ཐེག་པ་གསང་སྔགས་རྡོ་རྗེ་ཐེག་པ་གི་གསང་བའི་གནད་ཚང་མ་ཅུང་ཟད་འཁྲུག་ཚུལ་གྱུར་ཟེར་གོ། འཁྲུག་ཚུལ་པ་ཡིན་གྱི་ན། ངེས་ཤེས་རྙེད་ནོ་དེའི་དོན་རེད་གོ་ག། ཨོ་ཙི་གེ་ཟིག་ད་ཤེས་ནི་ཟིག་ག་ལོག་གོ་ད་ཟེར་གོ་ནོ། ཕལ་ཆེར་དེའི་ཐད་ཀ་ཡིན་ན་བསམ་གྱི། འདི་འཕྲིན་ཡིག་གི་རྣམ་པ་དག་གྱི་ན་དེ་ཡིན་བསམ་གྱི། དེ་མོ་ཟིག་རེད་གོ་ག། དེ་ལྟར་ཁྱོད་གསུང་བདུད་རྩིའི་ཆུ་གཏེར་ལས། འགའ་ཙམ་འཐུང་བས་ངོམས་པར་མ་གྱུར་ཏེ། དམ་ཆོས་ལ་སྲིད་འདོད་པའི་རྟ་གདོང་ནི། དོན་གཉེར་ལྕེ་བརྒྱ་སྐྱོང་བས་ཅི་ཡང་བྲེལ་ཟེར། ད་ཁྱེད་ཀྱི་གསུང་དེ་བདུད་རྩིའི་ཆུ་གཏེར་ལྟ་བུ་ཟིག་ཡིན་ན། དེའི་ནང་ནས་ད་ཅིག་ཆུ་ཐིགས་ཙམ་རེད། འགའ་ཤས་ཙམ་རེད། དེ་འཐུང་ནོ་གི་ད་གཏན་ནས་ངོམས་མ་ཐུབ་ཐལ་ཟེར། དམ་ཆོས་ལ་སྲེད་པའི་འདོད་པ་དེ་ད་དཔེར་འཇོག་རྒྱུ་ན་རྟ་གདོང་གི་མེ་ལྟ་བུ་ཟིག་རེད་ཟེར། རྟ་གདོང་གི་མེ་དེ་འུ་ཆོས་ཟེར་སྲོལ་ཡིན་ན། མངོན་བརྗོད་ལ་སོགས་པའི་ནང་ནས་བཤད་སྲོལ་ཡིན་ན། འུ་ཆོས་རྟ་གདོང་གི་མེ་རྒོད་མ་ཁའི་མེ་ཟེར་རྒྱུ་ཟིག་ཡོད་ཟེར་གོ་གི། དེ་རྒྱ་མཚོ་མི་འཕྱུར་རྒྱུའི་ཆེད་དུ། འུ་ཆོས་ཆི་ཟེར། རྟ་གདོང་གི་མེ་དེ་གི་རྒྱ་མཚོ་དེ་ཡར་ར་འཕྱུར་གི་འཕྱུར་གི་ཡོང་དུས་ད་སོ་རྟ་གདོང་གི་མེ་གི་ཐུར་ར་དག་བཞེས་དུས། ཇེ་དམའ་བཏང་ངས་དེ་ཡོད་ཟེར། ད་ལྟ་ལྷ་སྒྲུང་ལྟ་བུ་ཟིག་རེད་གོ་ག། དེ་གི་ད་ཁོང་གི་ད་གི་ཆི་ཟིག་རེད། དམ་ཆོས་ལ་སྲེད་ནོ་འདོད་པ་འདི་རྟ་གདོང་གི་མེ་ལྟ་བུ་ཟིག་རེད། དེ་གི་ད་དོན་དག་གཉེར་ར། ད་གསང་སྔགས་འདི་དོན་གཉེར་ཡིན། ཁྱེད་ཀྱི་མདུན་ནས་ལེགས་བཤད་འདི་དོན་གཉེར་ཡིན། དེ་ཡིས་ད་སྦྱང་བ་ཡིས་ད་བསམ་མནོ་འདི་ད། ལྕེ་བརྒྱ་བརྐྱངས་ཡིས་ད་ཡར་ར་བཤད་རུང་། ད་རུང་ཅིག་བཤད་མི་ཐུབ་ནི་ལྟ་བུ། དེ་མོ་གི་དོན་གཉེར་གི་བློ་ཟིག་ཡོད་གི་ཟེར་ནི། དེ་བྲེལ་བ་ཅིག་ཡོད་གི་ཟེར་ནི་འདྲ། དེ་མོ་ཟིག་རེད་གོ་ག། སྲིད་ཞིའི་དགེ་མཚན་མ་ལུས་འདུས་པའི་ཞལ། མངོན་སུམ་མཐོང་བའི་སྐལ་བཟང་བདག་གི་མིག། སླར་ཡང་ཆོས་བཤད་བདུད་རྩི་འཐུང་འདོད་པ། ཚ་བས་གདུང་བའི་གླང་ཆེན་བད་ཚོར་བཞིན་ཟེར་གོ། ད་སྲིད་པ་འཇིག་རྟེན་དང་ཞི་བ་མྱང་འདས་ཀྱི་དགེ་མཚན་མ་ལུས་པ་ཕྱོགས་གཅིག་ག་བསྡུས་བཏང་ནོ་ལྟ་བུ། རྒྱ་གར་འདུས་པ་གི་ཞལ་སྐྱིན་ལྟ་བུ་ལྕང་སྐྱ་རོལ་པའི་རྡོ་རྗེ་ཁྱེད་ཀྱི་ཞལ་དུ་མངོན་སུམ་དུ་མཐོང་རྒྱུའི་སྐལ་བ་ལྡན་བཏང་ནས། དཀོན་མཆོག་འཇིགས་མེད་དབང་བོ་བདག་གི་མིག་འདི། སླར་ཡང་ཁྱོད་ཀྱི་ཞལ་ནས་བདུད་རྩི་འཐུང་འདོད་དེ་ར་ཁྱེད་ཀྱི་ཞལ་མཇལ་འདོད། ཨོ་དེ་འདོད་པ་དེ་ཆེ་ནོ་དེ་དཔེར་ན་ཆི་མོ་ཟིག་རེད་དེ་ཟེར་རྒྱུ་ཟིག་གི། ཚ་བས་གདུང་བའི་གླང་ཆེན་བད་ཚོར་བཞིན་ཟེར་གོ། ཚ་བ་གི་རྩིས་དོ་ནི་གླང་བོ་ཆེ་དེ། ད་གློ་རྒྱག་ག་བ་མོའི་མཚོ་ཟིག་རིག་བཏང་དུས་དེའི་ནང་ལྡང་གཏོང་བ་བསམ་ག། ཨོ་དེ་ལྟ་གི་མོ་ཡ་ཡོད་ནོ་དཔེ་དེ་མོ་ཟིག་རེད་ཟེར། དེ་ཕྱིར་སྲིད་པ་འདི་ཉིད་དུ། རིང་བོའི་དུས་ཀྱིས་མ་ཆོད་པར། ཞལ་གྱི་དཀྱིལ་འཁོར་མྱུར་མཇལ་ཏེ། ལེགས་བཤད་དགའ་སྟོན་འཐུང་བར་སྨོན་ཟེར་གོ། རྒྱུ་མཚན་དེའི་ཕྱིར་ན། སྲིད་པ་འཇིག་རྟེན་འདི་ནས། དུས་ཚོད་འདི། དུས་རིང་ང་ཟིག་མི་འགོར་ར། བར་མི་ཆོད་ད་ད། ཁྱེད་ཀྱི་ཞལ་གི་དཀྱིལ་འཁོར་དུ་རེམ་མ་ཅིག་མཇལ་ཡི། ལེགས་བཤད་ཀྱི་དགའ་སྟོན་དུ་མཐོང་རྒྱུ་གི་སྐལ་བ་ཟིག་ད་རེམ་མ་མྱུར་བ་ཉིད་དུ་ཨེ་ཡོད་ད་སྨོན་ལམ་འདེབས་དགོས་ཟེར་གོ་ནོ་དེ་རེད། གང་གི་བྱིན་རླབས་ཉིན་བྱེད་རྒྱས་པའི་འོད། རིས་མེད་ཀུན་ལ་སྙོམས་པར་འཆར་མོད་ཀྱང་། ཁྱད་པར་བདག་སྙིང་བ་མོའི་ཟེའུ་འབྲུ་རུ། འབྲལ་མེད་རྟག་ཏུ་རོལ་བའི་བཀའ་དྲིན་སྩོལ་ཟེར་གོ། ད་ཁྱེད་ཀྱི་ཐུགས་ཀྱི་བྱིན་རླབས་དེ་ར། དེ་ཉི་མ་ལྟ་བུ་ཟིག་རེད། ཉི་མ་ཡིན་གྱི་ན་ཁྱོད་ཕྱོགས་རིས་མེད་ཀ། འདིའི་སྟེང་ང་རྒྱག་གི་འདིའི་སྟེང་ང་མི་རྒྱག་གི་ཟེར་གྱི་མེད་ཀ། ཐུགས་རྗེ་ཀུན་ལ་སྙོམས་པ་དེ་ཉི་མ་ལྟ་བུ་ཟིག་རེད། སྤྱིར་གི་ཡིན་ན་ཁྱེད་ཀ་ཕྱོགས་རིས་ཡོད་ནི་མ་རེད། ཁྱེད་ཀྱི་ཐུགས་རྗེ་དེ་གི་མ་ཁྱབ་ས་ཡོད་ནི་མ་རེད། ཀུན་ལ་སྙོམས་པ་ཟིག་ཡིན་ནི་རེད་ད་ཟེར་གོ། ཡིན་རུང་ད་ལྷག་པར་དུ་ཁོང་གི་སྙིང་གི་པད་མ་དེ་ཟེའུ་འབྲུ་ཟིག་གི་གཟུགས་སུ་བཀོད་དེ། འདིའི་སྟེང་ང་ད་དུས་གཏན་དུ་འབྲལ་བ་མེད་པར། ཁྱེད་ཀྱི་ཐུགས་ཀྱི་ཉིན་བྱེད་དུ། ཐུགས་རྗེའི་ཉིན་བྱེད་དུ་གི་ཅིག་སྐྱོང་རྒྱུ། དེའི་བཀའ་དྲིན་དེ་ད་ཁོང་ག་ཅིག་སྩོལ་ཟེར་ཡ་ར་ཞུ་བ་ཡིན་ནོ་དེ་རེད། རྣམ་དཔྱོད་ཚངས་པའི་མཚོ་ཆེན་ལས་བལྟམས། དབྱངས་ཀྱི་ཡན་ལག་ཀུན་རྫོགས་པ། དོན་བཟང་ནོར་བུའི་ཟུར་ཕུད་གཡོ་བའི། འཕྲིན་ཡིག་དབྱངས་ཅན་ལྷ་མོ་ནི་ཟེར། འདི་ཡིན་གྱི་ན་ད་ཁོང་རིག་གི་སྙན་ཚིག་འདི་ར་ཙི་གེ་ཟིག་བསྟོད་པ་ཡིན་ནོ། དེའི་ཚིག་ག་རེད་གོ་ག། རྣམ་པར་དཔྱོད་པ་དེ་ད་ཆི་མོ་ཟིག་ཡིན་ཟེར་གྱི་ན། ཆེ་བོའི་སྔོན་རིག་བྱེད་གི་གཏམ་རྒྱུད་གི་ནང་ན་ཚངས་པའི་བསམ་པ་ལས་བྱུང་བའི་མཚོ་ཟིག་གི་ནང་ནས་ཆི་ཟིག་རེད། ལྷ་མོ་དབྱངས་ཅན་མ་དེ་འཁྲུངས་ནི་ཟིག་བཤད་སྲོལ་ཡོད་ཀ། ཁོང་གི་རྣམ་དཔྱོད་དེ་ཚངས་པ་གི་མཚོ་ཆེན་ལྟ་བུ་ཟིག་ཡིན་ཟེར། དེ་ཡིན་གྱི་ན་ད་དེ་ལས་ཆི་ཟིག་བལྟམས་ནི་རེད་ཟེར་གྱི་ན། ད་སྙན་དང་འགྱུར་བ་དེ་དབྱངས་ཀྱི་ཡན་ལག་ཀུན་རྫོགས་པ་གི་དོན་བཟང་བོ་དེ་ར། དེའི་ནོར་བུ་གི་ཟུར་ཕུད་དེ། སྐྱ་གི་སྟེང་ན་མཛེས་རྒྱན་ལ་སོགས་པ་གཡོ་གོ་ནི་འཕྲིན་ཡིག་འདི་དབྱངས་ཅན་ལྷ་མོ་ལྟ་བུ་ཟིག་ཡིན་ཟེར། དབྱངས་ཅན་ལྷ་མོ་དེ་ཚངས་པའི་བསམ་པ་གི་མཚོ་ཆེན་ལས་བལྟམས་པ་རེད་ཡ། དེ་ག་ད་ཁོང་གི་རྣམ་དཔྱོད་དེ་ཚངས་པའི་མཚོ་ཆེན་གི་གཟུགས་སུ་བཀོད་དེ། དོན་བཟང་བོ་དང་ཚིག་འབྲུ་བཟང་བོ་ལ་སོགས་པའི་ནོར་བུའི་ཟུར་ཕུད་མཛེས་པ་གི་འཕྲིན་ཡིག་འདི་དབྱངས་ཅན་ལྷ་མོ་གི་གཟུགས་སུ་བཀོད་དེ། དེ་ད་རུང་ཆི་ཟིག་རེད་ཟེར་གྱི་ན། ལྕང་སྐྱ་རོལ་པའི་ཁྱེད་ཀ། རོལ་པའི་རྡོ་རྗེ་ཁྱེད་ཀ་མི་ཕྱེད་པའི་དད་པ་སྐྱེ་གོ་ནོ་འདི་ད། ཆི་ཟིག་རེད་ཟེར་རྒྱུ་ན་དབྱངས་ཅན་ལྷ་མོའི་གསོལ་འདེབས་སྒྲོག་གོ་ནོ་དེའི་དཔེ་བཞག་ད་དཔེར་ན་འདི་དང་ན་སྙན་ཚིག་གི་རྒྱན་མང་དུ་དྲངས་གོ་གི་རེད་ཡ། དབྱངས་ཅན་ལྷ་མོ་གི་ཆུ་བོ་ད་གི་ད་ལུས་དང་དཔུང་བ་ལ་སོགས་པ་ན་གསོལ་འདེབས་དང་མགུལ་རྒྱན་ལ་སོགས་པའི་སྒྲ་དང་གདུ་བུ་ལ་སོགས་པ་འཐབ་པའི་སྒྲ་དེ་གྲག་གོ་གི་རེད་ཡ། དཔེ་དེ་བླངས་ངེ་ད་རུང་སྙན་ཚིག་གི་རྒྱན་མང་དྲངས་དོ་ནོ་འདི་མདོ་སྔགས་གཙུག་ལག་བྱེ་བའི་བསྟི་གནས་མང་ཐོས་སྙན་ཤལ་བསྟོད་པར་མཛོད་ཟེར་གོ། ད་ཁྱེད་ཀྱི་རྒྱུད་དུ་མདོ་དང་སྔགས། གཙུག་ལག་རིག་གནས་ལ་སོགས་པ་བྱེ་བ་གྲངས་མེད་པ་གི་བསྟི་གནས་ལྟ་བུ། ཁྱེད་ཀྱི་རྒྱུད་དང་མ་འཛོམས་ཀྱི་ཁུར་ཟིག་མེད་ནི། དེ་ལྟ་བུའི་མང་དུ་ཐོས་པ་ལ་གཞོལ་བའི་ཁྱེད་ཀྱི་སྙན་ཤལ་དུ་འཕྲིན་ཡིག་འདི་བཙུགས་ཡས་ཟིག་སྙན་ཚིག་གི་ད་གི་ཉམས་ཀྱིས་སྤྲས་པའི་འཕྲིན་ཡིག་འདི་སུ་ར་ད་གི་རྣ་བ་ཅིག་གཏོད་ཟིན་ནོ་དེ་རེད། ཐད་ཀར་མཛེས་མའི་མངལ་དུ་ནི་རྒྱུ་སྐར་བདག་པོ་རྩེ་བ་ཡི། དགའ་བ་དང་པོ་ཉམས་མྱོང་ཚེ། དད་པའི་ཐལ་སྦྱར་འདི་ཕུལ་ལོ་ཟེར། དད་པའི་ཐལ་སྦྱར་འདི་ཕུལ་ལོ་ཟེར། ཐད་ཀར་མཛེས་མའི་མངལ་དུ་རྒྱུ་སྐར་བདག་པོ་རྩེ་བ་གི་ཟླ་བ་དེ་གང་ཡིན་ནི་རེད་ཟེར་གྱི་ན་ཟླ་བ་དགུ་བ་རེད། ཨ་གོ་གི། ཟླ་བ་དགུ་བ་དེ་ཆུ་བོ་ད་གི་ཐད་ཀར་ཟླ་བ་ཡིན་ནི་རེད། ད་དེ་རེད། ཐད་ཀར་དུ་མཛེས་མ་གི་མངལ་གི་གཟུགས་སུ་བཀོད། རྒྱུ་སྐར་བདག་པོ་དེ་ཟླ་བ་དེ་དུས་ཐ་སོ་ཆི་ཟིག་རེད། ཐད་ཀར་གི་ཆུ་བོ་ད་གི་རེས་འགྲོགས་སྐར་མ་དེ་ཉ་ལ་ཐད་ཀར་དང་ད་གི་འགྲོགས་དོ་ནོ་དེ་ཆི་ཟིག་རེད་ཟེར་གྱི་ན། ཆུ་བོ་འདི་གི་རྒྱུ་སྐར་བདག་པོ་རྩེ་བ་ཡི་ཟེར། རྒྱུ་སྐར་བདག་པོ་ཟླ་བ་གི་མྱིང་རེད་མོ་ར། དགའ་བ་དང་པོ་ཟེར་གོ། དགའ་བ་དང་པོ་ཡིན་གྱི་ན་ཨར་གྱི་ཚིག་གཅིག་ཡིན་གྱི་རེད་གོ་ག། དེ་གི་དགའ་བ་དང་པོ་ཉམས་མྱོང་ཚེ། དད་པའི་ཐལ་སྦྱར་འདི་ཕུལ་ལོ། ད་ཁོང་གི་དེ་ཉམས་སུ་མྱོང་བའི་ཚེ་ན། ད་ཆི་ཟིག་རེད་ཟེར་ན་དད་པ་གི་སྒོ་གི་ཐལ་མོ་སྦྱར་རེ་འཕྲིན་ཡིག་འདི་ཡར་ཁྱེད་ཀ་འབུལ་ནི་ཟེར་གོ། ཞེས་ཞུ་ཡིག་འདག་རྟེན་མཚོན་བྱེད་དུ་མཛོད་བདག་གིས་ཕུལ་ཟེར་གོ། ད་བཤད་དོན་ད་དེ་རིང་ད་ལྕང་སྐྱ་རོལ་པའི་རྡོ་རྗེ་གི་འཕྲིན་ཡིག་གསུམ་ཆུ་ཚར་དེ་རེད་ཡ། འོ་ད་ག་ད་ཆོག་ནོ་བཤད་དོན་སྐར་མ་14་འགོར་སོང་ཟེར་ལགས་མ།